ལགས། གོ་ད་ད། ཡོན་ཏན་ཀུན་གྱི་ཤེས་རྒྱུད་དྲིན་ཅན་གོ་བ་འདོད་དང་ལགས། ཨོ་ཁེ། ད་འགོ་བཙུགས་ག། བཙུགས་ཤིག་བཙུགས་ཤིག་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྲ་ཞིང་ཕྲ་བ་ལ། ངེས་པ་བརྟན་པོ་རྙེད་ནས་རྙེད་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་བའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོངས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། དུས་བཞིའི་རྣལ་འབྱོར་ཅི་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། དུས་བཞིའི་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་ཤིན་ཏུ་གསལ་བ་དང་། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཐུགས་རྗེ་ཆེ། ལགས་སོ། ད་ངེད་ཚོ་ཁ་སང་སློབ་ཚན་གསོག་འཇོག་དེ་ཚོ་ད་སྡོམ་འདྲ་བོ་རྒྱབ་དགོས་འདུག་ད་ངེད་ཚོ་མང་པོ་འགྲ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 ོ་འཇོག་དེ་རྡོག་རྡོག་འདྲ་བོ་བཟོ་དགོས་འདུག་ད་ངེད་ཚོ་རྡོག་རྡོག་དེ་མ་བཟོས་ན་ཨ་ནི། ད་དང་པོ་ལ་ངེད་ཚོ་འདི་འདྲས་ཀྱི་རེད་བ། དང་པོ་ལ་བཤད་ཡོང་དུས་ད་ངེད་ཚོ་འདི་འདྲས་ཀྱི་བཤད་དགོས་རེད། ས་ལམ་ཟེར་བ་འདི་གི་བཤད་ཡག་རྡོག་རྡོག་གཙོ་བོ་དེ་ག་རེ་བཤད་ཡོད་རེད་ཟེར་ན། ད་ཁྱོད་རང་ཉམས་ལེན་འདྲ་བོ་བྱེད་པའི་སྐབས་སུ་རྟོགས་པ་ག་ཚད་ག་ཚད་སླེབས་འདུག་ག་ཚད་ག་ཚད་སླེབས་འདུག་འདི་འདྲས་ཀྱི་སླེབས་པའི་སྐབས་སུ་སོ་སོ་ལ་ཚོར་བ་འདི་འདྲས་ཀྱི་སླེབས་རེད། ཨ་ནི་རྟགས་འདི་འདྲས་སུ་ཡོད་རེད། མཚན་མ་འདི་འདྲས་སུ་ཡོད་རེད། ཨ་ནི་ལམ་འདི་འདྲས་སུ་སྦྱོང་དགོས་ཡོད་རེད་ཟེར་ནས་ད་དེའི་གི་འགྲོ་ཐོག་ཏུ་བཤད་ཡོད་རེད། ས་བཅུ་ལམ་ལྔ་ཟེར་བ་ཅིག་ཡོད་རེད་བ། ད་ངེད་ཚོ་ཐར་པ་ཐོབ་པ་ལ་ལམ་ལྔ་བརྒྱུད་ནས་འགྲོ་དགོས་རེད་ཟེར་ཡ་ཅིག་རེད་བ། ཐར་པ་ཐོབ་པ་ལ་ལམ་ལྔ་བརྒྱུད་ནས་འགྲོ་དགོས་རེད་ཟེར་ཡ་ཅིག་ཨ་ནི་སངས་རྒྱས་པ་ལ་ལམ་ས་བཅུ་དང་ལམ་ལྔ་བརྒྱུད་ནས་འགྲོ་དགོས་རེད་ཟེར་ཡ་ཅིག་རེད་བ། ད་དེ་བྱེད་འོང་དུས་དང་པོ་དང་ཐོག་དེ་ལ་ད་ངེད་ཚོ་ཉམས་ལེན་ཟེར་དགོས་ན་འདྲ། ད་བདག་མེད་སྒོམ་ཟེར་དགོས་ན་འདྲ། སྙིང་རྗེ་སྒོམ་ཟེར་ན་ག་རེ་བྱེད་ན་མ་བྱེད་ན། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་རེད། ཚེ་འདིའི་བདེ་བ་ཐོབ་ཡག་གི་ཆེད་དུ་རེད། ད་ག་རེ་ཡིན་ན་མ་ན་མི་གང་ག་འབད་རྩོལ་ཅིག་བྱེད་བསྡད་ཡོད་རེད། ངེད་ཚོ་ཁ་ཆེ་ཡིན་ན་རེད། ཡེ་ཤུ་ཡིན་ན་རེད། ཨ་ནི་ནང་པ་ཡིན་ན་རེད། ཆ་ཚང་ཅིག་འབད་རྩོལ་བྱེད་བསྡད་ཡོད་རེད། ད་དེའི་ནང་ནས་གཉིས་ཕྱེ་ཡོད་རེད། འདི་ཡན་ཆད་དེ་ལ་ལམ་དུ་ཞུགས་ལབ་རེད། ལམ་དུ་ཞུགས་ལབ་འོང་དུས་ད་ང་ཚོ་ཞུགས་ཟེར་བ་དེ་དེ་རེད་བ། ནམ་རྒྱུན་ཞ་ཞབས་ཀྱུ་ཞུ་ག་ས་ཞུགས་ཟེར་བ་དེ་ཡི་གེ་དེ་རེད་བ། སློབ་གྲྭ་ལ་ཞུགས་སོང་། པར་ཊི་སི་པེ་ཊི་ཟེར་ཡ་ཅིག་ང་ཚོ་ཨེན་ཊར་ཟེར་ཡ་ཅིག་དེ་ཡི་གེ་དེ་རེད་བ། ད་དེ་ལ་ཞུགས་སོང་ཟེར་ཡ་ཅིག་ཡོད་རེད། འོ་དེ་ལ་ཞུགས་ཚར་ནས་ཨ་ནི་ད་ཁོ་ཡ་ཅིག་ཚུད་པའི་སོང་ནས་ཆགས་རེད། ང་ཚོ་དེ་ཡང་སློབ་གྲྭ་འགྲོ་བའི་གི་སྐབས་ལ། དང་པོ་པི་རི་ཟེར་ཡག་འགྲོ། པི་རི་ཟེར་ཡག་འགྲོ། ཡང་ན་ཀེ་ཇི་ཟེར་ཡག་འགྲོ། སློབ་གྲྭ་ཁྱོན་ནས་མ་ཚུད་ཀྱང་དེ་ཡག་ཅིག་ཡོད། དེའི་སོང་འདྲ་རེད་ད་ང་ཚོ། ད་འཛིན་གྲྭ་དང་པོ་འགོ་བཙུགས་ནས་བཟུང་སྟེ། ད་དངོས་གནས་ཀྱི་སློབ་གྲྭ་ཆགས་རོགས། ད་ལོ་རེ་ནས་རེ་ནས་རེ་ནས་ད་འཛིན་གྲྭ་ཡར་འགྲོ་བཞག་རོགས། འོ་དེ་ནང་བཞིན་གྱི་ལམ་དུ་ཞུགས་དང་མ་ཞུགས་ཟེར་ལབ་འོང་དུས་ད་ཁྱད་པར་དེ་ནས་ཕྱེ་དགོས་རེད། འདིའི་ནང་ལ་ཚུད་མེད་པ་ཡིན་ན། ལམ་དུ་ཞུགས་མེད་པ་ཡིན་ན། ས་བཅུ་དང་ལམ་ལྔ་ཡི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ང་ཚོ་ག་རེ་ཡོད་ན་མེད་ན། ཁྱོད་རང་བདག་མེད་སྒོམ་ཡོང་ན་འདྲ། སྙིང་རྗེ་སྒོམ་ཡོང་ན་འདྲ། སྟོང་ཉིད་སྒོམ་ཡོང་ན་འདྲ། དེའི་སྒོམ་མཁན་གྱི་བློ་དེ་ཚོ་ལ་ལམ་ཟེར་བའི་གི་ཐ་སྙད་དེ་ལབ་ས་ཁོ་རང་ཡོད་མ་རེད། ས་ཟེར་བའི་གི་ཐ་སྙད་དེ་ལབ་ས་ཁོ་རང་ཡོད་མ་རེད། མངོན་རྟོགས་ཟེར་བའི་གི་ཐ་སྙད་དེ་ལབ་ས་ཁོ་རང་ཡོད་མ་རེད། རེད་བ། ད་དེ་འདྲའི་སྟེང་ནས་ཁྱད་པར་ཕྱེ་དགོས་རེད། ད་དང་པོ་དང་ཐོག་དེ་ལ་ངོས་ཟིན་ཡོང་དུས། ད་ལམ་དུ་ཞུགས་པ་ལ་ག་འདྲ་བྱས་ནས་ཞུགས་དགོས་རེད། ལམ་དུ་ཞུགས་སོང་ན་རྟགས་ག་རེ་ཡོད་རེད། ད་སོ་སོ་ལམ་དུ་ཞུགས་ཐུབ་པ་ཞབས་ཕྱི་ཞུགས་ག་ས་ཞུགས་ཡིན་པ་ངེད་ཚོ་སྤྱིར་བཏང་གི་ཞུགས་ཟེར་བ་དེ་ལ་དྲང་ནོར་མང་པོ་ཅིག་ཡོད་རེད། གའུ་ཞ་ཞབས་ཀྱུ་ཞུ་ག་ཞུགས་ཟེར་བ་གཅིག་དང་། བའུ་ཞ་ཞབས་ཀྱུ་བཞུགས་ག་ས་བཞུགས་ཟེར་ཡ་གཅིག་ཚིག་མང་པོ་སླེབས་ཡོད། ཚིག་གི་དྲང་ནོར་གཅིག་པ་ཡིན་པ་གོ་ཤེས་ལ། ཨ་ནི། གའུ་ཞ་ཞབས་ཀྱུ་གཞུག་ག་ས་བཞུགས་བྲིས་ཤེས་པ་ན་མཇུག་མ་ཟེར་ཡ་དེ་རེད་བ། ཁྱི་ཡི་རྔ་མ་དང་དེ་ཚོ་མཇུག་མ་ཟེར་ཡ་ཅིག་འོ་དེ་རེད་བ། ཨ་ནི་མཇུག་བཞུགས་ཟེར་བ་དེ་བཞུགས་རྫོགས་སོ་ཟེར་ཡ་ཅིག་འོ་དེའི་བཞུགས་དེ་རེད་བ། ཨ་ནི། བའུ་ཞ་ཞབས་ཀྱུ་བཞུགས་ག་ས་བཞུགས་ཟེར་བཞུགས་གདན་རྒྱག་དང་བཞུགས་དང་ཟེར་ཡ་ཅིག་ངེད་ཚོ། ད་ད་ལྟ་དེ་ཞ་ཞབས་ཀྱུ་ཞུགས་ག་ས་ཞུགས་ཟེར་རེད། ལམ་ལ་ཞུགས་ཟེར་ལབ་འོང་དུས་ངེད་ཚོ་དབྱིན་ཇིའི་ནང་ལ་ཨེན་ཊར་ཟེར་ཡ་ཅིག་ཕར་ནང་ལ་འཛུལ་འགྲོ་གི་རེད་ཟེར་ཡ་ཅིག་འོ་དེའི་ཚིག་དེ་བེད་སྤྱོད་གཏོང་གི་རེད། དེའི་ཚིག་དེ། དེ་ལ་ང་ཚོ་མཉམ་ཞུགས་ལ་ཡོད་མཚམས་མཚམས་འདི་ར། ད་རེད་ད་རེད། ཡི་གེ་ད་རང་ད་རང་རེད། མཉམ་ཞུགས་ཟེར་ལབ་འོང་དུས་དེ་རེད། ཡི་གེ་ད་རང་། ད་མཉམ་ཞུགས་ལ། མཉམ་ཞུགས་ལ་དུ་བའུ་ཞ་ཞབས་ཀྱུ་བཞུགས་ག་ཞུགས་མ་རེད། མཉམ་ཞུགས་ལ་ཡི། ཞ་ཞབས་ཀྱུ་ཞུགས་ག་ས་ཞུགས་ཡིན་གྱི་རོ་ཕལ་ཆེར། བའུ་ཡིན་མ་རེད། ང་ནི་བའུ་ཕལ་ཆེར་ཡིན་གྱི་མ་རེད། ཨ་ལས། བུ་ཆ་ཀོ་མ་སི་ད་དེ་བའི་དོན་དག་རང་རེད། ཕར་རྒྱབ་པ་ཡིན་ན་དེ་བའི་དོན་དག་རང་ལ་གོ་འགྲོ་རེད། མཉམ་དུ་དེ་ཟེར་བའི་ཚོགས་འདུ་གོ་འགྲོ། མཉམ་ཞུགས་ཟེར་བ་དེ་ངེད་ཚོ་དེ་སྐད་ཆ་བཤད་ས་ཡོད་རེད། བགྲོ་གླེང་བྱེད་ས་ཡོད་རེད། འདྲ་མི་འདྲ་ཡོད་རོ། མཉམ་ཞུགས། ཞ་ཞབས་ཀྱུ་ཞུགས་ག་ས་ཞུགས་ཡིན་གྱི་རེད་དྲན་འདུག་ད་ཡག་པོ་ཧ་གོ་མ་སོང་། ད་གོ་རྟོགས་བྱས་ན་ཞ་ཞབས་ཀྱུ་ཞུགས་ག་ས་ཞུགས་རེད། ཞ་ཞབས་ཀྱུ་ཞུགས་ག་ས་ཞུགས་རེད། ཨོ་དེ་ཡིན་གྱི་རེད། འོ་ལམ་ལ་ཞུགས་ཟེར་ལབ། ད་ལམ་ལ་ཞུགས་པ་ལ་དང་པོ་ངེད་ཚོ་འདྲ་བོ་རེད་བ། ད་ལས་དང་པོ་བ་ཟེར་ལབ་རོགས། ངེད་ཚོ་ལ་ལས་དང་པོ་བ་ཟེར་ལབ་རོགས། ལས་དང་པོ་བ་ལ་ས་ལས་དང་པོ་བ་ཟེར་ལབ་རོགས། ལས་དང་པོ་བ་ཟེར་ལབ་འོང་དུས་ད་ལམ་ལ་མ་ཞུགས་པ་བྱེད་རོགས། ད་ཁྱོད་རང་ལམ་ལ་ཞུགས་པ་ལ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ཡ་ད་དྲི་བ་རོགས། ད་ངེད་ཚོ་ཁྱོད་རང་ལམ་ལ་ཞུགས་པ་ལ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ལབ་རོགས། ད་དེ་བྱེད་འོང་དུས་ང་ཚོ་ག་རེ་དགོས་རེད། ད་ཉམས་ལེན་དྲི་བ་གཏོང་དོ་ཡིན་ན་ངེད་ཚོ། ཕར་བཤད་ཚུར་བཤད་ཨ་ནི། ཀྱེ་ཨེ་འདྲས་བཤད་པ་ཡིན་ན་མང་ངེས་ཀྱི་རེད་རོ། ཁྱོད་རང་ཚོ་ལབ་ཀྱོག་དེ་འགྲིག་དགོས་ཡ་ཡོད་མ་རེད་རོ། ཨ་ནི་ངའི་ལབ་ཀྱོག་དེ་མ་འགྲིག་པ་མང་པོ་ཡོད་རེད། གལ་ཡོད་མ་རེད་རོ། ཁོ་ཐམས་ཅད་མཁྱེན་པ་ནི་མ་རེད། ང་ཡང་ནོར་འཁྲུལ་མང་པོ་ལབ་བསྡད་རེད། མཚམས་མཚམས་དེ་རིང་ཡིན་པའི་བཟོ་རེད་ལ་སང་ཉིན་མ་ཡིན་པའི་བཟོ་རེད། ཡ་ད་ཁྱོད་ག་ཡོད་རེད་བསམ་བསམ་འགྲོ། ག་ཚོད་ཡིན་ལབ་སོང་། དེ་རིང་མ་ཡིན་ལབ་དང་བསམ་བསམ། ཡང་དྲི་བ་མང་གཏོང་བ་ཡིན་ན་སྐད་མཚམས་དེ་བ་ལ་གཟེ་བོ་ཆགས་ཀྱི་རེད། ཁྱོད་རང་ཚོ་ཕའི་གཟེ་བོ་མ་ཆགས་ཀྱི་དེ་ཚོ། ཨ་ནི་ལམ་ལ་ཞུགས་པ་ལ། དང་པོ་ག་རེ་ཉམས་ལེན་བྱེད་དགོས་འདུག་ངེད་ཚོ། ལམ་མ་ཞུགས་ཀྱི་གང་ཟག་ལབ་རེད། ངེད་ཚོ་ལ། ལམ་ཞུགས་ཀྱི་གང་ཟག་ལམ་མ་ཞུགས་ཀྱི་གང་ཟག་ཁྱད་པར་གཉིས་ཕྱེ་རེད། ལམ་མ་ཞུགས་པའི་གང་ཟག་ལམ་ཞུགས་ཀྱི་གང་ཟག་ཟེར་ལབ་རེད། ཁྱད་པར་གཉིས་ཕྱེ་འོང་དུས་གང་ཟག་དེ་ལ་ཁྱད་པར་གཉིས་ཕྱེ་དགོས་རེད། ཨ་ནི་སོ་སོའི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་སོང་བ་ཡིན་ན། ཨ་ནི་དེ་ལམ་ཞུགས་ཀྱི་གང་ཟག་ཟེར་ལབ་ཀྱི་རེད། ལ་མ་ལམ་ཞ་ཞབས་ཀྱུ་ཞུགས་ག་ས་ཞུགས། ལམ་ཞུགས་ཀ་ཡ་བཏགས་ཀྱ་གི་གུ་ཀྱི་གང་ཟག་ལམ་ཞུགས་ཀྱི་གང་ཟག་ལབ་ཀྱི་རེད། ད་མིང་ཁོ་རང་མིང་ལ་ལམ་ཞུགས་ཀྱི་གང་ཟག་ཟེར་ཐོགས་རེད། ད་ང་ཚོ་ལ་ལམ་མ་ཞུགས་པའི་གང་ཟག་ཟེར་ལབ་རེད། ལམ་མ་ཞུགས་པའི་གང་ཟག་ལམ་མ་ཞུགས་པའི་གང་ཟག་ལམ་མ་ཞུགས་ཀྱི་གང་ཟག་ཟེར་ལབ་རེད། ཨ་ནི་སྟབས་བདེ་བོ་འདྲ་ལབ་རེད། དོན་དག་ལམ་མ་ཞུགས་པའི་གང་ཟག་ཟེར་ལབ་རེད། ང་ཚོ་ལ་རེད་བ། ལམ་ང་ཚོ་རྒྱུད་ལ་ལམ་ཡོད་མ་རེད་བ། ད་ལམ་མ་ཞུགས་ཀྱི་ང་ཚོ་ལམ་མ་ཞུགས་ཀྱི་གང་ཟག་ད་དེའི་ཐ་སྙད་དེ་ཚོ་ལབ་ཡིན། ད་ང་ཚོ་གཙོ་བོ་དེ་ལ་ས་ལམ་ལབ་ཡག་དེ་ཐ་སྙད་རེད་རོ། གཙོ་བོ་ལབ་ཡག་དེ་ཐ་སྙད་དེ་ཚོ་ག་ཚད་ས་མང་ཤེས་པ་ཡིན་ན་ཨ་ནི་གཞུག་ལས་ཡར་ཡར་སླེབས་འོང་དུས་ཁོ་དཔེ་ཆ་ཀློག་པ་ཡིན་ན་ཐ་སྙད་འོ་འདི་རེད་ཤག་འདི་རེད་ཤག་བསམ་བསམ་མང་པོ་སླེབས་འོང་རོ། དེ་ནི་ད་ལམ་མ་ཞུགས་ཀྱི་གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཆགས་པ་ལ་ཉམས་ལེན་གཙོ་བོ་ག་རེ་བྱེད་དགོས་ཡོད་རེད། ཚོགས་བསགས་པ། ཚོགས་བསགས་དགོས་པ་བྱེད། ཚོགས་བསགས་ཚོགས་དེ་ལ་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་ཡོད་རེད་བ་ད། རེད་བ། བསོད་ནམས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་བྱེད། ད་ད་ལྟ། ད་ལམ་ཞུགས་ཀྱི་གང་ཟག་དང་ལམ་མ་ཞུགས་ཀྱི་གང་ཟག་ལབ་འོང་དུས་ང་ཚོ་ད་ལྟ་དེ་ཁྱད་པར་ཕྱེ་ཡོད་མ་རེད་ད། ཉན་ཐོས་རང་རྒྱལ་ཐེག་ཆེན་སོགས་ཁྱད་པར་གཅིག་ཕྱེ་ཡོད་མ་རེད་ད། ད་ལྟ་ག་གེ་ཅིག་ཕྱེ་ཡོད་མ་རེད་ད། དང་པོ་གཅིག་ཕྱེ་མི་ད། དེ་ནས་ལམ་ཞུགས་གང་ཟག་ཆགས་ཚར་ནས་ཁོ་རང་ཚོ་ཁྱད་པར་ཕྱེ་དགོས་འདུག་དེ་ག་འདྲས་ཕྱེ་འདུག་ཤེས་ནས་མ་འགྲོ་ཡ་ཡིན་ད། དང་པོ་ལམ་མ་ཞུགས་ཀྱི་གང་ཟག་དང་ལམ་ཞུགས་ཀྱི་གང་ཟག་གཉིས་ཀྱི་ཁྱད་པར་དེ་ག་ནས་ཕྱེ། ཁོ་རང་གཉིས་ཁྱད་པར་དེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་མེད་ལ། ད་རང་རེད་ད། ཨ་ཅག་དཀོན་མཆོག་ལབ་རྒྱབ་ད་རང་རེད་ད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་དུས། ངེས་འབྱུང་ཟེར་དུས་དབྱིན་ཇིའི་ནང་ལ་རི་ནོན་སི་ཨེ་ཤན་ཟེར་ལབ་འདུག་ག་རེ་ཟེར་ན། ངེས་འབྱུང་ཟེར་དུས། སྐྱོ་ཤས་སྐྱེ་བ་ཟེར་ལབ་པ་ར། ད་འཁོར་བ་འདི་ལ་སྙིང་པོ་ཁྱོན་ནས་མི་འདུག་ཆོས་ཁྱོན་ནས་མི་འདུག་ཟེར་སྐྱོ་སྣང་སྐྱེ་འཁོར་བ་དེ་ལ་རེད་བ། གང་ལས་ངེས་པར་འབྱུང་ཟེར་ལབ་འོང་དུས། འཁོར་བ་ལས་ངེས་པར་འབྱུང་ཟེར་ལབ། འཁོར་བ་ལ་སྐྱོ་སྣང་སྐྱེ་བ། འཁོར་བ་ལ་སྐྱིད་པོ་མི་འདུག་བསམ་པའི་གི་བསམ་བློ་དེ་རེད་བ། གང་ལ་ངེས་པར་འབྱུང་ཟེར་ལབ་འོང་དུས་ཐར་པ་ཐོབ་ན་བསམ་པའི་གི་བསམ་བློ་སྐྱེ། གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་ཟེར་ལབ་དགོས། ངེས་པར་འབྱུང་བ་དེ་ལ་གཉིས་ཁྱད་པར་ཕྱེ་དགོས། གང་ལས་ངེས་པར་འབྱུང་བ། འཁོར་བ་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ། ཐར་པ་ལ་ངེས་པར་འབྱུང་བ་ཟེར་བ། ངེས་འབྱུང་གི་བསམ་པ་དེ་ང་ཚོའི་རྒྱུད་ལ་ཡོད་རེད། སྐྱེ་དང་། ང་ཚོ་གི་རྒྱུད་ལ་ཡོད་རེད། ངེས་འབྱུང་གི་བསམ་པ་དེ་སྐྱེ་དང་། ད་འཁོར་བ་དེ་ཆོས་ཁྱོན་ནས་མི་འདུག་ད་ཆོས་ཅིག་བྱེད་དགོས་འདུག་ཡ། ད་འདི་འདྲའི་སྐོར་ར་ཅོ་ཅོ་འཁོར་དེ་ན་ཆོས་མི་འདུག་བསམ་བསམ་འདྲ་བོ་དཀའ་ངལ་འཕྲད་ཡོང་བའི་སྐབས་མཚམས་ལ་རོ། ཨ་ནི་ཐར་པ་ཅིག་ཐོབ་འདུག་བསམ་པའི་གི་བསམ་བློ་དེ་ཡོད་རེད་རོ། བཅོས་མ་མ་ཡིན་པ་ཟེར་བ་དེ་ཡོད་མ་རེད་ཟེར་ལབ་པ་རོ། བའོ་ཅ་ན་རོ་བཅོ་ས་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ། ང་ཚོ་རྒྱུད་ལ་བཅོས་མ་ཅིག་ཡོད་རེད་ལབ་པ། རྫུན་མ་ཞིག་ཡོད་རེད་ལབ་པ། ང་ཚོ་རྒྱུད་ལ་རོ། ངེས་འབྱུང་སྤུ་སུས་ལབ་རེད། ངེས་འབྱུང་རྫུན་མ་ཅིག་ཡོད་རེད་ལབ་པ། ཨ་ནི་བཅོས་མ་མ་ཡིན་པ་དེ་ཡོད་མ་རེད། བཅོས་མ་མ་ཡིན་པ་ཡོད་པ་ཡིན་ན་ག་རེ་གོ་གི་རེད་ཟེར་རེད། འཁོར་བའི་ཉེས་དམིགས། བཅོས་མ་མ་ཡིན་པ་ཡོད་པ་ལ་ག་འདྲ་གོ་རེད། བཅོས་མ་མ་ཡིན་པ་ཡོད་པ་ལ་ཉིན་དང་མཚན་ཉིན་མཚན་དུས་དྲུག་ཏུ་ཨ་ནི་དཔེ་དུ་ཁོ་ར་ད་ག་རང་བསམ་བློ་བཏང་ཡས་ཤིག་མེད། དཔེ་ལྟ་བྱོས་ལ་རེད། ད་ཨ་ཅག་བསོད་ནམས་ཀྱི་ཚིག་དེ་ཏག་ཏག་ཟེར་ད་ལབ་ཙོ་རྣམ་སོང་ན་ཚད་ཀྱི་ཡོད། ག་རེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་མེད། སེམས་པ་ཉིན་མཚན་ཀུན་ཏུ་ཐར་པའི་དོན་གཉེར་བློ་ཟེར། ཉིན་མཚན་ཀུན་ཏུ་ཐར་པའི་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ། ཨོ་དེ་རེད་ད། ཨོ་དེ་རེད། ཨོ་དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན། དེའི་ཚེ་ངེས་འབྱུང་སྐྱེ་བ་ལགས། ལབ་འདུག་དཔེ་གསལ་བོ་འདུག་ཉིན་མཚན་ཀུན་ཏུ་ཐར་པ་དོན་དུ་གཉེར་བའི་བློ། བྱུང་བ་ཡིན་ན། དེའི་ཚེ་ངེས་འབྱུང་སྐྱེ་བ་ལགས། ད་ཁྱོད་རང་ལམ་ལ་ཞུགས་རེད། ཁྱོད་རང་ལམ་ཞུགས་ཀྱི་གོ་ས་ཆགས་རེད། དེ་ནས་བཟུང་སྟེ། ལམ་ཞུགས་ཀྱི་གོ་ས་ཆགས་རེད་ད། ཐར་པ་དོན་གཉེར་གྱི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་ལ་རྒན་ལགས་ནི་འཁོར་བའི་ཉེས་དམིགས་ཚོ་ཧ་གོ་ར། དེ་ངས་དེ་གོང་དུ། དེ་རེད་དེ། འཁོར་བའི་ཉེས་དམིགས་མཐོང་དགོས་ཡོད་རེད། ད་འཁོར་བའི་ཉེས་དམིགས་ང་ཚོ་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལ་སོགས་པ་ད་གཙོ་ཤོས་དེ་རེད་རོ། སྐྱེ་རྒ་ན་འཆིའི་སྡུག་བསྔལ་ད་ང་ཚོ་གི་མཐོང་གི་རེད་རོ། སྐྱེ་རྒ་ན་འཆིའི་སྡུག་བསྔལ་ད་ང་ཚོ་གི་དེ་འདི་རོ། ལུས་སྲོག་རླུང་ཆུ་ཡི་ཆུ་ཡི་འཇུག་པ་བཞིན། མྱུར་དུ་འཇིག་པ་འཆི་བ་བཞིན། འཆི་བ་ཇི་སྲིད་ལུས་དང་བྲལ་མ་བཞིན། དཀར་ནག་ལས་ནི་ཐ་ཤལ་བ་ལ་ཟེར་བ་རེད། ཨོ་ད་དེ་རོ། ལུས་ཁ་ལས་ཀྱི་འཆི་བ་དང་དང་ངོ་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ལབ་རོ། དེ་ག་ནས་བྱུང་རེད་ལབ་ཡོང་དུས་ང་ཚོ་དེ་རོ། སྡུག་བསྔལ་བཟུང་། བདག་འཛིན། སྡུག་བསྔལ་བཟུང་མཐོང་ནས་ང་ཚོ་རོ། སྡུག་བསྔལ། འཁོར་བའི་གི་སྡུག་བསྔལ་མཐོང་རེད། སྡུག་བསྔལ་དེ་ལ་བཟུང་ཡོད་ང་ཚོ་བཟུང་དེ་ལ་ཨ་ནི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་ འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ ཀྱི་སྡུག་བསྔལ་ཟེར་བ་དེ། སྡུག་བསྔལ་གྱི་སྡུག་བསྔལ་དེ་སུ་ཡིན་ན་མཐོང་གི་རེད། འབུ་གྲོག་མ་ཡན་ཆད་དེ་ལ་མཐོང་གི་རེད་རོ། གང་གི་གི། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ག་ལབ་རེད་ཟེར་ན། ང་ཚོ་གི་དབང་པོ་ལྔ་ཡི་བདེ་བ་ཡི་ལོག་ཕྱོགས་ཅིག་རེད་རོ། དབང་པོ་ལྔ་ཡི་ཐ་ན་ང་ཚོ་ལུས་བདེ་བོ་མི་འདུག་སེམས་ཐ་ན་དེ་ཨ་ནི་མིག་ལ་མཐོང་དེ་ཡ་ལྕེ་ལ་མྱོང་དེ་ཡ་དེའི་རིགས་ཀྱི་བདེ་བ། བདེ་བ་དེ་དོན་དུ་གཉེར་བའི་བློ་འབུ་གྲོག་མ་ཡན་ཆད་ཡོད་རེད། ང་ཚོ་གང་ག་དེའི་ཐོག་ན་ལ་རྒྱུག་བསྡད་ཡོད་རེད་རོ། གང་ག་དེ་ལ་དབང་ཤེས་ལྔ་ཡི་ཡུལ་དུ་གྱུར་པའི་གི་བདེ་བ་དེའི་ཐོག་ན་རྒྱུག་བསྡད་ཡོད་རེད་རོ། འདི་ལས་སླ་གི་རེད། ད་ང་ཚོ་དེ་ནས་མར་འཛུལ་འགྲོ་དུས་བདེ་བ་དེ་ལ་གང་ལ་ངོས་འཛིན་བྱེད་འོས་རེད་ཟེར་ན། འགྱུར་བའི་གི་བདེ་བ་ལ་བདེ་བ་ངོས་འཛིན་བྱེད་བསྡད་ཡོད་རེད་ང་ཚོ། རོ། ཟག་བཅས་ཀྱི་བདེ་བ། རོ། གནས་སྐབས་ཀྱི་བདེ་བ་ལ་བདེ་བ་ངོས་འཛིན་བྱེད་བསྡད་ཡོད་རེད། དེ་སྡུག་བསྔལ་མཐོང་དགོས་ཡོད་རེད་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མཐོང་དགོས་ཡོད་རེད། ད་དེ་མཐོང་བ་དེའི་ཚེ་ན། སེམས་ཀྱི་སྡུག་བསྔལ་དེ་ངོས་ཟིན་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་སྤོང་དགོས་པ་དེ་ད་ངོས་ཟིན་ཡོད་རེད་རོ། སེམས་ཀྱི་བདེ་བ་དེ་འཚོལ་ཡོད་རེད། སྐབས་དེ་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་། ཨ་ནི་འགྱུར་བའི་སྡུག་བསྔལ་དེ་འགྱུར་བའི་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ་བ་དེའི་ཚེ་ན། ཨེ་འདྲ་གྱི་རོ། ང་ཚོ་དེ་འདྲ་གྱི་ཡོད། བྱིས་པ་ལག་མཐིལ་ལྟ་བུ་ཡིས། འདུ་བྱེད་སྡུག་བསྔལ་སྤུན་མི་མཐོང་ཟེར་ལབ་རེད། ག་རེ་ཟེར་ན། བྱིས་པ་མིག་དང་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུན་མི་མཐོང་ཟེར་བ་རེད། བྱིས་པ་མིག་དང་འདྲ་བ་ག་རེ་ཟེར་ན། ང་ཚོ་ལག་པའི་གི་ནང་ལ་སྤུ་ཆུང་ཆུང་ཡོད་ཆོག་དེ་མིག་གིས་མཐོང་མ་རེད་བ། དེ་བཞིན་དུ་ང་ཚོ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་མཐོང་ཐུབ་མ་རེད། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་མཐོང་ཐུབ་མ་རེད། རོ། ང་ཚོས་མཐོང་ཡག་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་གཅིག་པུ་མཐོང་བསྡད་ཡོད་རེད། དབང་པོ་ལྔ་ཡི་བདེ་བ་ལ་དོན་དུ་རྐྱང་རྐྱང་གཉེར་རྒྱུག་བསྡད་ཡོད་རེད་ཟེར་ང་ཚོ་རོ་བ། འོ་དེ་འདྲ་ཅིག་ད་དེ་སྡུག་བསྔལ་མཐོང་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཐོང་ཅིག་ད་དེ་ལས་བྲལ་དགོས་འདུག་འཁོར་བ་ལས་བྲལ་དགོས་འདུག་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཟེར་བ་དེ། ག་འདྲའི་འདྲ་སུ་གོ་ས་རེད། ད་ཨེ་འདྲའི་འདྲ་བོ་ཅིག་ལབ་རེད་རོ། སེམས་ནང་ལ་མི་གཅིག་སེམས་ནང་ལ་ཅིག་སྡུག་བསྔལ་ཅིག་ཡོད་པ་ཡིན་ན་རོ། ནང་གི་དཀའ་ངལ་འདྲ་བོ་འདྲ་ད་ག་རེ་ཡིན་ན་ཅིག་ཡོད་པ་ཡིན་ན། མི་སྐད་ཆ་ག་ཚོད་བཤད་བསྡད་པ་ན་སེམས་གཏིང་ལ་དེ་དྲན་བསྡད་རོ། རོ་ཡ། ཕོ་ཀོ་སི་ཞེ་དྲག་བྱེད་ཐུབ་མ་ར། ཁོ་རང་དེ་རང་དྲན་བསྡད་རོ། སྐད་ཆ་ལ་ཁྱོད་དེ་རིང་ག་བྱས་སོང་ཡོད། ངས་ལབ་ཆོག་ཞེ་དྲག་གོ་གི་མི་འདུག་ད་ཟེར་ཡ་ཅིག་ཡོད། མི་ཁ་ཤས་ཁོ་སེམས་ནང་ལ་དཀའ་ངལ་འདྲ་བོ་ཡོད་དུས། སྐད་ཆ་འདྲ་ལབ་རེད་རེད་རེད་ཡ་ཡ་ཨང་། དེ་ཐོབ་ན་རོ་ཤ། དེ་ཆུ་ཁ་ཅིག་སུ་ཏིས་དེ་འོ་མི་རེད་ལབ་དུས་གཞི་ནས་ཨོ་ད་ང་དཀའ་ངལ་ཏིས་འདུག་ལབ་ཡ་ཅོ། འོ་དེ་ནང་བཞིན་འཁོར་བའི་གི་སྡུག་བསྔལ་སེམས་གཏིང་ལ་ཡོད་དེ་ཅོག་ཅིག་རོ། གཞན་པ་དེ་ཚོ་ཤེས་པ་ཡིན་ན་ཞེ་དྲག་ཅིག་དོ་སྣང་མ་སླེབས་ཅོག་ཅིག་ག་རེ་ཟེར་བ་ཡིན་ན། ཟེར་སྡོམ། མི་ཟེར་སྡོམ་རྒྱག་ལ་ཟེར་སྡོམ་རྒྱག་ད་བས། ཁོ་འདི་ནང་བཞིན་གྱི་འཁོར་བའི་གི་སྡུག་བསྔལ་དེ་ལ་ག་དུས་ཡིན་ན་སེམས་ནང་ལ་དྲན་བསྡད་ཅོག་ཟེར་རོ། འདི་ཡོད་པ་ཡིན་ན་འདི་ཡོད་ར་ངེད་ཚོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་ཡོད་པ་ཡིན་ན། འདི་ཆགས་རེད་རོ། ཡོད་མེད་དེ་ལབ་སོང་གི་ཧ་གོ་འགྲོ་ར། ད་ང་ཚོ་རྒྱུད་ལ་མེད་པ་ད། ང་རྒྱུད་ལ་མེད་པ་ད་ཟེར་བ་ཟེར་ཆོག་རེད། ག་རེ་ཟེར་བ་ཡིན་ན། ཐར་པ་དོན་གཉེར་གྱི་བློ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་པ་ཡིན་ན། འཁོར་བ་ལ་བྲལ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཡོད་རེད་རོ། ཐར་པ་ཐོབ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཡོད་རེད་རོ། ཐར་པ་ཐོབ་པའི་གི་རྐྱེན་བར་ཆད་ཡོད་ན་མེད་ན་དེ། ཉོན་མོངས་དུག་གསུམ་དེ་རེད་རོ། ཨ་ནི་ཁོང་ཁྲོ་ལངས་ཡོང་བའི་སྐབས་མཚམས་ལ་ཁོ་དེའི་འོག་ཏུ་འགྲོ་བཞག་འདུག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་མེད་པ་དེ་རྟགས་ད་ག་རང་བརྩི་བ་རེད། དེ་ཡོད་པ་ཡིན་ན་ཁོང་ཁྲོ་དེ་ཀོན་ཊོལ་བྱེད་ཀྱི་རེད། ཨོ་ད་ཆོ་ཡོད་མ་རེད། ང་དེ་བྱས་ན་ཐར་པ་ལ་རིང་རུ་འགྲོ་གི་རེད། འཁོར་བ་ལ་མར་ཉེ་རུ་འགྲོ་གི་རེད་བསམ་ནས་ད་རང་ཀོན་ཊོལ་བྱེད་ཀྱི་རེད། ཆགས་པའི་འོག་ཏུ་འགྲོ་ཡོང་བའི་སྐབས་མཚམས་ལ་ད་རང་ཀོན་ཊོལ་བྱེད་ཀྱི་རེད། ཁོ་ག་རེ་ཟེར་ན་སེམས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུ་ཡོད་རེད། ཨ་ནི་ངེད་ཚོ་སེམས་ནང་ལ་དཀའ་ངལ་ཡོད་དུས་མི་དང་སྐད་ཆ་བཤད་པའི་སྐབས་སུ་ཕོ་ཀ་སི་མི་ཐུབ་པ་དེ་ནང་བཞིན་གྱི་གོ་རེད་ཟེར་ལབ་ཡིན་པ། ང་ཤུགས་ཀྱིས་ཡོད་ཟེར་བ་དེ་ལ། དེ་མེད་པ་ཡིན་ཙང་རྦད་དེ་བརྗེད་འགྲོ་གི་ཡོད་རེད། ཁོ་བསམ་བློ་གཏོང་བའི་སྐབས་ལ་ཡོད་པའི་སོང་ནས་ཀྱི་ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་ཅིག་ལས་འོང་དུས་དེའི་དབང་དུ་འགྲོ་བཞག་ཡོད་རེད། བཅོས་མ་མ་ཡིན་པ་མེད་པ་དེ་འདི་ཆགས་ཡོད་རེད། ཁོ་ག་རེ་ཟེར་བ་ཡིན་ན། བསམ་བློ་ཞེ་པོ་གཏོང་བའི་སྐབས་མཚམས་ལ་ཨོ་ད་ཁྱོད་ཞེ་དྲག་མི་འདུག་བསམ་གྱི་ཡང་བསམ་བློ་ཕར་ཏོག་ཙམ་འགྲོ་བ་དེ་ཡང་གང་བྱུང་མང་བྱུང་བྱས་བཞག་འདུག་འོ་འདི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་ཅིག་རེད་བ། ད་དེ་ཅིག་དེ་ལ་སྒོམ་གྱི་སྒོམ་པ་གི་དབང་གིས་འདི་ག་ལ་དེ་ལ་ཏོག་ཙམ་འདི་ཡོད་མ་རེད། ཤུགས་རྐྱེན་དང་འདི་ཡོད་མ་རེད། གནོད་འགྲོ་དེ་འདྲ་ཏོག་ཙམ། སྒོམ་པ་མེད་པའི་དབང་གིས་བཏང་ནས་ཏོག་ཙམ་དེ་འདྲའི་ཉོན་མོངས་པ་ལ་འགྲོ་ཆོག་ཆོག་འདྲ་བོ་ཅིག་དང་ཡང་ཏོག་ཙམ་གོམས་འདྲིས་ཏོག་ཙམ་ཡོད་ན་ཡང་དེ་འདྲའི་གི་ལམ་སང་ཁོ་རང་མར་ཉོན་མོངས་པ་འགྲོ་བ་འདྲ་ཞིག་ནས་ཡང་ལམ་སང་འགྱོད་པ་སྐྱེ་དང་འདི་གོམས་འདྲིས་དབང་གིས་ཏོག་ཙམ་ཁྱད་པར་འགྲོ་མ་རེད་ག། དེ་རེད། གོམས་འདྲིས་དབང་ཟེར་བ་དེ་ད་གིན་དེ་ལ་ཡིན་པ། བཅོས་མ་མ་ཡིན་པ་ཟེར་བ་དེ་གི་འགྲེལ་བཤད་རྒྱག་ཡོང་དུས། ངང་ངམ་ཤུགས་ཀྱིས་ཟེར་ལབ་རེད། ངང་ངམ་ཤུགས་ཀྱིས་ཡོད་པ་ཟེར་ལབ། ངང་མ་ངང་ངང་མ་ངང་ཤ་ཞབས་ཀྱུ་ཤུགས་ག་ས་ཤུགས། ངང་ངམ་ཤུགས་ཀྱིས་ཡོད་པ་ཟེར་ལབ་རེད། ཐར་པ་དོན་གཉེར་གྱི་བློ་ངང་ངམ་ཤུགས་ཀྱིས་ཡོད་པ་ཟེར་ལབ། ངང་ངམ་ཤུགས་ཀྱིས་ཡོང་པ་ལ་གོམས་པ་མང་པོ་ཡོད་ཡོད་རེད། གོམས་པ་མེད་ན་ངང་ངམ་ཤུགས་སླེབས་ཡ་ཁོ་རང་ཡོད་མ་རེད། གོམས་པ་མང་པོ་བསྟེན་པ་ལ་བརྟེན་ནས་ངང་ངམ་ཤུགས་ཀྱིས་སླེབས་ཡོད་རེད། དེ་གཅིག་རེད་བ། ད་འདི་ལ། ད་གཙོ་ཤོས་དེ་ནས་ལས་ག་ལ་བར་ཟེར་ན། ད་བློ་དེ་ལ་ག་རེ་ཟེར་ན། ཐར་པ་དོན་དུ་གཉེར་བའི་གི་བློ་ཟེར་བ་དེ། ད་འདི་འདྲས་ཀྱི་ཆ་ནས་བྱ་བ་རེད་རེད་བ། ད་ལྟ་ཐབས་དང་ཤེས་རབ་གཉིས་གཉིས་གཉིས་བཤད་དགོས་རེད་ད། ཐབས་དང་ཤེས་རབ་གཉིས་གཉིས་གཉིས་བཤད་དགོས་རེད་རོ། ཐབས་དང་ཤེས་རབ་ཆ་གཉིས་གཉིས་བཤད་འོང་དུས། ཨ་ནི་ཐར་པ་ཐོབ་པར་འདོད་པའི་གི་བློ་དེ་ལ། ད་ཐབས་ཀྱི་ཆ་འདྲ་བོ་ཅིག་ཆགས་ཡོད་རེད། ཐབས་ཀྱི་ཆ། རོ། ཐབས་ཟེར་བ་ཐར་པ་ཐོབ་དགོས་འདུག་བསམ་པའི་གི་འདོད་པ་དེ་ལ་ཐབས། ཤེས་རབ་ཆ་དེ་ལ་ག་རེ་དགོས་རེད་ཟེར་ན། བདག་མེད་རྟོགས་པའི་བློ་དེ་དགོས་ཡོད་རེད། བདག་མེད་རྟོགས་མེད་པ་ཡིན་ན། ལམ་ཞུགས་གོལ་ས་ཆགས་ཡ་ཡོད་མ་རེད། བདག་མེད་མ་རྟོགས་ན་ལམ་ཞུགས་གོལ་ས་ཆགས་ཡ་ཁོ་རང་ཡོད་མ་རེད། རོ། ད་བདག་མེད་ཟེར་བ་དེ་ལ་འགྱུར་ཡོང་རེད། ཡང་བདག་མེད་ཟེར་བ་དེ་དེ་ལ་སླེབས་ཡོང་རེད། བདག་མེད་ཟེར་བ་དེ། བདག་མེད་ཟེར་བ་དེ་གང་ཟག་གི་བདག་མེད་ཟེར་བ་དེ་རོ། དཔེར་ན་སུ་གཅིག་ལ་མ་བརྟེན་པའི་གང་ཟག་ཨ་ནི་རང་ངོས་ནས་གྲུབ་པའི་གང་ཟག་དེ་འདྲས་ཀྱི་མེད་པ་ཧ་གོ་དགོས་རེད། ད་གཙོ་ཤུགས་ཐུག་ས་དེ་རང་གཅེས་འཛིན་ཟེར་བ་དེ་མེད་པ་བཟོ་དགོས་འདུག་ལམ་ལ་ཞུགས་ན་རང་གཅེས་འཛིན་ཟེར་བ་དེ་མེད་པ་བཟོ་དགོས་འདུག་རོ་ཡ། འོ་དེ་འདྲ་ཅིག་ལས་དགོས། ད་ཨེ་འདྲ་ལབ་རོ། བདག་མེད་གང་བྱེད་འོང་དུས་ད་དང་པོ་ལམ་དང་པོ་ཞུགས་འོང་དུས་ལམ་དང་པོ་དེ་ལ་ཚོགས་ལམ་ལབ་རེད། ཚ་ན་རོ་ཚོ་ག་ས་ཚོགས། ལ་མ་ལམ་ཟེར། ལམ་དང་པོ་དེ་ལ་ཚོགས་ལམ་རེད། ད་ཁྱོད་རང་བྲིས་ཤོག་ལམ་དང་པོ་དེ་ལ་ཁྱོད་རང་ཚོ་ཡི་གེ་བྲི་ས་ཡོད་ན་བྲིས་ཤོག་ལམ་དང་པོ་དེ་ལ་ཚོགས་ལམ་ལབ་རེད། ཚ་ན་རོ་ཚོ་ག་ས་ཚོགས་ལམ། ལམ་དང་པོ་ལ་ཚོགས་ལམ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཐར་པ་ཐོབ་པ་ལ་བསོད་ནམས་ཀྱི་ཚོགས་ཤུགས་ཆེ་ཤོས་བསགས་ས་དེ་ལམ་དང་པོ་དེ་ལ་བསགས་དགོས་རེད་ཟེར་ལབ་པ་རེད། ཚོགས་ལམ་ཟེར་ལབ་དགོས་པའི་རྒྱུ་མཚན་དེ། ཚོགས་ལམ་ཧ་གོ་སོང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཚོགས་མང་ཤོས་དེ་ལམ་དང་པོ་དེའི་གནས་སྐབས་སུ་བསགས་དགོས་རེད་ཟེར་ལབ་པ་རེད། བསོད་ནམས་ཚོགས་ལབ་རེད། དེ་ལ་བསོད་ནམས་ཚོགས། གཙོ་བོ་བསོད་ནམས་ཀྱི་ཚོགས་ལབ། དེའི་འོག་ལ་ལམ་གཉིས་པ་དེ་ལ་སྦྱོར་ལམ་ལབ་རེད། ས་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ལ་མ་ལམ། སྦྱོར་ལམ་ཟེར་ལབ་རེད། ད་སྦྱོར་ལམ་ཟེར་ལབ་དགོས་པའི་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་ལམ་དང་པོ་ཚོགས་ལམ་དུ། ཚོགས་ལམ་གནས་སྐབས་ཚོགས་བསགས་དེ་ཚོགས་བསགས་བཞག་རྒྱུ་དེ། ཊེ་རན་སི་ཕོརམ། ཡར་མཐོང་ལམ་ལ་ཡར་བསྒྱུར་ཡོད་རེད། ཁོ་གིས་ཊེ་རན་སི་ཕོརམ་བྱས་ཡོད་རེད། མཐོང་ལམ་ཐོབ་འོང་དུས་འཕགས་པ་ཟེར་བ་དེ་ཆགས་འགྲོ་གི་ཡོད་རེད། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་སོ་སོའི་སྐྱེ་བོ་རེད། སོ་སོའི་སྐྱེ་བོ། རེད་བ། སོ་སོའི་སྐྱེ་བོ་ཟེར་བ་ད་དེ་ཏོག་ཙམ་བཤད་ན་རང་གནས་སྐབས་ཅིག་ལ་དེ་མ་ལབ་ཅིག་ཨ་ནི། སྦྱོར་ལམ་དེ་གིས་མཐོང་ལམ་ལ་ཡར་བསྒྱུར་གྱི་ཡོད་པ་ཡིན་ཙང་། ཊེ་རན་སི་ཕོརམ་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ལ་སྦྱོར་ལམ་ཟེར་ལབ་པ་རེད། ད་ལམ་གསུམ་པ་དེ་ལ་མང་མཐའ་ན་རོ་མཐོང་ང་མཐོང་ལམ་མ་ལམ་ཟེར་ལབ། མཐོང་ལམ། ཁོ་ལ་མཐོང་ལམ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདེན་པ་བཞི་མངོན་སུམ་དུ་མཐོང་ཡོད་རེད་ཟེར་ལབ་རོ། མ་ང་ན་རོ་མངོ་ན་མངོན། ས་ཞབས་ཀྱུ་སུམ་མ་སུམ། མངོན་སུམ་དུ་མཐོང་ཡོད་རེད་ཟེར་ལབ། ང་ཚོ་གི་མིག་གིས་གཟུགས་ལྟ་བ་ནང་བཞིན་བདེན་པ་བཞི་དེ་མངོན་སུམ་དུ་མཐོང་ཡོད་རེད་ཟེར་ལབ། མཐོང་ལམ། རེད་བ། དེ་བཞིན་ལ་བདེན་པ་བཞི་མངོན་སུམ་མཐོང་ལབ་ན་ནི་སྟོང་ཉིད་རེད་བ། སྟོང་ཉིད་མངོན་སུམ་དུ་མཐོང་གཅིག་པ་རེད། སྟོང་ཉིད་མངོན་སུམ་དུ་མཐོང་རེད་ད། ད་ལྟ་ཐལ་འགྱུར་བའི་ལུགས་ལ་བྱེད་ཤོག་ད་ད་ལྟ་སྟོང་ཉིད་མངོན་སུམ་དུ་མཐོང་རེད། དགེ་བཤེས་ལགས་འདི་ཚོ་འདི་རེད་བ། འཕགས་པ། འཕགས་པ་ཆགས་རེད། མཐོང་ལམ་སླེབས་ན་འཕགས་པ་ཆགས་རེད་ད། མཐོང་ལམ་སླེབས་ན་འཕགས་པ་ཆགས་རེད། འཕགས་པ་ཟེར་དུས་སོ་སོའི་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་རེད་ལབ་རོ། ད་དེ་ལས་ལྷག་ག་ཅིག་རེད་ཟེར་རོ། ལམ་དང་པོ་གཉིས་དེ་སོ་སོའི་སྐྱེ་བོའི་གནས་སྐབས་རེད། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་སོ་སོའི་སྐྱེ་བོ་ང་ཚོ་དང་གཅིག་པ་རེད། སོ་སོའི་སྐྱེ་བོ་ཟེར་ལབ་དུས་དབྱིན་ཇིའི་ནང་ལ་ordinary beings སྦྱར་འདུག་ཨ་ལས་དགེ་བཤེས་ལམ་རིམ་ནང་ལོགས་ལ་སོ་སྐྱེ་ལབ་ཤོག་འོ་དེ་རེད། འོ་དེ་རེད། སོ་སྐྱེ་སོ་སྐྱེ་ཟེར་ལབ་ཚིག་བསྡུས་དུས་དེ་རྐྱང་རྐྱང་ལབ། སོ་སྐྱེ་སོ་སྐྱེ་ཟེར་ལབ། འཕགས་པ་སོ་སྐྱེ་སོ་སྐྱེ་རྐྱང་རྐྱང་ལབ། འོ་དེ་རེད་དེ། ད་དེ། སོ་སོ་སྐྱེ་བོ་ལབ་ར་སོ་སྐྱེ་ཟེར། སོ་སོ་སྐྱེ་བོ་ལབ་རོ། སོ་སྐྱེ་ཐ་མལ་བ། སོ་སྐྱེ་ཐ་མལ་བ་ཟེར། ད་དེ་ཡང་ཏོག་ཙམ་ཐ་མལ་བ་ལབ་དུས་སོ་སྐྱེའི་ནང་ལ་ཡང་ཁྱད་པར་ཏོག་ཙམ་ཕྱེ་ཡོད་རེད་རོ། སོ་སྐྱེ་ང་སོ་སྐྱེ་ཐ་མལ་བ་རོ་ཟེར་དུས། འདི་ལས་དྲག་ག་སོ་སྐྱེ་ཁ་ཤས་ཡོད་པའི་བཟོ་འདྲ་ལབ་ཡོད་རེད་ད། ཁོ་རང་ཚོ་ནང་ལོགས་ལ་ཡང་། ལམ་མ་ཞུགས་དེ་ཚོ་སོ་སྐྱེ་ཐ་མལ་པ་རེད། འོ་དེ་ལབ་ན་ཏག་ཏག་རེད། ཚོགས་ལམ་དང་སྦྱོར་ལམ་གཉིས་དེ། སོ་སོའི་སྐྱེ་བོ་ཡན་ལག་ཅིག་ཡང་བཞག་ལམ་མ་ཞུགས་དེ་ཚོ་སོ་སྐྱེ་ཐ་མལ་བ་བཞག་ན་ཏག་ཏག་འགྲིག་གི་རེད། གསལ་པོ་ཆགས་སོང་། ཁྱད་པར་ཁ་ཤས་ཕྱེ་སོང་། ང་ཚོ་ག་རེ་ཟེར་ན་དང་པོ་ལམ་ལ་ཞུགས་པ་དང་ལམ་ལ་མ་ཞུགས་པ་གཉིས་ཁྱད་པར་ཅན་ཡིན་པ་དེ་ཅིག་ཧ་གོ་གི་རེད། དེ་ནས་སོ་སོའི་སྐྱེ་བོ་དེ་ལ་ཚོགས་ལམ་དང་སྦྱོར་ལམ་གཉིས་བཤད། ལམ་དང་པོ་གཉིས་དེ་སོ་སོའི་སྐྱེ་བོ་ཁོངས་གཏོགས་མར་གཏོང་གི་རེད། སོ་སྐྱེ་ཁོངས་གཏོགས་མར་གཏོང་གི་རེད། དེ་གཉིས་ཁོ་རང་གཉིས་དེ་ལམ་ཞུགས་གང་ཟག་རེད་དེ། ཡིན་ན་ཡང་སོ་སྐྱེ་ཁོངས་གཏོགས་མར་གཏོང་གི་རེད། ཁོ་གཉིས་སོ་སྐྱེ་ཁོངས་གཏོགས་མར་གཏོང་གི། ད་ལམ་གསུམ་པ་མཐོང་ལམ་ཟེར་བ་དེ་གཅིག་མཐོང་ལམ་ཟེར་བ་དེ་འཕགས་པ། ད་ཁོ་རང་ཚོ་སོ་སྐྱེ་ལ་ཡང་ཁྱད་པར་དུ་འཕགས་པ་རེད། བདེན་པ་བཞི་མངོན་སུམ་མཐོང་ཡོད་རེད། ལམ་གསུམ་པ་བཞི་པ་དེ་ལ་ད་དེ་རེད། སྒོམ་ལམ་ཟེར་ལབ། ས་ཧ་བཏགས་སྒ་ན་རོ་སྒོ་མ་སྒོམ་ལམ་ཟེར་ལབ། ད་སྒོམ་རྒྱབ་དགོས་རེད། ད་སྐབས་དེ་དུས། ད་བདེན་པ་བཞི་མངོན་སུམ་དུ་རྟོགས་ནས། ད་ཉོན་མོངས་དང་ཤེས་སྒྲིབ་དང་ད་སྤོང་བ་ལ་ད་སྒོམ་རྒྱབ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 ་ནས་སྤོང་དགོས་ཡོད། དེ་ཡིན་པ་ཡིན་ཙང་སྒོམ་རྒྱབ་པའི་གི་གནས་སྐབས་ཡིན་པ་ཡིན་ཙང་ཁོ་ལ་སྒོམ་ལམ་ཟེར་ལབ་རེད། ལམ་གསུམ་པའི་གི་གནས་སྐབས་མཐོང་ལམ་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་མཐོང་བ་ཙམ་རེད་མ་གཏོགས་པ་ལ་ཁོ་ལ་གོམས་འདྲིས་ཞེ་དྲག་སླེབས་ཐུབ་ཡོད་མ་རེད། ད་གིན་བྱམས་པས་ལབ་སོང་བ། མཐོང་བ་ཙམ་གྱིས་གི་གོམས་འདྲིས་སླེབས་ཐུབ་མ་རེད་བ། ད་གོམས་པ་བསྟེན་དགོས་རེད། སྒོམ་རྒྱབ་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 ཨ་ནི་ཉོན་མོངས་དེ་སྤོང་དགོས་ཡོད། དེའི་མིང་ལ་སྒོམ་ལམ་ཟེར་ལབ་རེད་བ། ད་ལམ་ཐ་མ་དེ་ལ་མི་སློབ་ལམ་ཟེར་ལབ། མ་གི་གུ་མི། ས་ལ་བཏགས་སླ་ན་རོ་སློ་བ་སློབ། མི་སློབ་ལམ་ཟེར་དུས་སློབ་སྦྱོང་བྱེད་གི་མ་རེད་ཟེར་ལ། སློབ་སྦྱོང་མི་བྱེད་པའི་ལམ་ཟེར་ལ། ད་སློབ་སྦྱོང་བྱེད་གི་མ་རེད་ཟེར་ལ། ད་སྤོང་ཚར་ལ། ཁོ་རང་སྤོང་དགོས་ཡ་ད་གང་ག་སྤངས་ཚར། སྦྱོང་དགོས་ཡ་ད་གང་ག་སྦྱོང་ཚར། ཨ་ནི་མི་སློབ་ལམ་ཟེར་ལ། དབྱིན་ཇིའི་ནང་ལ་no learning ཟེར་ལབ་འདུག no more learning ཟེར་ལབ་འདུག་མི་སློབ་ལམ་ཟེར་ལབ་འོང་དུས། དེ་ང་ད་ཁོ་ སངས་རྒྱས་ཚར་བ་སངས། ཨོ་ད་སངས་རྒྱས་གོ་འཕང་ལ་ལོག་ར། འདི་ཁྱད་པར་ཕྱེ་ཡ་རེད་ད། ད་ལྟ་རོབ་ཙམ་ཙམ་བཤད་དེ་དེའི་ནང་ལ་ཉན་ཐོས་དང་རང་རྒྱལ། ཐེག་ཆེན་གསུམ་ཁྱད་པར་ཕྱེ་ཡ་ལྷག་ཏུ་ཡོད་ད། ད་ལྟ་སངས་རྒྱས་ཟེར་ལབ་ཡ་ཡོད་མ་རེད་ད། ད་ལྟ་དེའི་ནང་ལོགས་ལ་ཁོ་ཚོ་གསུམ་ཀ་འདུས་ཏེ་ཡོད་ད། ད་ལྟ་ངེད་ཀྱི་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀ་དེའི་ནང་ལ་འཛུལ་ཏེ་ཡོད་ད། ད་ལྟ། དེ་གསུམ་ཀ་འཛུལ་ཏེ་ཡོད་ད། ད་དེ་བཟུང་སྟེ་ཁྱད་པར་ཕྱེ་ཡིན་ད། དེ་ནས་ངས་དང་པོ་ལམ་བཟུང་ད་གོ་ལམ་ལྔ་ད་གོ་སོང་ན། ལམ་དང་པོ་ཚོགས་ལམ། ཚོགས་རྫོགས་པའི་བསོད་ནམས་ཀྱི་ཚོགས་ཤུགས་ཆེན་པོ་རྫོགས་པའི་གནས་སྐབས་རེད། སྦྱོར་ལམ། སྦྱོར་ལམ་དེ་སོ་སོའི་སྐྱེ་བོ་ནས་འཕགས་པ་ལ་སྦྱོར་བ་བྱེད་མཁན་དེ་རེད། ཊ་རན་སི་ཕོརམ་བྱེད་མཁན་དེ་རེད། མཐོང་ལམ། འཕགས་པའི་ལམ་ནང་ནས་དང་པོ་བདེན་པ་བཞི་མངོན་སུམ་དུ་མཐོང་བའི་གནས་སྐབས་རེད། སྒོམ་ལམ། བདེན་པ་བཞི་མཐོང་ནས་ཡང་ཡང་གོམས་པར་བྱས་ནས་སྒོམ་རྒྱག་པའི་གི་གནས་སྐབས་རེད། མི་སློབ་ལམ། ད་སོ་སོ་གི་གར་སྦྱོང་བསམ་པ་དེ་སྦྱོང་། གར་སྤོང་བསམ་པ་དེ་སྤོང་ཚར་བའི་གནས་སྐབས་དེ་ལ་ཨ་ནི་no learning ཟེར་ཡ་དེ་ཆགས་རེད། སྦྱོང་མི་དགོས་པ་ཆགས་རེད། དེ་གཅིག་རེད་བ། ད་དེ་ཐེག་པ་གསུམ་ཀ་ལ་སྦྱར་ཆོག་རེད། ད་དེ་ཐེག་པ་གསུམ་ཀ་ལ་སྦྱར་ཆོག་ཐེག་པ་གསུམ་ཀ་ལ་སྦྱར་ཆོག་རེད་བ། ཐེག་པ་གསུམ་ཀ་ལ་སྦྱར་ཆོག་ ཐེག་པ་གསུམ་ཀ་དེ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལོ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ། ཐེག་པ་གསུམ་ཀ་ལ་སྦྱར། ཉན་ཐོས་ལ་སྦྱར། རང་རྒྱལ་ལ་སྦྱར། ཐེག་ཆེན་ལ་སྦྱར། གསུམ་ཀ་ལ་སྦྱར། རེད་བ། གསུམ་ཀ་ལ་ཚོགས་དང་པོ་བསོད་ནམས་ཀྱི་ཚོགས་དང་པོ་བསགས་པའི་གནས་སྐབས་སུ་ཚོགས་ལམ། ཨ་ནི་འཕགས་ལམ་ལ་ཡང་སྦྱོར་བ་བྱེད་པའི་གནས་སྐབས་སུ་སྦྱོར་ལམ། ཨ་ནི་འཕགས་ལམ་དང་པོ་བདེན་པ་བཞི་མངོན་སུམ་མཐོང་བའི་གནས་སྐབས་སུ་མཐོང་ལམ། ཨ་ནི་ཡང་ཡང་གོམས་པ་བྱེད་པ་ལ་བརྟེན་ནས་ཉོན་མོངས་སྤོང་བ་དང་སྒྲིབ་པ་སྤོང་བའི་གི་གནས་སྐབས་སུ་སྒོམ་ལམ། ཨ་ནི་མི་སློབ་པ་སོ་སོ་གི་ག་རེ་བསླབ་དྲན་པ་དེ་བསླབ། ག་རེ་སྤོང་དྲན་པ་དེ་སྤོང་ཚར་བའི་གནས་སྐབས་སུ་མི་སློབ་ལམ། དེ་ལ་དྲི་བ་འདུག་དེ་ལ་ལམ་ལྔ་དེ་གཙང་མ་བཟོ་བའི་སྐད་ཆ་ཡིན་ད། ལམ་ལྔ་དེ་ཡག་པོ་ཆགས་དགོས་པ་ཅིག་ཀྱང་ག་དུས་ཡིན་ན་དེ་ནི་དཔེ་གཙང་མ་ཆགས་རེད། དེ་ལ། ཨ་ནི་ཚོགས་ལམ་གྱི་སྐབས་ལ་ང་ཚོ་བསོད་ནམས་ཀྱི་ཚོགས་གཅིག་པོ་རེད། ཡེ་ཤེས་ཚོགས་དང་གཉིས་ཀ་མ་རེད། གཙོ་བོ་བསོད་ནམས་ཚོགས་བསགས་ཡོད་རེད། ཡེ་ཤེས་ཚོགས་བསགས་ད་བསགས་རེད། གཙོ་བོ་ཡེ་ཤེས་བསོད་ནམས་ཀྱི་ཚོགས་བསགས་ཡོད། ལོ་སོ། གཙོ་བོ་དེ། རྒན་ལགས་ད་ལྟ་དེ་འཕགས་ལམ་ཡན་ལག་བརྒྱད་དང་ཨ་ནི་ད་ལྟ་དེ་ང་ཚོ་དེ་ཡོད། འཕགས་ལམ་ཡན་ལག་བརྒྱད་དང་ཨ་ནི་ག་རེ་ཟེར་དཀོན་མཆོག་གསུམ་ད་ལྟ་དེ་ཡང་དེ་གསུམ་ཡོད། ཨ་ད་ཅིག་ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཟེར་ནས་ལམ་བསླབ་པ་གསུམ་གྱི་ལམ་དང་ཨ་ནི་བསླབ་པ་གསུམ་གྱི་ལམ་དང་དེ་ག་འདྲ་ཆགས་པ་རེད། ག་བ་སྐྱེ་གི་རེད་ཟེར་ཡིན་པས་དེ་ཚོ། འོ་འདི་གང་ཡིན་ན་ཚུལ་འགྲོ་བ་དང་། དེ་འཕགས་ལམ་ཡན་ལག་བརྒྱད་ཟེར་མཐོང་ལམ་གནས་སྐབས་ལ་བྱ་གང་ག་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་དེ་གཙོ་བོ་བྱེ་བྲག་སྨྲ་བའི་གི་བཤད་ཀྱི་རེད་རེད་བ། ལམ་འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་མཐོང་ལམ་གནས་སྐབས་ལ་བཤད་ཀྱི་རེད། གང་ག་མཐོང་ལམ་གནས་སྐབས་རེད། དེ་མཐོང་ལམ་ཁོ་རང་ཚོ་ནང་ཚན་དབྱེ་བ་ཅིག་བཤད་ཡ་རེད། འདི་ད་ལྟ་ངེད་ཚོ་ལབ་ཡ་མ་རེད། མཐོང་ལམ་ཁོ་རང་ནང་ལོགས་ལ་དབྱེ་བ་བཤད་ཡ་རེད་དེ། བསླབ་པ་གསུམ་ལམ་དེ་ད་ག་རང་རག་གི་ལ། བསླབ་པ་གསུམ་ཟེར་བ་དེ་གང་ག་ལ་བྱ་ཡ་རེད། ལམ་ལྔ་ཀ་ལ་ཡོད་རེད་བསླབ་པ་གསུམ་དེ། ཚུལ་ཁྲིམས་ཀྱི་བསླབ་པ་དེ་ལམ་ལྔ་ཀའི་གནས་སྐབས་སུ། ཨ་ནི་ཚུལ་ཁྲིམས་སྲུང་དགོས་རེད་ལམ་ལྔ་ཀའི་གནས་སྐབས་སུ། རེད་བ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་སྒོམ་རྒྱག་ཡ་རེད་བ། ལམ་ལྔ་ཀའི་གནས་སྐབས་སུ་སྒོམ་རྒྱག་དགོས་རེད། ཤེས་རབ་ཀྱི་བསླབ་པ་དེ་ཨ་ནི་ཡུལ་ཧ་གོ་མཁན་གྱི་བློ་དེ་རེད་བ། ལེགས་ཉེས་རྣམ་པར་འབྱེད་པ། ཨ་ནི་དེ་ལམ་ལྔ་ཀའི་གནས་སྐབས་ཡོད་རེད། བསླབ་པ་གསུམ་དེ་ལམ་ལྔ་ཀའི་གནས་སྐབས་ཡོད་རེད། དགེ་བཤེས་ལགས་བྱང་ཕྱོགས་སོ་7དེ། བྱང་ཕྱོགས་སོ་7དེ་དེ་སྤྱིར་བཏང་གི་དེ་ལ་བགོ་བཤའ་རྒྱག་རེད་རོ། ཚོགས་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཆ་ཚང་ལ་བགོ་བཤའ་རྒྱག་རེད་ད་ལྟ། བྱང་ཕྱོགས་སོ་7གཙོ་བོ་དེ་ད་ལྟ་འདིའི་གནས་སྐབས་སུ་བཤད་རོ། བྱེ་བྲག་སྨྲ་བའི་གི་བཤད་རོ་ད་ལྟ་དེ། འདི་རོ། བྱང་ཕྱོགས་སོ་7དེ་ལ་ཨ་ནི་དྲན་པ་ཉེར་བཞག་ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། གཞལ་བྱ་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད་ཟེར། ཨ་ནི་དེ་འདྲའི་བགོ་བཤའ་རྒྱག་པ་རེད། མང་ཆེ་ཤོས་དེ་ཡ། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་ཡ་བགོ་བཤའ་རྒྱག་རེད། དེ་གལ་ཆེན་པོ་ཞེ་དྲག་མ་རེད་ང་ཚོ་ད་ལྟ། གལ་ཆེན་པོ་ཞེ་དྲག་མ་རེད། ཨ་ནི་དྲན་པ་ཉེར་བཞག་ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། སྟོབས་ལྔ་དེ་ཡན་ཆད་གང་ག་ཚོགས་ལམ་སྦྱོར་ལམ་ནང་རེད། དེ་ཆ་ཚང་ཚོགས་ལམ་སྦྱོར་ལམ་ནང་ཡར་རྒྱག་དགོས་རེད་གང་ག་ཚོགས་ལམ་སྦྱོར་ལམ་ལ་གསུམ་གསུམ་གསུམ་བགོ་བཤའ་རྒྱག་འདི་འདྲ་བྱེད་རེད། དེའི་ནང་ལ་མར་བགོ་བཤའ་རྒྱག་དགོས་རེད། ད་འཕགས་ལམ་ཡན་ལག་བརྒྱད་ཟེར་ལབ་འོང་དུས་དེ་ནི་མཐོང་ལམ་ལ་ཡར་བགོ་བཤའ་རྒྱག་རེད། བྱེ་བྲག་སྨྲ་བས་བཤད་དགོས་རེད་གཙོ་བོ། དེ་དགེ་བཤེས་ལགས་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་གྱི་ཉན་རང་གཉིས་ཀྱི་ཚོགས་ལམ་སྦྱོར་ལམ་རེད། ཡང་བྱང་སེམས་ཀྱི་ཚོགས་ལམ་སྦྱོར་ལམ་གྱི། ཚང་མ་བྱ་ཡ་ཡོད། ཆ་ཚང་བྱ་ཡ་ཡོད་དེ། ཚང་མ་ལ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 ། ཆ་ཚང་བྱ་ཡ་ཡོད། དང་པོ་དྲན་པ་ཉེར་བཞག་ཟེར་བ་དེ་དེ་རེད་བ། ཨ་ནི་སེམས་སྒོམ་བརྟན་པོ་བརྒྱབ་ནས་སེམས་བརྟན་པོ་བཟོ་བའི་གི་གནས་སྐབས་སུ་རོ། དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཟེར་ལབ་འོང་དུས། ཨ་ནི་སྒོམ་བརྒྱབ་པའི་གི་གནས་སྐབས་ཅིག་ལ། དྲན་པ་ཉེར་བཞག་ཡང་དག་སྤོང་བ་བཞི་ཟེར་དུས་དེ་ལས་ཡར་རྒྱས་ཡར་ཏོག་ཙམ་འགྲོ། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་མངོན་ཤེས་ཐོབ་པའི་གི་གནས་སྐབས་སུ་དེ་འདྲའི་ཡར་བགོ་བཤའ་རྒྱག་རེད་ད་དེ། ཞེ་པོ་ཞིབ་ཕྲ་འདྲ་བོ་བཤད་ཡོད་རེད་ད་དེ། སྤྱིར་བཏང་ཐེག་དམན་གནས་བརྟན་སྡེ་པ་དེ་ཚོ་ཡིན་ན་བྱང་ཕྱོགས་སོ་7དེ་ཞེ་པོ་བཤད་ཀྱི་རེད། ང་ཚོ་གི་སྤྱི་ནང་ལ་ཞེ་པོ་ཞེ་པོ་བཤད་ཀྱི་མ་རེད་དེ། མདོ་ལ་འགྲེལ་བ་རྒྱབ་དུས་ཅིག་བཤད་ཀྱི་རེད་མ་གཏོགས་ཞེ་པོ་བཤད་ཀྱི་མ་རེད། ད་དང་པོ་དེ་ལ་དེ་ཡིན་ད་ལམ་ལྔ་དེ་འགོ་ཚུགས་སོང་ལམ་ལྔ་དེ། ཁྱོད་ཚོ་དྲི་བ་འདུག་ན་གཏོང་ཤོག་ལམ་ལྔ་དེ་ཙི་ཙི་ཏིག་ཏིག་ཅིག་ངེས་པ་ཅིག་དེ་ནི་ཐེག་པ་གསུམ་ལ་བགོ་བཤའ་རྒྱག་ཡིན་ད་ད། ད་ལྟ་འགྲིག་སོང་། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ལམ་ཞུགས་ཀྱི་གང་ཟག་ལ་གསུམ་སླེབས་ཡོད་རེད། རེད་བ། ཉན་ཐོས། རང་རྒྱལ། ཐེག་ཆེན་གསུམ་སླེབས་ཡོད་རེད། བྱང་ཆུབ་སེམས་དཔའ་ལབ་ན་འགྲིག་འདུག་ཐེག་ཆེན་ལབ་ན་འགྲིག་འདུག་ད་གསུམ་སླེབས་ཡོད་རེད། ད་དེ་ཚོགས་ལམ་ལ་གསུམ་ཡོད་རེད། སྦྱོར་ལམ་ལ་གསུམ་ཡོད་རེད། མཐོང་ལམ་ལ་གསུམ་ཡོད་རེད། སྒོམ་ལམ་ལ་གསུམ་ཡོད་རེད། མི་སློབ་ལམ་ལ་གསུམ་ཡོད་རེད། ད་ཐེག་པ་གསུམ་གྱི་སྤོང་ཡག་ལ་མ་འདྲ་བ་ཅིག་བཞག་དགོས་ཡོད་རེད། སྤོང་ཡག་དེ་ལ། སྒོམ་ཡག་གི་ལྟ་བ་དེ་ལ་མ་འདྲ་བ་ཅིག་བཞག་དགོས་ཡོད་རེད། ཨ་ནི་མ་འདྲ་བ་ཁ་ཤས་བཞག་དགོས་རེད། ད་དཔེར་ན། ལྟ་བ་དེ་མ་འདྲ་བ་ཏོག་ཙམ་བཞག་ད་ད་ལྟ་ཐལ་འགྱུར་བའི་ལུགས་ལ་བཤད་པ་འདི། ད་ང་ཚོ་ཐལ་འགྱུར་བའི་ལུགས་ལ་བཤད་ན་ཡག་ས་རེད་ཧ་ལམ། ཁྱེད་དེ་གཞུང་མང་ཤོས་ལྟ་ཡག་དེ་ང་ཚོ་ཐལ་འགྱུར་བའི་ལུགས་རེད་བ། ད་དབུ་མའི་གཞུང་དེ་ཚོ་གང་ག་ཐལ་འགྱུར་བའི་ལུགས་རེད་བ། ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན། སྒོམ་བྱའི་ལྟ་བ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། སྒོམ་བྱའི་ལྟ་བ་ལ་ཁྱད་པར་ཡོད་མ་རེད་ཟེར་ལབ་རེད་ཟེར་ན། ཉན་ཐོས་དང་རང་རྒྱལ་ཐེག་ཆེན་གསུམ་གྱི་གི་བདག་མེད་གཅིག་པ་གཅིག་རྐྱང་སྒོམ་རེད་ཟེར་ལབ་རེད། བདག་མེད་པ་དེ་གཅིག་པ་གཅིག་རྐྱང་སྒོམ་རེད་ཟེར་ལབ་རེད། བདག་མེད། རེད་བ། བདག་མེད་པ་དེ་གཅིག་པ་གཅིག་རྐྱང་སྒོམ་རེད་ཟེར་ལབ་རེད་བ། ཨ་ནི། ད་དེ་གི། སྤོང་ཡ་ལ་དེ་ཁྱད་པར་ཡོད་རེད་ཟེར་ལབ་ད་ཁོང་ཚོ་ལ། སྤོང་ཡ་ལ། ཉན་ཐོས་དེ་ཚོ་གི། ཨ་ནི། ད་དེ་འདྲས་ཀྱི་སྤོང་རེད་ཟེར་ལབ་འདུག་ད་ལྟ། དེ་ལ་ཐལ་འགྱུར་བའི་ལུགས་ལ་བྱས་ན་གཟུང་རྣམ་གྱི་ཚོགས་མ་གཏོགས་ཁྱད་པར་ཞེ་དྲག་ཡོད་ས་མ་རེད། ཉན་ཐོས་དང་རང་རྒྱལ་གཉིས་ལ། ད་ངས་དང་པོ། ཐལ་འགྱུར་བའི་ལུགས་ལ་ཅིག་བཤད་བཞག་ཡིན། ད་ཐལ་འགྱུར་བའི་ལུགས་དེ་ཅིག་བཤད་བཞག་པ་ཡིན་ན། གཞུང་གོང་མ་དེ་ཚོ་གང་ག་གཅིག་པ་ལྟ་དགོས་ཡོད་པ་ཡིན་ཙང་། སྒོམ་བྱེད་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད། ཁོ་ཚོ་གསུམ་གྱིས་གི་བདག་མེད་སྒོམ་ཡོད་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་དེ་སྒོམ་ཡོད་རེད། རེད་བ། སྒོམ་བྱེད་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད་བ། ཁོ་ཚོ་གསུམ་གྱིས་གི་དེ་སྒོམ་ཡོད་རེད། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་གྱིས་གི་བདག་མེད་གཙོ་བོ་སྒོམ་ཡོད་རེད་ཁོ་ཚོ་གི། རེད་བ། བདག་མེད་གཙོ་བོ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་སྒོམ་ཡོད་རེད། དེ་གཅིག་བྱས། ད་ཉན་ཐོས་དང་རང་རྒྱལ་གཉིས་དེ་ག་རེ་སྤངས་རེད་ཟེར་བ་ཡིན་ན། ཉོན་སྒྲིབ་དང་ཉོན་སྒྲིབ་ཀྱི་ས་བོན་གཉིས་དེ་སྤངས་ཡོད་རེད། རེད་བ། ཉན་ཐོས་དགྲ་བཅོམ་པ་དེ་གིས་ཉོན་སྒྲིབ་དང་ཉོན་སྒྲིབ་ཀྱི་ས་བོན་གཉིས་དེ་སྤངས་ཡོད་རེད་རོ། ཉོན་སྒྲིབ་དང་ཉོན་སྒྲིབ་ཀྱི་ས་བོན་གཉིས་ཁ་སང་ངེད་ཚོ་རྩོད་པ་མང་པོ་བརྒྱབ་ཡིན་པ། ཉོན་སྒྲིབ་དང་ཉོན་སྒྲིབ་ཀྱི་ས་བོན་གཉིས་དེ་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་སྤངས་ཡོད་རེད། ཐེག་ཆེན་དེ་གིས་ད་དེ་གིས་ད་ཤེས་སྒྲིབ་སྤངས་ཡོད་རེད། བྱང་ཆུབ་སེམས་དཔའི་ཤེས་སྒྲིབ་སྤངས་ཡོད་རེད། ཉོན་སྒྲིབ་ཙམ་མ་ཡིན་པ། ཉོན་སྒྲིབ་སྤོང་བའི་སྒང་ལ་ཤེས་སྒྲིབ་སྤངས་ཡོད་རེད། ཁ་སང་ངེད་ཚོ་རྩོད་པ་མང་པོ་བརྒྱབ་ཡིན་པ། བདག་འཛིན་དང་བདག་འཛིན་གྱི་ས་བོན་གཉིས་དེ་ཉན་ཐོས་དང་རང་རྒྱལ་གཉིས་སྤོང་ཐུབ་རེད། བདག་འཛིན་གྱི་བག་ཆགས་དེ་སངས་མ་རྒྱས་བར་དུ་སྤོང་ཐུབ་མ་རེད་ཟེར་ལབ་ཡིན་པ། བདག་འཛིན་བག་ཆགས་ཟེར་བ་དེ་ཤེས་སྒྲིབ་རེད་ཟེར་ལབ་ཡིན་པ་ངེད་ཚོ། ཨ་ནི་དེ་ཐེག་ཆེན་སྤངས་ཡོད། སྤོང་ཡ་ལ་ཏོག་ཙམ་ཁྱད་པར་འདུག་ཁོ་ཚོ་ཚོ་ལ། སྤོང་ཡ་ལ་ཁྱད་པར་ཕྱེ་སོང་། ད་གཙོ་ཤོས་གཙོ་ཤོས་དེ་ག་བ་ལ་ཁྱད་པར་ཕྱེ་གི་རེད་ཟེར་ན། བསམ་བློ་གཏོང་སྟངས་སྟེང་ནས་ཁྱད་པར་ཕྱེ་དགོས་རེད། ཉན་ཐོས་དེ་གིས་ཚེ་གཟུངས་ལ་སོགས་པ་གཟུང་རྣམ་གྱི་ཚོགས་བསགས་ནས་ཐར་པ་ཐོབ་ཡོད་རེད། རང་རྒྱལ་དེ་གིས་དཀའ་སྤྱད་བརྒྱ་ལ་སོགས་པའི་གི་ཚོགས་བསགས་ནས་ཐར་པ་ཐོབ་ཡོད་རེད། ཐེག་ཆེན་དེ་གིས་དཀའ་སྤྱད་གྲངས་མེད་གསུམ་ཚོགས་བསགས་ནས་ཐར་པ་ཐོབ་ཡོད་རེད། ཁྱད་པར་དེ་ནས་ཕྱེ་དགོས་རེད། ད་གཙོ་ཤོས་དེ། གཟུང་རྣམ་གྱི་ཚོགས་བསགས་ཡག་གི་སྟེང་ནས་ཁྱད་པར་འདུག་ཨ། ཐག་རིང་མི་རིང་ཁྱད་པར་ཞེ་པོ་ཐོག་འདུག་ཉན་ཐོས་དེ་གིས་མགྱོགས་ཤོས་དེ་ཚེ་གཟུངས་ལ་སོགས་པའི་གི་ཐར་པ་ཐོབ་འགྲོ་གི་ཡོད་རེད། རང་རྒྱལ་དེ་གིས་དཀའ་སྤྱད་བརྒྱ་ལ་སོགས་པའི་གི་ཚོགས་བསགས་ནས་ཐར་པ་ཐོབ་ཡོད་རེད། ཨ་ནི་ཐེག་ཆེན་དེ་གིས་དཀའ་སྤྱད་གྲངས་མེད་གསུམ་ཚོགས་བསགས་ནས་དེའི་མཐའ་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ན་ཐམས་ཅད་མཁྱེན་པ་ལས་དེ་ཐོས་པ་རྒྱག་པ་རེད། རེད། ཐར་པ་ཐོབ་པ་ལ་ཐར་པ་ཐོབ་ན་འབྲས་བུ་རེད། ཨ་ནི་དེའི་གོང་ལ་ཐམས་ཅད་མཁྱེན་པ་ཐོབ་རེད་ཁོ་རང་། ཐམས་ཅད་མཁྱེན་པ་ཉན་ཐོས་དང་རང་རྒྱལ་ཐམས་ཅད་མཁྱེན་པ་ཐོབ་ཡ་ཡོད་མ་རེད། བྱས་ཙང་འོ་དེ་ལས་ཁོ་གཉིས་ལ་ཐམས་ཅད་མཁྱེན་པ་ལས་ནི་ལྟ་ག་ཡོད་མ་རེད། ད་ཁོ་ཚོ་ཐར་པ་ཟེར་མ་གཏོགས། ཐམས་ཅད་མཁྱེན་པ་ཐོབ་མ་རེད་ཁོ་ཚོ། ད་ལྟ་རྒན་ལགས་དེ་ཨཱརྱ་དེ་བ་གི་ནང་ལུང་ཞིག་འདུག་ད་སྲིད་པའི་ས་བོན་རྣམ་ཤེས་དེ་ཡུལ་ལ་འདུས། འོ་དེ་ཨ་ནི་ཉན་ཐོས་དང་རང་རྒྱལ་ག་འགྲོ་བཤད་འདུག་ག་རེ། སྲིད་པའི་ས་བོན་རྣམ་ཤེས་དེ་ཡུལ་ལ་འདུས་ཡུལ་ལ་བདག་མེད་མཐོང་ནས་ནི་སྲིད་པའི་ས་བོན་འགག་པར་འགྱུར་ཟེར་ལ་དེ། དེ། འོ་དེ་ཉན་ཐོས་དང་དེ་རང་རྒྱལ་ཆགས་འགྲོ་བ་རེད། ཉན་ཐོས་དང་རང་རྒྱལ་ཆགས་འོང་ན་ག་རེ་ཟེར་ཁྱོད་རང་གི་ཚིག་གཅིག་ལོག་སྟེ། སྲིད་པ་ས་བོན་རྣམ་ཤེས་དེ་ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ན་བདག་མེད་མཐོང་ནས་ནི་སྲིད་པའི་ས་བོན་འགག་པར་འགྱུར་ཟེར་ནས་ད་ཨཱརྱ་དེ་བ་གི་ལུང་ཞིག་འདུག་ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར་ཟེར་དེ་སྤྱིར་བཏང་གི་དེ་ཉན་ཐོས་དང་རང་རྒྱལ་ལ་ཡིན་དགོས་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན། སྲིད་པའི་གི་ས་བོན་དེ་འགག་པ་ལ་ཡུལ་བདག་མེད་མཐོང་དགོས་རེད་ཟེར་ཡ་ཅིག་རེད་འདུག་སྲིད་པའི་ས་བོན་དེ་འཁོར་བ་སྐྱེ་བའི་གི་ས་བོན་དེ་མེད་པ་བཟོ་བ་ལ་ཡུལ་བདག་མེད་མཐོང་དགོས་རེད་ཟེར་ཡ་ཅིག་རེད་འདུག་ཡུལ་བདག་དེ་ལ་ནི་ཉོན་སྒྲིབ་མ་གཏོགས་དེ་ལ་ཤེས་སྒྲིབ་གང་ཡང་མི་འདུག་དེ་ནང་ལ། དེ་ལུང་ད་ག་རང་ལ་ལུང་དང་། དེ་ཁྱད་པར་ཞེ་དྲག་ཕྱེ་གི་མ་རེད། དེ་རྒྱ་གར་གྱི་གཞུང་དེ་ཚོའི་ནང་ལ། ཞེ་པོ་ཞེ་པོ་ཁྱད་པར་ཕྱེ་གི་མ་རེད། ས་བོན་དང་བག་ཆགས་ཟེར་ཡ་དེ་ཚོ་ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད། རྒྱ་གར་གཞུང་དེ་ཚོའི་ནང་ལ། ཨེ་འདྲའི་ཁྱད་པར་ཞེ་དྲག་ཕྱེ་གི་མ་རེད། ཚུར་གོ་བ་བརྒྱབ་ནས་གོ་བ་ལེན་གྱི་རེད་མ་གཏོགས་རྒྱ་གར་གཞུང་དེ་ཚོའི་ནང་ཨེ་འདྲའི་ཁ་གསལ་པོ་ཡོད་མ་རེད། དགེ་བཤེས་ལགས་ཀྱིས་ཉོན་སྒྲིབ་དང་ཉོན་སྒྲིབ་ཀྱི་ག་རེ་གསུངས་པའི་ས་བོན། ས་བོན། ས་བ་ན་རོ་བོ་ན་བོན། ས་བོན། སིཌ། སིཌ་ལ་ཡོད་དེ། ཨོ་སིཌ། ཉོན་སྒྲིབ་དང་བདག་འཛིན་དང་། བདག་འཛིན་གྱི་ས་བོན་དེ་ཨ་ནི་སྤོང་དགོས་ཡོད་རེད། ཁོ་ཚོ་གང་ག་རེད་བ། ད་དེ་གཅིག་ད་ཁྱད་པར་ག་སླེབས་ཟེར་བ་ཡིན་ན། ད་ཁོ་ཚོ་གསུམ་པོ་ག་ག་རེད། རེད་བ། ཁྱད་པར་ཞེ་པོ་མི་འདུག་ད། ཁོ་ཚོ་གསུམ་ཀ་ཉན་ཐོས་ཚོགས་ལམ་གྱི་གནས་སྐབས་སུ་གཟུང་རྣམ་གྱི་ཚོགས་བསགས་ཡོད་རེད། ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚེ་གཟུངས་ལ་སོགས་པ་ཐར་པ་ཐོབ་པའི་ཆེད་དུ་གཟུང་རྣམ་ཚོགས་བསགས་ཡོད་རེད། རང་རྒྱལ་ཚོགས་ལམ་གྱི་གནས་སྐབས་སུ་ ཚོགས་བསགས་ཡོད་རེད། ག་རེ་ཚོགས་བསགས་ཡོད་ཟེར་ན། དཀའ་ཆེན་བརྒྱ་ལ་སོགས་པའི་གི་ཚོགས་བསགས་ནས་ཐོབ་ཡག་གི་ཐར་པ་དེ་ཐོབ་ཡག་གི་ཆེད་དུ་ཚོགས་བསགས་ཡོད་རེད། ཨ་ནི་ཐེག་ཆེན་གྱི་གནས་སྐབས་སུ་ཨ་ནི་ཚོགས་བསགས་ཡོད་རེད། ག་རེ་བསགས་ཡོད་རེད་ཟེར་ན། དཀའ་ཆེན་བརྒྱ་ལ་སོགས་པ་ཚོགས་བསགས་ཡག་དེ་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་ཚོགས་བསགས་ཡོད་རེད། སྦྱོར་ལམ་གྱི་གནས་སྐབས་སུ་ཁོ་ཚོ་གསུམ་ཀ་འཕགས་ལམ་ལ་ཡར་སྦྱོར་བ་བྱེད་དགོས་རེད། ཉན་ཐོས་ཀྱི་སྦྱོར་ལམ་དེ་ཉན་ཐོས་ཀྱི་འཕགས་ལམ་ལ་སྦྱོར་ཡོད་རེད། རང་རྒྱལ་གྱི་སྦྱོར་ལམ་དེ་རང་རྒྱལ་གྱི་འཕགས་པའི་ལམ་ལ་ཡར་སྦྱོར་ཡོད་རེད། མཐོང་ལམ་ལ་ཡར་སྦྱོར་ཡོད་རེད། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་དེ་གི་ཐེག་ཆེན་གྱི་འཕགས་ལམ་ཐེག་ཆེན་གྱི་མཐོང་ལམ་ལ་ཡར་སྦྱོར་ཡོད་རེད། ཁོང་ཚོ་གསུམ་ཀས་ཀྱི་མཐོང་ལམ་མཐོང་འོང་དུས་བདག་མེད་མངོན་སུམ་དུ་གཅིག་པ་གཅིག་རྐྱང་མཐོང་ཡོད། བདག་མེད་མངོན་སུམ་ག་དུས་མཐོང་ན་གསུམ་ཀ་འཕགས་པ་ཆགས། བདག་མེད་མངོན་སུམ་འམ་བདེན་པ་བཞི་མངོན་སུམ་དུ་ག་དུས་མཐོང་འདུག་པ་ཡིན་ན་གསུམ་ཀ་འཕགས་པ་ཆགས། གཅིག་པ་གཅིག་རྐྱང་རེད། སྒོམ་ལམ་གྱི་གནས་སྐབས་སུ་གཅིག་པ་རེད། གཅིག་དེ་ཉན་ཐོས་དང་རང་རྒྱལ་གྱི་གནས་སྐབས་སུ་ཨ་ནི་ཉོན་མོངས་ཀྱི་ས་བོན་སྤོང་ཡག་གི་ཆེད་དུ་སྒོམ་རྒྱག་ཡོད་རེད། ཉོན་མོངས་ཀྱི་ས་བོན་སྤོང་ཡག་ཆེད་དུ་སྒོམ་རྒྱག་ཡོད། བྱང་ཆུབ་སེམས་དཔའི་གི་གནས་སྐབས་སུ་ཉོན་མོངས་ཀྱི་བག་ཆགས་སྤོང་ཡག་གི་ཆེད་དུ་སྒོམ་རྒྱག་ཡོད་རེད། སངས་རྒྱས་ཡག་གི་ཆེད་དུ་སྒོམ་རྒྱག་ཡོད་རེད་བ། ད་ཁོང་ཚོ་མི་སློབ་ལམ་གྱི་གནས་སྐབས་སུ་ག་རེ་ཆགས་རེད། ད་སངས་རྒྱས་མི་སློབ་ལམ་ཆགས་དུས་ད་གང་ག་ཐོབ་རེད། ད་ཐོབ་ཡག་ཡོངས་རྫོགས་པ་ཐོབ་རེད། ད་ཁོ་རང་ཡོང་དགོས་ཡག་ག་གེ་ཅིག་ལྷག་ཡོད་མ་རེད། ད་སེམས་ཅན་གྱི་བྱེད་སྟངས་བྱེད་ཐུབ་ཡོད་རེད། མར་སྐྱེ་བ་ལེན་ཐུབ་ཡོད་རེད། ཨ་ནི་ང་ཚོ་ཟན་དང་ཟ་མ་ལ་སོགས་པ་སྤྲུལ་པ་ཟེར་ཡག་ད་སྤྱོད་འཇུག་ནང་ལ་མང་པོ་ཞིག་ཡོད། དེ་ཚོ་སྤྲུལ་པ་བཏང་ནས་སེམས་ཅན་གྱི་བྱེད་སྟངས་བྱེད་ཡག་ཨ་ནི་ཐ་མལ་པའི་གི་རྣམ་པ་བསྟན་ནས་འགྲོ་བ་སེམས་ཅན་གྱི་དོན་བྱེད་པ། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་འདྲས་བྱས་ནས་བྱེད་སྟངས་བྱེད་ཡོད་རེད། ད་ཉན་ཐོས་དང་རང་རྒྱལ་གཉིས་ད་ཁོ་ཚོགས་ཉུང་ཉུང་ཅིག་མ་གཏོགས་བསགས་མེད་པ་ཡིན་ཙང་རང་རྒྱལ་ཏོག་ཙམ་ཡག་རེད། སྒྲ་མེད་པའི་གི་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་ཐུབ་ཡོད་རེད། ཁོ་གི་སྐད་ཆ་བརྗོད་ནས་མ་ཤེས་པ་བྱས་ནས་གནམ་ལ་འཕུར་བྱས་ནས་ཨེ་འདྲས་བྱས་ནས་ཁོ་ཆོས་དེ་ཤེས་ཐུབ་ཡོད་རེད། རང་རྒྱལ་དེ་ཁོ་ཚོགས་ཏོག་ཙམ་མང་བསགས་ཡོད་རེད་ཁོ་རང་། སངས་རྒྱས་ལྟ་བུའི་སྤྲུལ་པ་མང་པོ་གཏོང་ཐུབ་ཡོད་མ་རེད། ཨ་ནི་ཀྱི་སེམས་ཅན་གྱི་བྱེད་སྟངས་མང་པོ་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་ཁོ་གི་ལུས་ཀྱི་རྣམ་འགྱུར་དང་སྤྲུལ་པ་བཏང་ནས་ཆོས་དེ་ཤེས་ཐུབ་ཡོད་རེད། ཁོ་ཏོག་ཙམ་དུས་ཚོད་མང་། ད་ཉན་ཐོས་དེ་ག་གེ་ཅིག་བྱེད་ཐུབ་མ་རེད་ད། ད་སོ་སོ་ཐར་པ་ཅིག་ཐོབ་རེད་མ་གཏོགས་པ་ལ། བྱེད་སྟངས་བྱེད་ཡག་བསམ་བློ་ཁོ་རང་ཡོད་མ་རེད། དང་པོ་ཁོ་རང་ལ། ཁོ་རང་ག་རེ་ཟེར་ན་ཉན་ཐོས་དང་རང་རྒྱལ་གཉིས་དེ་དང་པོ་ཁོ་རང་ལ། ལམ་ལ་ཞུགས་པའི་གི་གནས་སྐབས་སུ་བྱེད་སྟངས་ཀྱི་བསམ་པ་རྩ་བ་ཉིད་ནས་ཡོད་མ་རེད་ཁོ་རང་གཉིས་ལ། ང་རང་གཅིག་ཐར་པ་ཐོབ་ན་འགྲིག་འདུག་བསམ། ཨ་ནི་ཐར་པ་ཐོབ་པ་དེའི་ཚེ་ན་དེ་ཙམ་གྱི་འབྲས་བུ་མ་གཏོགས་ཡོད་མ་རེད་ཁོ་ལ། ཕན་ཅིག་ཐོགས་མ་རེད། གཞན་དག་ལ་ད་རོགས་པ་བྱེད་ཐུབ་མ་རེད་ག་གེ་ཅིག་དགེ་བཤེས་ལགས་དྲི་བ་ཞིག་དང་། ཏོག་ཏོག་ཏོག་དྲི་བ་གཏོང་ཤོག་ད་དེ་དཔེ་དེ་འདུག་ཟེར་ནས་ང་ཚོ་ཡིན་ན་ཅིག་གི་ནར་སིང་ཨེཌ་དང་ཨ་ནི་ནར་སི་དང་ཨ་ནི་ཨེམ་ཆི་ལབ་ནས་གསུམ་ལ་བཞག་ན། དཔེ་འདྲ་བོ་དེ། ད་ཨེམ་ཆི་འདྲ་བོ་ཆགས་ཚར་སོང་ན་སངས་རྒྱས་ཆགས་ཐམས་ཅད་མཁྱེན་པ་ཆགས་བྱས་གང་ལྟར་ད་ཨེམ་ཆི་ག་བ་བཞག་བཞག་རོ་ད། ག་རེ་བྱེད་བྱེད་རོ་ད། ད་ནར་སི་ཡང་ཞེ་དྲག་ཞེ་དྲག་གི་ཡང་ཨེམ་ཆི་ནང་བཞིན་གྱི་ཁེ་དབང་དེ་ཡོད་མ་རེད། ད་ནར་སིང་ཨེམ་ཆི་ག་རེ་བྱེད་བྱེད་ག་བ་ཡ་རེད། མ་ད་དཔེ་ཁྱོད་ལ་གཏོང་ར་ག་རེ་བྱེད་བྱེད་བྱེད་ན་དགོས་ཀྱི། ཨོར་གན་ཚང་མ་བཀོག་ནས་ཁྲིམས་ཁང་ ག་རེ་བྱེད་བྱེད་བྱས་ན་སུས་བྱེད། དཔེ་དང་དོན་གཉིས་ལྟར་ཏེ་ཞེས་སོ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 ་སྐུ་ཚེ་སོ་སོ་ཞིག་གཏོང་སྟངས་ལ་དེ་ག་ལ་ཡང་ཏེ་ཞེས། ད་དེ་དཔེ་འགྲོ་རྡོག་རྡོག་འགྲོ་མགོ་ཚོས་རོབ་རོབ་འགྲོ་ཞིག་ད་དྲི་བ་དེ་བརླག་ས་ཡིན་ལེང་ལེང་པོ་ར། ཨེམ་ཆི་ག་རེ་བྱེད་བྱེད་ར་ལ་ཞིག་ད་འོ་དེ། མ་རེད་མ་རེད། མ་རེད་མ་ད་ཨེམ་ཆི་ལབ་དུས་གོ་དེ་གོ་གནས་དེ་ད་གང་ལྟར་ནར་སི་ལས་གོ་གནས་དེ་ཆེ་ཡིན་པ་རེད་བ། ནར་སི་ལས་ཁོ་མང་ཤེས་ཀྱི་རེད་བ་ད། རེད་རེད། ཨེམ་ཆི་དེ་ད་གོ་གནས་ཨེམ་ཆི་དེ་གོ་གནས་མཐོ་ཤོས་རེད་ལ། དྲི་བ་བྱེད་མ་ཆོག་དྲི་བ་དེ་ལས་སོ། དྲི་བ་དེ་ལས་སོ། ད་ནར་སིང་ཨེ་སིས་ཊེན་ཊི་འདྲ་བོ་ཅིག་གི་ར་ནར་སི་བརྗོད་པ་ཡི་ཧ་མ་གོ་བ་དང་ཨ་ནི་ཌོག་ཊར་ལབ་དེ་ཨེམ་ཆི་ལབ་དེ་མེད་པའི་གནས་སྟངས་དེ་འདྲ་རེད་བས། ཉན་ཐོས་དང་ཉན་ཐོས་ཀྱི་ས་ལ་བསྡད་ནས་རང་རྒྱལ་ལབ་དེ་ཡོད་མ་རེད། སངས་རྒྱས་ལབ་དེ་མ་ཤེས་པའི་གི་མ་ཤེས་ནས་ཁོང་ཚོས་དེ་ཁ་ལོར་འདི་ན་འཇུག་ཡོད་མ་རེད། ལམ་འདི་ན་འཇུག་ཡོད་མ་རེད། ཡང་ཁོ་རང་ཆེད་མངགས་ཁོ་རང་གིས་མ་འཛུལ་བ་རེད་གི་ལ། ཆེད་མངགས་ཁོ་རང་གིས་མ་འཛུལ། དེ་མ་ཚད་ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ། དང་པོ་ཐེག་ཆེན་ལམ་ལ་ཞུགས་རེད་ཁོང་ཚོ། དང་པོ་ཐེག་ཆེན་ལ་ཡར་ཞུགས་བྱས། ཐེག་ཆེན་ལ་ཞུགས་བྱས། ད་ཡོང་ཡག་ཁོ་རང་མི་འདུག་དཀའ་ཆེན་གྲངས་མེད་བཟང་ཟེར་བ་དེ་གང་ཡོང་ཡག་ཡོད་རེད་དྲན་ནས། བྱང་ཆུབ་སེམས་བཏང་ནས་མར་ཉན་ཐོས་ལམ་ལ་ཞུགས་ཆོག་རེད་ཁོང་ཚོ། ཉན་ཐོས་ལམ་ལ་ཞུགས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཆོག་རེད། ད་ཡང་དེ་ག་སྲིད་གོ་གོ་འདུག་ང་ཚོ་སློབ་གྲྭ་དེ་འདྲའི་འགྲོ་བྱས་དང་པོ་སློབ་ཚན་སའེན་སི་དང་ཀྱི་དེའི་གི་སྨན་གྱི་སྟེང་ནས་མེ་ཌི་ཀལ་དུ་ཨོ་ད་ང་ཡང་ཡོག་འགྲོ་འདུག་འཛིན་གྲྭ་གློད་ཟིན་ཡོད་དོ། འོ་དེ་དེ་གཅིག་པ། ལགས་སོ། འོ་དེ་མང་པོ་ཡོད་རེད་ཁོ་ཚོ་དེ་ད་ལྟ་ཐེག་ཆེན་ལ་ཞུགས་ནས་མར་ལོག་འགྲོ་མཁན་དེ་འདྲའི་མང་པོ་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་གཏོང་ཟེར་བ་དེ་དེ་རང་ངེད་ཚོ་དེ་རེད་འདུག་ སེམས་ཅན་ཐམས་ཅད་འདི་ཡོད་ངེས་སོ། སངས་རྒྱས་མཆོག་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སོགས་དེ་ཙམ་གྱིས་རེད་འདུག་ད་དེ། སེམས་ཅན་ཐམས་ཅད་ཉེ་རིང་ཅན་དག་བྱེད་པ་དང་སོགས་དེ་ག་ཉེ་རིང་ཐར་པ་དམ་པའི་དོན་དུ་བདག་མེད། འགྲོ་ཀུན་ སེམས་ཅན་མ་གྲོལ་བ་རྣམས་བདག་གིས་སྒྲོལ། ཐོབ་པར་འདོད་པས་ཟེར། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར་སྲོག་གི་ཕྱིར་མི་ཐོབ་གཟུང་བར་བགྱི་ཟེར་ཡ་སོགས་བསམ་བློ་ཡིན་འདྲ་ཅིག་གོ་ཡོད་རེད་བ། ད་འདིའི་བསམ་བློ་དེ་གཏོང་ཐུབ་ཡོད་མ་རེད་ང་ཚོ་གི། ཨོ་ད་ཡོང་ས་མ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་ཚོ་བླང་དུས་དེ་ཡིན་པ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་དེ་ཉིད་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའ་བསླབ་པ་དང་། བསླབ་པ་ལ། དེ་ལྟར་རབ་ཞི་གནས་པ་དང་། བདག་ཀྱང་འགྲོ་ལ་ཕན་ཐོགས་དོན། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་ལམ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ལབ་འོང་དུས་འདིའི་གི་སྐྱེ་འོང་དུས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ག་རེ་ཡིན་ན་མ་ན་ཆ་ཚང་གྲོགས་ཀྱིས་སེམས་པའི་གི་བསམ་བློ་དེ་འདུག་བ། དེའི་བསམ་བློ་དེ་ག་དུས་གཏོང་བ་ཡིན་ན། བྱང་ཆུབ་སེམས་མེད་ཡག་ཆགས་འགྲོ། ད་རང་ཁོ་ཉན་ཐོས་ཆགས་ཏེ། ད་ངས་གི་ཉན་ཐོས་ལ་ཞུགས་ཟེར་གི་གོ་གོ་མ་རེད། དང་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་ཀ་བྱེད་ཀྱི་ཡིན་ཟེར། ཚོགས་བསགས་ཡིན། བསོད་ནམས་ཀྱི་ཚོགས་བསགས། ཡེ་ཤེས་ཚོགས་བསགས། ད་ཡོང་ས་མ་རེད། give up བྱེད་པ་ན་ད་རང་ཉན་ཐོས་ཆགས་ཏེ། རེད་བ། སངས་རྒྱས་ས་ཅང་ལ་ད། ད་སངས་རྒྱས་ཡ་ཡོད། ད་དེ་ནས་ཉན་ཐོས་ཁོ་རང་ཉན་ཐོས་དང་དགྲ་བཅོམ་པའི་གོ་འཕང་ཐོབ་བྱས། ཨ་ནི་སྒོམ་རྒྱབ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 ་བྱས། ད་ཁོ་རང་གཙོ་བོ་ཞི་བའི་གི་བདེ་བ་ཡི་ཐོབ་ཡག་གི་ཆེད་དུ་དཀའ་ལས་རྒྱབ་སྐྱོར་རོགས་ཁོ་རང་། ཨ་ནི་མྱང་འདས་དེ་ཐོབ་འོང་དུས་ད་ཁོ་རང་དཔེ་སྐྱིད་པོ་ཡོད་རོགས་ད། འདོད་ཆགས་ཞེ་སྡང་གཏི་མུག་དེ་གང་ཡོད་མ་རེད། ཨ་ནི་སྒོམ་རྒྱབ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 ་བྱས་ལོ་བརྒྱ་ཕྲག་མང་པོ་བསྐལ་པ་དང་དེ་འདྲའི་སྒོམ་རྒྱབ་བྱས་ནས། དེ་ནས་ཕ་རོལ་ཕྱིན་ལ་སླེབས་འོང་དུས་ད་དེ་ཆོག་མི་འདུག་བསམ་ནས་ཡང་ཐེག་ཆེན་ལམ་ལ་ཞུགས་ཡོད་རེད། དེ་ནས་མར། དེ་ནས་ཡང་གཞི་ནས་དཀའ་ལས་རྒྱག་ཡ་རེད་ཁོ། གཞན་པ་གཞི་ནས་ཞུགས་པ་དེ་ལས་ཏོག་ཙམ་ཁོ་མགྱོགས་པ་ཡོད་རེད། དཔེར་ན་ཨེ་འདྲ་ཅིག་ཡིན་པ་ངས་ཚོ། བོད་ནས་ཚོ་མི་གཉིས་ཡོང་བྱས་གཅིག་རྒྱ་གར་བརྒྱུད་ནས་དབྱིན་ཇི་ཏོག་ཙམ་སྦྱོང་ནས་ཨ་རི་སླེབས་འོང་ཆོག་ཅེས་ད་གཅིག་བོད་ལ་ཁ་ཐུག་སླེབས་འོང་དེ་ལ་དབྱིན་ཇི་ཅིག་སྦྱོང་བ་ཡིན་ན་ཁོ་རང་གཉིས་འཛིན་གྲྭ་མཉམ་དུ་སོང་བ་ཡིན་ན་གཅིག་དེ་ཏོག་ཙམ་མགྱོགས་པ་ཧ་གོ་རོགས། ཁོ་རྒྱ་གར་ལ་སྦྱོང་ཚར་ཡོད་རོགས། ཁོ་ལ་ཁོ་ཚ་སྦྱོང་ཚར་ཡོད་རོགས། འོ་དེ་རེད། གཅིག་དེ་གཅིག་སྦྱོང་མེད་ཡ། འོ་དེ་གཞི་ནས་འགྲོ་ཡ་རོགས། འོ་དེ་སོང་ནི་རེད། ཁྱད་པར་ཡོད་རོགས། འོ་མགྱོགས་མི་མགྱོགས། དེ་བྱེད། དེ་ལ་དྲི་བ་འདུག་ཏུ་མི་འདུག་ད་ག་རེ་ཟེར་ན། ལམ་ལྔ་དེ་ཁྱད་པར་ཆེ། ཐེག་པ་གསུམ་དེ་ཁྱད་པར་ཆེ་རེད་རོ། ཐེག་པ་གསུམ་དེ་ཁྱད་པར་དེ་ནས་ཆེ་རེད། ད་འདི་དགེ་བཤེས་ལགས་ད་ཨ་ནི་ཁོ་ད་ལྟ་རང་རྒྱལ་དང་ཉན་ཐོས་གཉིས་དེ་འཇུག་རྒྱུ་དེ། ཐར་པ་ཐོབ་ཚར་ནས་ཨ་ནི་སྒོམ་ག་པར་རྒྱབ་དེ་བར་སྐྱེ་ལ། ད་སོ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 ་གི་དེ་རེད་རོ། ཁོ་རང་ད་ལྟ་སྡུག་བདེན་ཕུང་པོ་ཅིག་ཡོད་རོ། དེ་ལ་ལྷག་བཅས་པ་ཟེར་བ་ལབ་རོ། སྡུག་བདེན་ཕུང་པོ་ཡོད་ཅོག་དེ་ལ་ཉན་ཐོས་ལྷག་བཅས་པ་ལྷག་བཅས་དགྲ་བཅོམ་པ་ཟེར་ལབ་རོ། ལྷག་མ་ཟེར་དུས་སྡུག་བསྔལ་བདེན་པའི་ཕུང་པོ་དེ་ལྷག་ཏུ་ཡོད་རེད་ཟེར་ལབ་རོ། ཁོ་ལ་ན་ཚ་གཏོང་ཡ་ཡོད་རེད་ཟེར་ལབ་རོ། ང་ཚོ་དེ་གཅིག་པ་གཅིག་རྐྱང་རེད་ལབ་རེད། ཁོ་ལས་ཉོན་དབང་གིས་བྱུང་ཅོག་རོ་བ་ཁོ་རོ། ད་འདི་ཚར་ཚར་ནས་ཤི་ཚར་ནས་དེ་ནས་དག་ཞིང་ལ་སྐྱེ་འགྲོ་གི་རེད་ལབ། ད་དག་ཞིང་ལ་སྒོམ་རྒྱག་ཤེས་པར་ཁོ་རོ། དག་པའི་ཞིང་ལ། དགེ་བཤེས་ལགས་ང་དྲི་བ་གཅིག་ཡོད། གཉིས་ཡོད། དེའི་སྦྱོར་ལམ་ལ་འདི་ར་གང་བྱེད་དགེ་བཤེས་ལགས་འདི་རེད་དོ། གཉིས་ད་འཁྲུག་མ་བྱེད་མ་རེད། ཡ་ཏོ་ད། དགེ་བཤེས་ལགས་དྲི་བ་སིམ་པལ་ཞུ། སྦྱོར་ལམ་ལ་འདི་ད་གང་བྱེད་ར་དགེ་བཤེས་ལགས་ཚོགས་ལམ་ནས་མཐོང་ལམ་བར་ལ་ཊ་རན་སི་ཕོརམ་བྱེད་མཁན་འདི་ར། དེ་རེད། དེ་ལ་དུས་ནི་འདི་ལམ་འདི་ད་ཐུང་ཤོས་འགྲོ་ཡོད་ར། འདི་ཁོ་ཌེ་ཕི་ནེ་ཤན་འདྲ་བོ་ཅིག་ཤེས་བྱ་བ་རེད་མ་གཏོགས་པ་ལ་ཐུང་མ་རེད་ཁོ། ཐུང་མ་རེད། ད་ཁོ་ཌེ་ཕི་ནེ་ཤན་འདྲ་བོ་དེ་འདྲ་རེད་བ། ཁོ་ག་རེ་ཟེར་ན། སོ་སོ་སྐྱེ་བོའི་ལམ་གྱི་མཐའ་མ་དེ་ཆགས་ཏེ་ཡོད་ར་ཁོ་རང་། དེ་ཡིན་པ་ཡིན་ཙང་ཁོ་འཕགས་པའི་ལམ་ལ་ཡ་ཊ་རན་སི་ཕོརམ་བྱེད་མཁན་འདྲ་བོ་ཆགས་ར། ཁོ་ལ་སི་ཊི་དེ་ཕར་གཡུག་མཁན་འདྲ་བོ་ཆགས་ར། ང་ཚོ་ཅ་ལག་ཅིག་ནས་མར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 ་གཡུག་པ་ཡིན་ན་ལ་སི་ཊི་དེ་མོ་ཊ་སྐོར་ལ་བཏགས་ཡ་གཡུག་དགོས་ར། དེའི་བཟོ་འདྲ་བོ་ཅིག་ར་ཁོ་རང་། གཞན་མ་གཏོགས་དུས་ཚོད་ཐུང་མ་རེད་ཁོ། ཨ་ནི་དགེ་བཤེས་ལགས་འདི་ཐོག་མ་མི་ལབ། འདི་ཉན་ཐོས་དང་རང་རྒྱལ་ལ་ཚོ་ཉོན་སྒྲིབ་སྤང་དགོས་ཀྱི་ར། ཉོན་སྒྲིབ་ངེས་པར་སྤོང་གི། ཨ་ནི་ཉོན་སྒྲིབ་ལབ་ན་ད་ཡིན་གྱི་འདི་ལབ་དགོས་ར། ཉོན་མོངས་མ་རིག་པ་འགྲོ་ལབ་དགོས་ར། དེ་རེད། ཨ་ནི་གཙོ་བོ་ཆ་བྱད་དོ། འདི་ཡིན་ན་ད་ར་དགེ་བཤེས་ལགས་ནི་ད་ལྟ་བྱམས་པ་ལགས་ཀྱིས་འདི་དྲི་བ་འདི་གསུང་དྲི་བ་འདི་ད་གིན་བཏང་གནང་ས་ཡ། ཁོ་ཚོ་བའི་ཁོ་རང་ཚོ་འདོད་པའི་ཁོ་རང་ཚོ་འདོད་པ་གི་ཨ་ནི་ག་ལ་རེད། ཉན་ཐོས་དང་འདི་ག་རེ་ཟ་ཐར་པ་ལ་ལམ་འགྲོ་གི་རེད་གི། ཡང་མིན་ཐམས་ཅད་མཁྱེན་པ་གི་གོ་འཕང་འདི་ཧ་མ་གོ་ནི་བྱེད་དགོས་ལབ་འདི་ཨ་ནི་གང་ཅི་ད་ཁོ་ཚོ་ཧ་གོ་གི་ཡོད་པ་འགྲོ་མ་རེད། ཨ་ནི་ཉོན་སྒྲིབ་སྤང་དགོས་ཡོད་ན། ཁོ་ཚོ་ཧ་གོ་གི་ཡོད་པ་ར་ད། ཐར་པ་དབང་མི་ཚུགས་པ་ར། ཐོབ་པ་ལ་ཐར་པ་ཐོབ་པ་ལ་ཉོན་སྒྲིབ་སྤོང་དགོས་པ་ཁོ་རང་ཚོ་ཧ་གོ་ཡོད་རེད། དེ་སྤོང་ལས་སླ་བོ་ཡིན་པ་ཁོ་རང་ཚོ་ཧ་གོ་ཡོད་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་ཤེས་སྒྲིབ་སྤོང་དགོས་པ་ཁོ་རང་ཚོ་ཧ་གོ་ཡོད་རེད། དེ་ངས་འཇོག་ས་མ་རེད་བསམ་ནས་ཁོ་དེ་ལ་འགྲོ་གི་ཡོད་མ་རེད། དེ་ངས་ འདི་ལ་མ་འགྲོ་བསམ་ནས་འདི་ལ་མ་འགྲོ་ན་ངས་འཇོན་ས་མ་རེད་བསམ་ནས་དེ་རིང་མ་འཇོན་ན་སང་ཉིན་ཡང་ཡང་བསྐྱར་འདི་ལམ་འདི་མ་གཏོགས་མེད་བསམ་ནས་འདིའི་བསམ་པ་དེ་ཡོད་མ་རེད་ཁོ་ཚོ་ལ། ད་དེ་ཡོད་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་དེ་ནས་ཚུར་གཞི་ནས་ཡོང་དོ། ད་ཁྱོད་ཞེ་དྲག་མི་འདུག་བསམ་ནས་ཡང་ཚུར་ཡོང་འདུག་འདི་དང་པོ་ནས་ཁ་ཤས་སླེབས་ཡོད་མ་རེད་ལ། དང་པོ་ནས་ཡོང་ས་མ་རེད་དྲན་པ་རེད། གནས་སྐབས་ཅིག་ལ་ཐར་པ་ཐོབ་ཤེས་ན་དེ་འགྲིག་ས་རེད་དྲན་པ་རེད། ཨ་ནི་བློ་འགྱུར་བ་འགྲོ་རེད། ཡ་ལ་དུ་མའིན་ཌི་ཅེན་ཇི་ལ་ཡ་སྟོ་དེ་ཆགས་པ་རེད། དེ་དྲི་བ་དེ་རེད་བ། བྱམས་པ་ལགས་ཀྱིས་འདི་གང་ཟག་ཉན་ཐོས་པ་བྱེ་བྲག་དང་རང་རྒྱལ་པ་བྱེ་བྲག་པ་གཅིག་ལ་སྐད་ཆ་དྲིས་ཤག་ཁྱེད་རང་ག་རེ་བྱས་ནས་དང་པོ་ནས་འགྲོ་གི་མེད་ཟེར་རོ། ཁྱོད་མགོ་ཤེས་མ་སོང་བས་འགྲོ་ཡ་ཡོད་པ་ཟེར། ཁོ་བྱེ་བྲག་པ་ལ་སྐད་ཆ་དྲིས་ན་ཁོ་རེ་ལན་ཅིག་རྒྱག་གི་ར། དེ་རེད། མ་རེད་ཀྱི་ར། དགེ་བཤེས་ལགས་ཨེ་འདྲས་ཡིན་སྲིད་ར་ནི་ཚོགས་ལམ་འདི་ཁོང་ཚོ་གསུམ་ཀ་ཁག་ཁག་འདུག་ཨ་ནི་གཅིག་བྱས་ན་འདི་ག་རེ་ཟེར་ཐེག་ཆེན་ག་ཅིག་ཚོགས་མ་འདང་བ་ཨེ་འདྲས་ཡོང་སྲིད་ར། ག་འདྲས་ཟེར། ད་ཚོགས་ལམ་ཁོང་ཚོ་གསུམ་ཀ་ཁག་ཁག་མ་འདྲ་མ་འདྲ་རེད་བ། གསུམ་ཀ་འདྲ་མ་རེད། དེ་ད་རང་རྒྱལ་ད་འདི་ག་རེ་ཟེར་འདི་ཐམས་ཅད་མཁྱེན་པ་ཁོང་ཚོ་གསུམ་ཀ་མ་འདྲ་རེད་བ་ཐེག་ཆེན། ཐེག་ཆེན་ལ་ཚོགས་ལམ་འདི་ད་གང་ཅི་ཚོགས་མང་པོ་བསགས་དགོས་ཀྱི་རེད། ཁོང་ཚོ་གཉིས་ལས་མང་ང་བསགས་དགོས་ཀྱི་རེད། འོ་དེ་མ་འདང་ཙང་ཨ་ནི་ད་ལྟ་གནས་སྐབས་རིང་ང་ཉན་ཐོས་འདང་ཡས་འདུག་ཉན་ད་ད་ག་རང་ལམ་འདི་འགྲོ་བཞག་གི་གནས་སྐབས་རིང་ང་འདི་འགྲོ་བཞག་གི་ལ་ངས་ཨེ་འདྲ་བསམ་བློ་བཏང་ཡོང་སྲིད་ར་མ་རེད། རེད་དེ་རེད། ད་དང་པོ་ཁོ་རང་ཕ་གི་ལ་ལམ་ལ་ཞུགས་དུས་ཁྱོད་རང་ཐེག་ཆེན་ཚོགས་ལམ་ལ་ཞུགས་པ་ཡིན་ན་ཐེག་ཆེན་ནི་མ་མཐའ་ཐེག་ཆེན་ནི་སྦྱོར་ལམ་ལ་འཕོ་བ་ལ། ད་ཁོ་རང་བསྐལ་ཆེན་གྲངས་མེད་གསུམ་གྱི་ཕྱེད་ཀ་ཅིག་གསོག་དགོས་རེད། ད་ཚོགས་གསོག་དགོས་རེད་ཟེར་ན། ཡང་ལོ་མང་པོ་འགྲོ། དེ་འདྲའི་དུས་ཚོད་རིང་པོ་ཅིག་ཁྱོད་ཞེ་དྲག་མི་འདུག་ཟེར་ཏེ་འགྲོ་ཁོ་རང་འགྲོ་གི་ཡོད་པ་རེད། མང་པོ་འགོར་གི་ར། དུས་ཡུན་མང་པོ་འགོར་གི་ར་དེ་བཞིན། དགེ་བཤེས་ལགས་དང་པོ་ཁོ་རང་ནས་ཁོ་གི་རྒྱུད་ལ་ཡ་གཞན་དོན་རྒྱུན་ཆད་ཙང་ཨ་ནི་ཁོ་དང་པོ་ནས་འདི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཁོ་རང་བསགས་ཡ་གི་བསམ་བློ་ཁོ་རང་དང་ཁོ་རང་གི་རྒྱུད་ལ་ཡ་གཞན་ཕན་གཞན་དོན་དེ་ཡོད་མ་རེད། ད་རང་ཉིད་གཅིག་པུ་གི་བསམ་བློ་དེ་མ་ཤེས། དེ་འབྲེལ་བ་ཡོད་རེད། ག་རེ་ཟེར་ན་གཞན་ལ་ཕན་ཐོགས་དགོས་བསམ་པའི་བསམ་བློ་སྐྱེ་ཡོད་མ་རེད། ང་རང་གཅིག་པུ་ཐར་པ་ཐོབ་ན་འགྲིག་འདུག་དྲན་ཡོད་རེད། ད་གཞན་ལ་རོགས་པ་ཡོང་ས་མ་རེད། ང་ཚོ་དེ་འདྲ་ཡོད། སློབ་གྲྭ་འདྲ་བོ་འགྲོ་ན་དེ་ག་རེད་བ། ད་སྤུ་གུ་ཁ་ཤས་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན་ང་སློབ་གྲྭ་ཆེ་ས་མཐོང་བཞག་ཡིན། ང་གི་ང་རང་གྲོད་ཁོག་རྒྱགས་ཙམ་མ་ཡིན་པ་ང་ནང་ལ་རོགས་པ་བྱེད་དགོས། དེའི་གོང་ལ་སོང་ན་ང་མི་རིགས་ལ་རོགས་པ་བྱེད་དགོས། ང་ཚོ་གི་ཅིག་ག་རེ་ཡིན་ན་ད་ལུང་པ་ལ་རོགས་པ་བྱེད་དགོས། དཀའ་ལས་ག་ཚད་བརྒྱབ་ན་བརྒྱབ་བཞག་ཡིན་ཟེར་ཡ་ཅོ། ཁ་ཤས་ད་ཤ་ཤ་ད་དེ་ཚོ་ད་འགྲིག་འགྲོ་ཁོ་རང་ཁོ་རང་འགྲིག་འགྲོ་ང་རང་ཁ་ལག་རག་ན་འགྲིག་འདུག་ཟེར་ནས་སློབ་གྲྭ་སྐྱེལ་བཞག་ཡ་སྐྱེལ་ཡོད། དེ་ཚོ་འདྲ་བོ་རེད། ད་དེབ་ཀྱི་འགྲོ་ཡིན་ད། དང་པོ་དེ་ལ་ལམ་ལྔ་བཞག་ཨ་ནི་ས་10་དེ་གཞུག་ལ་འགྲོ་ཡིན། ས་10་དེ་ཐེག་ཆེན་ལ་མ་གཏོགས་ཡོད་མ་རེད། ཐེག་དམན་ལ་ས་10་ཟེར་བའི་ཐ་སྙད་ཡོད་མ་རེད་ཁོ་ཚོ་ལ། དྲི་བ་འདུག་ན་ག་ཚད་ཡིན་ན་དྲི་བ་བཏང་དང་ཁྱེད་རེ་བ། ངེད་ཚོ་དྲི་བ་ག་ཚད་གཏོང་བ་ཡིན་ན་མང་ངེས་རེད་ཁོ། ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ་ག་ཚད་ཕར་ཚུར་ལབ་ཐུབ་པ་ཡིན་ན་མང་འགོ་ཚུགས་རེད། ད་དྲི་བ་དེ་འདིར་དྲན་ད་ཁྱེད་ལ་ད་དེ། ཉན་ཐོས་དང་རང་རྒྱལ་གཉིས་ལ་གསལ་ཁ་འགྲོ་བ་ད་ཁོ་གཉིས། གོ་བ་ལ་བལྟས་ཤིག་ཁོ་གཉིས་གསལ་ཁ་འགྲོ་ཁོ་གཉིས་སྐད་ཆ་དྲིས་པ་ད། ཁོ་གཉིས་ཚུར་བ་འགྲོ་ཡ་རེད་ད། ད་འདི་རེད་ད། ཁ་ཚོ་ག་རེ་ཤེས་ཟེར་བ་ཡིན་ན། ལམ་ཟེར་བ་དེ་ཤེས་ཡིན་པ། ས་ཟེར་བ་དེ་ཤེས་ཡིན་པ། ས་དང་ལམ་དང་མངོན་རྟོགས་བཟོ་དེ་དོན་གཅིག་རེད་ཟེར་ལབ་ཡིན་པ་རོ། ད་དབྱངས་ཅན་ལ་སྐད་ཆ་དྲིས་བཞག་ན་ཨ་ནི། མངོན་རྟོགས་དེ་ཚོ་ལ་ས་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་སོང་། ལམ་རེད་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་སོང་། ས་དང་ལམ་གཅིག་འདི་རོ་དགེ་བཤེས་ལགས། པེ་ཐི་མ་རེད། གཅིག་སི་ཊེ་ཇི་རོ། ག་ཅི་ནས། པེ་ཐི་ལབ་དགོས་པའི་རྒྱུ་མཚན་ག་རེ། ཨ་ནི་གྷ་རའུན་ཌི་ལབ་དགོས་པའི་རྒྱུ་མཚན་ག་རེ། པེ་ཐི་འདི་གི་བརྒྱུད་ནས་ནི་སླེབས་ཡོང་གི་རོ། སི་ཊེ་ཇི་རེ་རེ། ལམ་ཀ་དེ་བརྒྱུད་ནས་ཨ་ནི་ཡར་སླེབས་ས་དེ་སླེབས་ར། ཡར་སླེབས་ར། སླེབས་ས་སླེབས་ར། ལམ་ཀ་དེ་བརྒྱུད་ནས་སླེབས་ས་ལ་ཡར་འགྲོ་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་། ང་ཚོས་ད་ལམ་ཡོད་ཀྱི་གོ་ས་ཅིག་ཏུ་བརྒྱུད་ཀྱི་སྙིང་རྗེ་དང་བྱང་ཆུབ་སེམས་དང་དེ་ཚོ་གང་ག་ལ་ལམ་ལབ་བཞག་རེད། ཁོ་ལམ་ཟེར་ན་ལམ་བརྒྱུད་ནས་མི་གང་ག་དེ་ནས་མར་འགྲོ་དགོས་ཡོད་པ་ཡིན་ཙང་། དེ་ནང་བཞིན་བྱང་ཆུབ་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་བློ་ཉམས་ལེན་བྱས་ནས་ཨ་ནི་འགྲོ་ས་དེ་ལ་འགྲོ་དགོས་ཡོད་རེད། དེ་དང་འདྲ་བོ་ཡོང་པའི་ཆ་ལ་ལམ་ལབ་རེད། ས་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་སོང་། ཡར་འགྲོ་ན་སླེབས་ས་ཅིག་ཡོད་ར། འོ་དེ་ལྟ་ས། ཨ་ནི་ག་རེ་ཟེར་ང་ཚོ་ས་བརྒྱད་པ་ཐོབ་རྒྱུ་རེད། ཨ་ནི་འདི་འདྲ་གསུང་གི་འདུག་འོ་དེ་ཡང་སྐྱེ་ས་ལས་དེ་སྐྱེ་གི་ར། ག་རེ་ཟེར་འབྲས་བུ་ ས་ཞིང་དེ་ཚོ་ལོ་ཏོག་དེ་ཚོ་ཐམས་ཅད་སྐྱེ་གི་ར་ས་ནས། སྐྱེ་ཡོད་ཙང་དེ་ནང་བཞིན་ཨ་ནི་ས་དང་ཆོས་མཚུངས་པ་རེད། རེད། བྱང་ཆུབ་སེམས་དང་སྟོང་ཉིད་དང་དེ་ཚོ་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས། འབྲས་བུ་སྐྱེ་ཡོད། འབྲས་བུ། སྟོང་ཉིད་རྟོགས་པའི་གི་བློ་གང་ བྱང་ཆུབ་སེམས་བསྒོམས་པ་ལ་བརྟེན་ནས་ཡོན་ཏན་གང་ག་དེ་ལ་ས་ལ་རྩི་ཤིང་མེ་ཏོག་སྐྱེ་བ་ནང་བཞིན་ཡོན་ཏན་གང་ག་ སྐྱེ་ཡོང་གི་རེད། ལགས་རེད་ལགས་རེད། དེ་རེད། ད་ང་ཚོ་ཁ་ཚོ་ཐེ་སོང་རེད། ད་ས་ཟེར་བ་དེ་ལ་ས་གསུམ་ཡོད་རེད་ཟེར་བ། ས་དེ་ལ་ཉན་ཐོས་ས་ཟེར་བ་གཅིག་རང་རྒྱལ་གྱི་ས་ཟེར་བ་གཅིག་ཨ་ནི་ཐེག་ཆེན་གྱི་ས་ཟེར་བ་གཅིག་བྱང་ཆུབ་སེམས་དཔའི་ས་ཟེར་བ་གསུམ་ཡོད་རེད། ད་ས་དེ་བོ་ས་ཡི་ནང་ལོགས་ལ་ག་ཡོད་རེད་ཟེར་ན། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ག་ག་ཡོད་རེད། ས་ཡི་ནང་ལ་ལམ་ནང་ལ་སྐྱོད་དགོས་རེད། ཁོ་ཚོ་གང་ག་རེད་བ། ལགས་སོ། ད་ཉན་ཐོས་ཀྱི་རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མས་རྟེན་བྱས་པའི་ཉན་ཐོས་ཀྱི་མངོན་རྟོགས་ཉན་ཐོས་ཀྱི་ས་ཡི་མཚན་ཉིད། ཉན་ཐོས་ས་ཟེར་བ་ག་འདྲས་ཀྱི་གོ་དགོས་འདུག་ཟེར་ན། ཁོ་རང་ལ་བརྟེན་ནས་འབྲས་བུ་ཡོན་ཏན་མང་པོ་ཅིག་སྐྱེ་གི་རེད། ཁོ་རང་ཨ་ནི་ཡོན་ཏན་དེ་ཚོ་གི་རྟེན་ས་འདྲ་བོ་ཆགས་ཏེ་ཡོད་རེད་ཟེར་བ། རྟེན་ས་ལྟ་བུ། རྟེན་བྱེད་པའི་ཉན་ཐོས་ཀྱི་མངོན་རྟོགས་ཟེར་བ། ད་ཉན་ཐོས་ཀྱི་མངོན་རྟོགས་ལབ་ན་ཉན་ཐོས་ཀྱི་ས་རེད། ཉན་ཐོས་ཀྱི་ལམ་ལབ་ན་ཉན་ཐོས་ཀྱི་ས་རེད། ཨ་ནི་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་བགོ་བཤའ་རྒྱག་ཡ་རེད་རོ། སྟབས་བདེ་བོ་རེད་དོ། དམིགས་བསལ་གྱི་མི་འདུག་སྟབས་བདེ་བོ་རེད་འདུག་ཁྱོད་རང་ཚོ་འདིའི་ནང་ལ་ཡང་མ་གོ་ཀྱང་རེད་འདུག་བ་ཡིན་ན་དྲིས་ཤོག་དེ་མི་འདུག་ན། ད་ཁོ་རང་ལ་དབྱེ་བ་འདྲ་བོ་ཅིག་བཤད་པ་ཡིན་ན། ཉན་ཐོས་སོ་སྐྱེའི་ས་དང་ཉན་ཐོས་འཕགས་པའི་ས་གཉིས་ཡོད་རེད་ཟེར་བ། དེ་འདྲ་ད་ཅི་འགྲོ་ས་ཡིན་མ་ངེས་ཚོར་བ། ད་དེ་གང་ཞིག་ལ་འོང་དུས་ཨ་ནི་ད་ལྟ་དེ་རེད། ཉན་ཐོས་ཀྱི་ས་གང་ཞིག་ལ་འོང་རོ། ཉན་ཐོས་སོ་སྐྱེའི་རྒྱུད་ཀྱིས་བསྡུས་པའི་མངོན་རྟོགས་མངོན་པར་རྟོགས་པ་ཉན་ཐོས་ཀྱི་སོ་སྐྱེའི་ས་ཡི་མཚན་ཉིད། ཉན་ཐོས་སོ་སྐྱེའི་རྒྱུད་ཀྱི་ས་ཟེར་བ་དེ་ཉན་ཐོས་སོ་སྐྱེའི་རྒྱུད་ལ་ཡོད་དགོས་རེད་ད་རོ། དཔེར་ན། ངའི་རྒྱུད་ཀྱི་ཡོད། ངའི་ཡོན་ཏན་ཡིན་ན་ངའི་རྒྱུད་ལ་ཡོད་དགོས་རེད་བ་ཡ། ཨེ་རེད། ལགས་རེད། ངའི་ཡོན་ཏན་ཡིན་ཟེར་ཁང་པ་ཕར་ཕྱོགས་ལ་བཞག་བཞག་ཡང་འགྲོ། ངའི་ཡོན་ཏན་ཡིན་ཟེར་ཨ་ཅག་རྟེན་འབྲེལ་ལག་པ་ལ་བཞག་བཞག་འགྲོ། ཨེ་འདྲ་ཡོད་མ་རེད། ངའི་ཡོན་ཏན་ཡིན་ན་ང་རང་རྒྱུད་ལ་ཡོད་དགོས་རེད་བ། ཉན་ཐོས་ཀྱི་ཨ་ནི་མངོན་རྟོགས་ཡིན་ན་ཉན་ཐོས་རྒྱུད་ཀྱི་ཡོད་དགོས་རེད། ཉན་ཐོས་ཀྱི་རྒྱུད་ཀྱི་ཡོད་པའི་གི་ཨ་ནི་ཡོན་ཏན་དེ་ལ་ཉན་ཐོས་ས་ལབ་རེད། ཉན་ཐོས་ལམ་ལབ་རེད། གོ་སོང་། ལགས། ཨ་ནི་སོ་སྐྱེ་གི་ས་དེ་ལ་གཉིས་ཡོད་རེད། ཚོགས་སྦྱོར་གཉིས་ཡོད་རེད། ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་རེད། ད་གཉིས་ལབ་ས་ཡིན་མ་ང་ཚོ་ཚོགས་སྦྱོར་གཉིས་ཡོད་རེད། ཨ་ནི་ཉན་ཐོས་ཀྱི་ཆོས་མངོན་རྟོགས་ཉན་ཐོས་ཀྱི་ཚོགས་ལམ་གྱི་མཚན་ཉིད། ཁོ་རང་གི་མིང་ལ་ཆོས་མངོན་རྟོགས་ཟེར་ལབ་རེད་ཟེར་བ། ཚོགས་ལམ་གྱི་མིང་ལ་ཆོས་མངོན་རྟོགས་ཟེར་ལབ་རེད། དེའི་དོན་མངོན་རྟོགས་དེ་ཨ་ནི་ཉན་ཐོས་ཀྱི་སྦྱོར་ལམ་གྱི་མཚན་ཉིད། ད་ཆོས་མངོན་རྟོགས་དང་དོན་མངོན་རྟོགས་ཟེར་བ་དེ་སྒྲ་བཤད་ཅིག་བཤད་པ་ཡིན་ན། ཌེ་ཕི་ནེ་ཤན་འདྲ་བོ་ཅིག་བཤད་པ་ཡིན་ན། ཆོས་མངོན་རྟོགས་ཟེར་ལབ་ཡོང་དུས་ཕའི་དང་པོ་ཅིག་ཆོས་མཐོང་ཡོང་བ་གི་གནས་སྐབས་དཔེར་ན་དེ་འདྲ་ཅིག་རེད། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ཁྱད་པར་དེ་ག་ནས་ཕྱེ་དགོས་རེད་ཟེར་ལབ་ཡོང་དུས། ད་ཚོགས་ལམ་དེ་དང་པོ་མཐོང་ཡོང་དུས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ག་དུས་སྐྱེས་པ་ཡིན་ན་ཚོགས་ལམ་ཐོབ་རེད་ཟེར་ལབ་ཀྱི་ཅིག་རེད་བ། འདི་ཐབས་ཀྱི་ཆ་ལ་སྐད་ཆ་བཤད་དགོས་རེད་རོ། ཐབས་ཀྱི་ཆ་ལ་འགྲེལ་བཤད་རྒྱག་རོགས། མེ་ཐོཌ་ཟེར་ཡག་ཅོག་དེའི་ཆ་ལ། ཤེས་རབ་ཆ་ནས་འགྲེལ་བཤད་རྒྱག་ཡོང་དུས། བདག་མེད་བསྒོམས་ནས་བདག་མེད་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཚོགས་ལམ་ཐོབ་རེད་ཟེར་ལབ་རེད། རེད་བ། ང་ཚོ་ཞི་གནས་སྒྲུབ་འདུག་ཞི་གནས་སྒྲུབ་འོང་དུས་ང་ཚོ་ཞི་གནས་དེ། མའིན་ཌ་ཕུལ་ནེ་སི་ཟེར་ཡག་འདྲ་བོ། བྷི་རི་ཐི་ཟེར་ཡག་འདྲ་བོ། བོ་ཌི་སི་ཀེན་ཟེར་ཡག་འདྲ་བོ། ཨ་འདྲ་འདྲ་བོ། དེ་ཚོགས་ལམ་ཐོབ་པ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། དམིགས་ཡུལ་ཁོ་རང་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། བདག་མེད་ལ་དམིགས་ཡུལ་ཟེར། བདག་མེད་སྒོམ། བདག་མེད་སྒོམ། བདག་མེད་སྒོམ་ནས་སྒོམ་ག་ཚོད་རྒྱག་དྲན་པ་ཡིན་ན། ཨ་ནི་དུག་ཐོབ་པ་ཅིག་ཆགས་སོང་བ་ཡིན་ན། ཞི་གནས་ཐོབ་ཟེར་ལ། ཞི་གནས་ཟེར་བ་དེ་ཐོབ་པའི་གི་གནས་སྐབས་ག་འདྲས་སེ་ཐོབ་ཀྱི་རེད་ཟེར་ན། སྒོམ་ག་བ་རྒྱག་དྲན་པ་ཡིན་ན་རོ། ང་ཚོ་དེ་ལ་དཔེར་ན། ཅིག་སོ་སོ་གི་དབུགས་འབྱུང་རྔུབ་ལ་སྒོམ་རྒྱག་དྲན་ན། ཆུ་ཚོད་1་སྒོམ་རྒྱག་དྲན་ན་ཆུ་ཚོད་1་དེ་ཐོབ་པ། གཉིས་སྒོམ་རྒྱག་དྲན་ན་གཉིས་དེ་ཐོབ་པ། དེ་འདྲས་ཀྱི་ཆགས་སོང་བ་ཡིན་ན་ཞི་གནས་ཐོབ་ཟེར་ལ་ད། སེམས་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་སྒོམ་ག་ཚད་རྒྱག་ན། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་ཟེར་ལབ་འོང་དུས་ལུས་དང་སེམས་པའི་ལྷུག་ལྷུག་སྒོམ་ག་ཚད་རྒྱག་དྲན་ན། ཆུ་ཚོད་1་སྒོམ་རྒྱག་དྲན་ན། གཉིས་སྒོམ་རྒྱག་དྲན་ན། དེ་འདྲས་ཀྱི་དེ་ཐོབ་འདུག་བ་ཡིན་ན། ཨ་ནི་ཁྱོད་རང་ཞི་གནས་ཐོབ་རེད་ཟེར་ལབ། ཞི་གནས་ཐོབ་དང་མ་ཐོབ་ཟེར་བ་དེ་དེ་ན་བརྩི་གི་རེད། ད་འདི་ཚོ་གང་ག་དེ་ལ་སོ་སོ་གི་རྟོགས་པ་ག་ཚད་ག་ཚད་སླེབས་འདུག་བརྩི་གི་ཡོད་ད། ང་ཚོ་སེམས་གནས་པའི་གི་ཐབས་དགོས་ཟེར་ཡག་ཅིག་བརྩི་གི་ཡོད། དང་པོ། ཨ་ནི། དང་པོ་ཡུལ་ཅན་ལ་དམིགས་པ་གཏད་དགོས་རེད། དེ་ནས་ཤོར་སོང་ན་ཡང་བསྐྱར་ཅིག་གཏད་དགོས་རེད། དེ་ཐོབ་ན་དུས་ཚོད་རིང་སུ་གཏོང་དགོས་རེད། ཨེ་འདྲས། ཨ་ནི། ཡུལ་ལ་དམིགས་པ་བསྟེན་པ། ཨ་ནི་ཀླན་ཏུ་འཇུག་པ། རྒྱུན་དུ་འཇུག་པ། ཉེ་བར་འཇུག་པ། ཨ་ནི་དེ་འདྲས་ཀྱི་མང་པོ་ལབ་ཡ་ཡོད། ད་གང་ལྟར་དེ་འདྲས་ཀྱི་ནི་མཐའ་མའི་ཐག་གཅོད་ཞི་གནས་ག་དུས་ཐོབ་རེད་ཟེར་ན། ད་ཡུལ་ཅན་ལ་དམིགས་པ་གཏད་ན་སྒོམ་རྒྱག་ཡོང་དུས། ག་ཚད་དེ་དྲན་པ་ཡིན་ན་ཆུ་ཚོད་1་2་3་4་ག་ཚད་དེ་དྲན་པ་ན་ལུས་སེམས་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་སྒོམ་རྒྱག་པ་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་ཆགས་སོང་ན་ད་ཞི་གནས་ཐོབ་རེད་ཟེར་ལབ་རེད་བ། ད་དེ་ཙམ་གྱིས་ཀྱི་ཚོགས་ལམ་ཐོབ་པ་ལ་བཞག་གི་རེད་ཟེར་ན་བཞག་གི་མ་རེད་ད། ཚོགས་ལམ་ཐོབ་པ་ལ་ག་རེ་དགོས་རེད་ཟེར་ན། བདག་མེད་ལ་དམིགས་ནས། བདག་མེད་རྟོགས་དགོས་རེད་ད། བདག་མེད་རྟོགས་དགོས་རེད་ད། ལམ་མ་ཞུགས་པའི་གནས་སྐབས་སུ་བདག་མེད་རྟོགས་དགོས་རེད་ད། བདག་མེད་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་ན་ཚོགས་ལམ་པ་ལབ་ད། རེད་བ། ཚོགས་ལམ་པ་ལ་ཚོགས་བསགས་དགོས་རེད། ཡང་ག་རེ་ཟེར་ཡང་སྒོམ་རྒྱག་གཅིག་པོ་ཡིན། ཚོགས་བསགས་མེད། དང་པོ་ཚོགས་ལམ་ཐོབ་འོང་དུས་སྒོམ་བརྒྱབ་ནས་ཚོགས་ལམ་ཐོབ་ཡོད་རེད། རེད་བ། ཨ་ལེ་ལོ། བདག་མེད་སྒོམ་ནས་ཨ་ནི་བདག་མེད་ལ་སྒོམ་ག་ཚད་བརྒྱབ་ན་ལུས་དང་སེམས་ལ་དཀའ་ངལ་ཁྱོན་ནས་མེད་ཀྱང་ལྷོད་ལྷོད་ཆགས་སོང་བ་ཡིན་ན། ད་དེ་དུས་ཚོགས་ལམ་ཐོབ་རེད། དེ་ནས་བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་བཟོ་ཡ་དེ་ག་རེ་བཟོ་དགོས་རེད་ཟེར་ན། གཞན་ལ་སྦྱིན་པ་གཏོང་དགོས་ཀྱི་ཡོད་རེད། རེད་བ། ཨ་ནི། སྦྱིན་པ་གཏོང་ཟེར་ལབ་འོང་དུས་ངེད་ཚོ་དེ་མ་རེད་བ། སྦྱིན་པ་དེ་ལ་དེ་ཡོད། སྦྱིན་སོགས་ཕར་ཕྱིན་དྲུག། སྦྱིན་པ་རྣམ་པ་བཞི་ཟེར་ཡ་ཅིག་ཡོད། ཨ་ལེ་ལོ། རེད་བ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། ཨོ་དེ་རེད། ང་ཚོ་སྦྱིན་པ་ཟེར་ལབ་འོང་དུས་ཨོ་ང་། བྱང་སེམས་ཀྱི་སྦྱིན་པ། དཔལ་འབྱོར་ཞེ་དྲག་ཅིག་མེད་ཡ། ག་རེ་སྦྱིན་པ་གཏོང་དགོས་བསམ་ཡ་ཅིག་ཡོད། ཨེ་འདྲས་རེད་མི་འདུག་ག་རེ་ཟེར་ན། སྦྱིན་པ་ཟེར་བ་དེ། ཟང་ཟིང་གི་སྦྱིན་པ་ཟེར་བ་དེ་པེ་ཤག་སྤྲད་ཡ་དང་ཁ་ལག་སྤྲད་ཡ་ད་ག་རང་རེད་རོ། ནོ། ཚོ་ལ་པེ་ཤག་དང་ཁ་ལག་སྤྲད་ཡ་མེད་པ་ཡིན་ན་ཁྱོད་སྦྱིན་པའི་ཉམས་ལེན་བྱེད་ཡ་ཡོད་མ་རེད་ཟེར་ན་ཡོད་རེད་རོ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ལབ་རེད་རོ། གཞན་ལ་སྐྱབས་ཡག་ཐོག་གཞན་ལ་རོགས་པ་བྱེད་ཡག་ཅིག་ང་ཚོ་འདི་གང་ག་དེ་ལ་སྦྱིན་པའི་ཁོངས་སུ་འགྲོ་ཡོད་ཀྱི་རེད། ང་ཚོ་དེ་ལ་ཝོ་ལན་ཊི་ཡར་མང་པོ་མཐོང་འདུག་གཞན་ལ་སློབ་ཚན་བསླབ་ཡག་དང་། ཨ་ནི་ཀྱི་སྤྱི་ཁོངས་ནང་ལ་ལས་ཀ་བྱེད་ཡག་དང་། འདི་ཚོ་གང་ག་དེ་ལ་སྦྱིན་པའི་ཁོངས་སུ་འགྲོ་གི་རེད་རོ། དེ་གཅིག་ཨ་ནི་ཆོས་ཀྱི་སྦྱིན་པ་ཟེར་བ་དེ་རེད་བ། ཆོས་ཀྱི་སྦྱིན་པ་ཟེར་བ་དེ་ད་སོ་སོ་གི་ཅིག་ཤེས་དེ་ཅོག་དེ་མི་ལ་བསླབ་ཡག་བྱེད། ཨ་ནི་དེ་འདྲའི་གི་བྱེད་དེ་བ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཡོད་རོ། སྦྱིན་པ་ཡག་ཤོས་ཅིག་ཆགས་ཡོད་རེད། ཨ་ནི་བྱམས་པའི་སྦྱིན་པ་ཟེར་ཡག་ཅིག་ཡོད་རོ། བྱམས་པའི་གི་སྦྱིན་པ་ཟེར་ལབ་འོང་དུས་མི་ལ་བྱམས་སེམས་དགོས་ཡ་རེད་རོ། ད་ཅིག་མི་གི་ཁོང་ཁྲོ་ལངས་སོང་ན་ཁོང་ཁྲོ་མ་ལངས་པ་བྱེད། བྱམས་པ་བྱེད། ཤ་ཚ་སྙིང་རྗེ་ཟེར་ཡ་ཨེ་འདྲས་དེ་ལ་སྦྱིན་པ་ལབ་རེད་རོ། དེ་སྦྱིན་པའི་ཁོངས་སུ་གཏོང་རེད། སྦྱིན་པ་རྣམ་པ་བཞི་ཟེར་བ་དེ། ད་བསོད་ནམས་ཀྱི་ཚོགས་བསགས་ཟེར་ལབ་ཡོང་དུས་སྦྱིན་པ་གཏོང་བ་དེ་བསོད་ནམས་ཀྱི་ཚོགས་བསགས་པའི་ཁོངས་སུ་གཏོང་རེད། ཨ་ནི་ཡིན་ནི་མ་ཤེས་འོང་དུས། ཚུལ་ཁྲིམས་སྲུང་བ་དེ་ཡང་བསོད་ནམས་ཀྱི་ཚོགས་བསགས་པའི་ཁོངས་སུ་གཏོང་རེད་རོ། སོ་སོ་གི་ངེད་ཚོ་ཐེག་ཆེན་གསོ་སྦྱོང་ལེན་ཡོད་ཟེར་ཡག་འདྲ་བོ་འདྲ་དང་། ད་ཀྱི་མི་དགེ་བཅུ་སྤངས་ཡོད་ཟེར་ཡག་འདྲ་བོ་འདི་ཚོ་གང་ག་དེ་ལ་འདིའི་ཁོངས་བསོད་ནམས་ཚོགས་ཀྱི་ཁོངས་སུ་གཏོང་དགོས་རེད། རེད་བ། འདི་ཚོ། ད་དེའི་འོག་ལས་སྦྱིན་པ་ཚུལ་ཁྲིམས་བཟོད་པ་སྒོམ་ཡ་དེ། ཨ་ནི། ཀྱི་བསོད་ནམས་ཀྱི་ཚོགས་ཡག་ཤོས་ཅིག་རེད་རོ། ཁོང་ཁྲོ་མ་ལངས་པ་བྱེད། མི་ལ་བཟོད་པ་སྒོམ་ཡ། ཨ་ནི་སྣ་རིང་པོ་བྱེད་ཡ་དེ། བསོད་ནམས་ཀྱི་ཚོགས་ཡག་ཤོས་ཅིག་རེད་དེ། རོ། ད་དེ་འོག་དེ་ལ་ཤེས་སྒྲིབ་དང་འབྲེལ་བ་ཞུགས་འདུག་ཤེས་སྒྲིབ་ལ། ཤེས་སྒྲིབ་ལ་དེ་ལ་འབྲེལ་བ་ཞུགས་མི་འདུག་ཕར་ཕྱིན་དྲུག་ར། ཕར་ཕྱིན་དྲུག་བྱེད་སྟངས་ནི། ད་དེའི་ནང་ལས་མར་བཤད་ཡོང་དུས། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་ཟེར་ལབ་ཡོང་དུས། སྦྱིན་པ་དང་ད་ལྟ་ཚུལ་ཁྲིམས་དང་བཟོད་པ་བཟུང་སྟེ་ཁྱིམ་པའི་གི་གཙོ་བོ་ཉམས་ལེན་བྱེད་ཡ་རེད་ཟེར་ལབ། ཐ་མ་བཟུང་སྟེ་རབ་བྱུང་ལ་བསྔགས་པ་ཡིན་ཟེར་ལབ། ད་ཁ་སང་བརྩོན་འགྲུས་དེ་ཀྱི་ཐོག་གི་སྦྱིན་པ་གཏོང་ན་བརྩོན་འགྲུས་དགོས་ཡོད་རེད། སྒོམ་བརྒྱབ་ན་བརྩོན་འགྲུས་དགོས། བརྩོན་འགྲུས་དེ་ག་ས་ག་ལ་དགོས་རོགས། ཁོ་དེ་མེད་ཐབས་མེད་ཆོག་ཅི་རོགས། ད་བསམ་གཏན་དང་ཤེས་རབ་གཉིས་དེ། གཙོ་བོ་ད་རབ་ཏུ་བྱུང་བ་ལ་བསྔགས་པ་རེད་ཟེར་ལབ། ཁོ་དུས་ཚོད་མང་ཡོད་རོགས། སྒོམ་རྒྱག་ཡ་དང་སློབ་སྦྱོང་བྱེད་ཡ་དང་དེ་ཚོ། ཨ་ནི་སློབ་སྦྱོང་བྱེད་ཡ་དང་སྒོམ་རྒྱག་ཡ་དང་ཐ་མ་གཉིས་ཀྱི། ད་གང་ལྟར། ཚོགས་ལམ་གནས་སྐབས་བསོད་ནམས་ཚོགས་བསགས་ཡ་དེ་རེད། རེད་བ། ཆོས་མངོན་པར་རྟོགས་པ་ཟེར་ལབ་འོང་དུས་ག་རེ་ལབ་པ་རེད་ཟེར་ན། ཆོས་དེ་བདག་མེད་ལ་སྦྱར་བྱས་དེ་མངོན་པར་རྟོགས་པ། དེ་ལ་དམིགས་པའི་གི་ཞི་གནས་ཐོབ་འདུག་དེ་ལ་འགྲེལ་བཤད་བརྒྱབ་ན་འགྲིག་ཡོད་རེད། རེད་བ། ཆོས་མངོན་པར་རྟོགས་པ་ཟེར་ཞིག་བཤད་པ་ཡིན་ན། ཨ་ནི་དེའི་འོག་དེ་རེད་ལས་དོན་མངོན་པར་རྟོགས་པ་ཟེར་ལབ་འདུག་དེའི་འོག་དེ་ནས་ལས་ད་དང་པོ་གི་གནས་སྐབས་སུ་ཆོས་ཟེར་བ་དེ་མིང་གཙོ་བོ་ཙམ་གྱིས་ཨ་ནི་ཧ་གོ་མཁན་གྱི་གནས་སྐབས་དེ་ལ་ཚོགས་ལམ་པ་ཟེར་ལབ་རེད་ཟེར་ལབ་རོ། དོན་མངོན་པར་རྟོགས་པ་ཟེར་ལབ་དུས་ད་སྒོམ་རྒྱག་སྒོམ་རྒྱག་ཡང་ཡང་གོམས་པ་དང་ཡང་ཡང་གོམས་པ་དང་དེ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན། ཨ་ནི་བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་པ་ཡིན་ན་སྦྱོར་ལམ་པ་ཟེར་ལབ་རེད། བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ། བདག་མེད་ལ་དམིགས་པའི་ལྷག་མཐོང་ཐོབ་ཟེར་འདི་འདྲ་རེད་རོ། ཞི་གནས་དང་ལྷག་མཐོང་ཟེར་བ་ཨེ་འདྲ་ཅིག་རེད། ང་ཚོ་ཞི་གནས་དང་ལྷག་མཐོང་སྒོམ་པའི་གི་རིམ་པ་དེ་དང་པོ་སྒོམ་རྒྱག་ཅིག་སྒོམ་ཅིག་བསམ་བློ་གི་ཁོ་ཅིག་གཏོང་ཡ་མེད་རེད་རོ། ཁོ་རོ། ཡུལ་ག་ལ་ཕོ་ཀོས་བྱས་ན་དེ་ཅིག་སྐྱེས་པ་གཅིག་མ་ཆད་ཅིག་སྐྱེས་པ་གཅིག་མ་ཆད་སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་ཨ་ནི་སེམས་དེ་ཡུན་རིང་པོ་ཅིག་དེ་ཐོབ་པ་ཆགས་སོང་ན། ད་སྒོམ་རྒྱབ་བསྡད་པའི་ནང་ལ་དཔྱད་པ་བྱེད་དགོས་ཡོད་རེད། བདག་དང་མ་འགྲོགས་པ་ཟེར་བ་དེ་ག་འདྲས་ཀྱི་རེད་དོ། ཨ་ནི་ཀྱི་རྣམ་བསྡུས་ཀྱི་རིགས་པ་ལ་སོགས་པ་དང་རྟེན་འབྲེལ་གྱི་རིགས་པ་ལ་སོགས་པ་དང་ཨ་ནི་ཀྱི་དུ་དྲག་གི་རིགས་པ་ལ་སོགས་པ་བདག་དང་མ་འགྲོགས་པའི་གི་རྒྱུ་མཚན་ཨ་ནི་ཁོ། ཞི་གནས་ཐོབ་ཚར་བ་ཡིན་ཙང་དཔྱད་པ་ག་ཚད་བྱེད་ན་བྱེད་ཐུབ་རོགས། ཁོ་དེའི་ཐོབ་རོགས་ཡུལ་ལ། ཞི་གནས་མེད་པ་ཡིན་ན་ག་ས་ག་ལ་འགྲོ་བཞག་རོགས། དཔྱད་པ་བྱེད་ཡ་ག་ག་བསམ་བློ་གཏོང་ན་ལབ་སོང་འགྲོ་ས་རེད། འདི་ནས་ལས། ང་ཚོ་དེ་སྒོམ་འདྲ་དེ་རྒྱབ་དུས་སྒོམ་ལ་ཞི་གནས་ལ་ཉམས་མྱོང་ཞེ་དྲག་མེད་པ་ཡིན་ན། དང་པོ་སྒོམ་ཅིག་རྒྱབ་ཅིག་བྱེད་ཡ་བྱེད་དུས། ཨ་ནི། གོམས་བྱ་དེ་བྱེད་རོགས། ཨ་ནི་སྐར་མ་ཁ་ཤས་ཀྱི། དེ་ནས་ག་ས་ག་ལ་ཁྲོམ་སེང་ལ་སླེབས་ཚར་རེད། བི་མི་མཉམ་དུ་སླེབས་ཚར་རེད། སྐད་ཆ་བཤད་ཚར་རེད། སང་ཉིན་ལས་ཀའི་ཆ་ཡི་རེད། ཁ་ཚོང་ལས་ཀ་དེ་ཚོ་གང་ག་འགྲོ་ཚར་རེད། ལུས་པོ་དེ་ལ་དེ་དེ་རེད་མ་གཏོགས། སྐར་མ་2་བཟོ་བྱས་དེ་རེད། ཕ་ང་ད་ཅི་གོམས་བྱ་མེད་བཟའ་ཚར་འགྲོ། ཨེ་འདྲ་ཆགས་འགྲོ། ཞི་བདེ་མེད་པའི་སྐྱོན་རེད་རོ། ཨ་ནི་དཔྱད་པ་བྱེད་ཡག་ལྷག་ཡོད་མ་རེད། ཁོ་ག་རེ་ཟེར་ན། ད་ནི་དེ། ཚོགས་ལམ་དང་སྦྱོར་ལམ་གཉིས་ཟེར་བ་དེ་ཞི་གནས་དང་ལྷག་མཐོང་གཙོ་བོ་ཞིག་རེད། ཞི་གནས་དང་ལྷག་མཐོང་གཙོ་བོ་བྱེད་དུས་ག་རེ་ཟེར་ན། བདག་མེད་ལ་དམིགས་པའི་ཞི་གནས་ག་དུས་ཐོབ་ན་ཚོགས་ལམ་ཐོབ་ཀྱི་རེད། བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་ན་སྒོམ་ལམ་ཐོབ་ཀྱི་རེད། ཞི་གནས་ལྷག་མཐོང་ཟེར་བ་ཅིག་ག་འདྲས་བཞག་ཟེར་ན། ཞི་གནས་ངང་ནས་གོམས་རྒྱག་བྱེད་པའི་གནས་སྐབས་ལ། ཨ་ནི་དཔྱད་པ་བྱེད་ཐུབ་པའི་གི་ཤེས་རབ་ཅིག་ག་དུས་ཐོབ་སོང་བ་ཡིན་ན། ཨ་ནི་ལྷག་མཐོང་ཟེར་བ་དེ་ཐོབ་རེད་ཟེར་ལབ། ལྷག་མཐོང་ཟེར་བ་དེ། སེམས་གཞན་དག་ལ་མ་ཤོར་བ་ཅིག་མ་ཤོར་བའི་ནང་ལོགས་ལ་དཔྱད་པ་བྱེད་ཐུབ་པ། དེ་འདྲ་ཅིག་ང་ཚོ་དཔྱད་པ་བྱེད་ན་ལམ་སང་ཤོར་ཚར་འདུག་དེ་ནས་ཞི་གནས་བརླག་ཚར་འདུག་ཁོ་གཉིས་མཉམ་དུ་ཡོང་མི་འདུག་ཨ་ནི། དཔྱད་པ་ཅིག་བྱེད་དགོས་བྲལ་བ་ཡིན་ན་དང་པོ་གོམས་ཅིག་བརྒྱབ་ན་དེ་འདྲའི་ཅིག་དབུགས་འབྱུང་ཁུངས་འདྲ་བོ་གོམས་ཏེ། ད་འདི་དཔྱད་པ་ཞིག་བྱེད་དགོས་བསམ་པ་ཡིན་ན། འདི་རང་བཞིན་གྲུབ་པ་རེད་དོ་རང་ངོས་གྲུབ་པ་རེད་དོ་བསམ་བློ་གཏོང་ན་དེ་ནས་ཕར་ཕར་ཕར་འགྲོ་ཅིག་དེ་ནས་མཐོང་ཡ་ཅིག་མེད་ཅིག་ཆགས་འགྲོ་གི་འདུག་ག་ས་ག་ལ་འགྲོ་ས་དེ་ནས་སེམས་ཁོ་རང་མཐོང་ཡ་མེད་ཅིག་ཆགས་འགྲོ་གི་འདུག་འདི་ལྷག་མཐོང་ཡོད་མ་རེད་ད། འོ་དེ་རེད། ཅི་ཡང་མེད་རྒྱུ་ཞིག་ད། ཅི་ཡང་མེད་པའི་ལྟ་བ་ཨེ། འདི་ཡང་མ་ཡིན། འདི་ཡང་མ་ཡིན་གྱི་སྐོར་ཡང་གི་ལ། དགེ་བཤེས་ལགས་6:30་40་ཆགས་འདུག་ད་དུས་ཚོད། 6:30། 6:40། 6:40། 7་རོ་ང་ཚོ། 6:30་རེད་བ། 5:30་ནས་6:30། མ་རེད། ཆུ་ཚོད་1་རེད། ཆུ་ཚོད་1་རེད་ང་ཚོ། ཆུ་ཚོད་ནམ་རྒྱུན་7་པ་བར་བསྡད་ཀྱི་རེད། ཨ་རེད་པས། ནམ་རྒྱུན་7་པར། ཨ་ལེ་ཨ་ནི་སྐར་མ་འདུག་སྐར་མ་ཁ་ཤས་འདུག་ང་འདི་སྤུ་ཁ་ཤས་ཀྱི་སྔོན་མ་འདི་འདི་བྱས་ཤག་ཡིན། དེ་རེད་ས་ཕུར་བུ་ལ་སྔོན་མ་ཡིན་པ་དེ་འོ་དེ་མ་ཐག་ཏུ་བྱེད་དུས་ཏག་ཏག་རེད་མི་འདུག་ཁོ་ཚོ། ཨ་ནི་ཁོ་ཚོ་མ་ཉི་མ་གཞན་དག་ལ་མར་འགྲོ་ཡིན་ལགས་སོ། འདི་ལ་ཏག་ཏག་རེད་ས་མ་རེད་ཟེར་ཁོ་ཚོ། མར་སྤུ་ཚ་ཡིན། ད་དེ་ཡིན་ད་ངེད་ཚོ། ཉན་ཐོས་སོ་སྐྱེའི་རྒྱུད་ཀྱིས་བསྡུས་པའི་མངོན་རྟོགས་ཟེར་བ། ཉན་ཐོས་སོ་སྐྱེ་གི་ས་ཡི་མཚན་ཉིད་དེ་ལ་དབྱེ་ན་ཉན་ཐོས་ཀྱི་ཚོགས་སྦྱོར་གཉིས་ཡོད་ཟེར་བ། ཚོགས་ལམ་དང་སྦྱོར་ལམ་གཉིས། ཉན་ཐོས་ཀྱི་ཆུང་ངུ་མངོན་རྟོགས་དེ་ཉན་ཐོས་ཀྱི་ཚོགས་ལམ་གྱི་མཚན་ཉིད། གོ་རྟོགས་རེད་རོ། ཆུང་ངུ་མངོན་རྟོགས་ཟེར་ལ་ཆུང་ངུ་མངོན་པར་རྟོགས་པ་ཟེར་ལ་འོང་དུས་བདག་མེད་ལ་དམིགས་པའི་གི་ཞི་གནས་ཐོབ་པ་དེ་ལ་འགྲེལ་བཤད་རྒྱབ་ཀྱི། ཉན་ཐོས་ཀྱི་དོན་མངོན་རྟོགས་ཉན་ཐོས་ཀྱི་སྦྱོར་ལམ་གྱི་མཚན་ཉིད་ཀྱི་རོ། ད་ཚོགས་ལམ་དང་སྦྱོར་ལམ་གཉིས་དེ་སོ་སོ་སྐྱེ་བོའི་ས་ཡིན་པ་དེ་མ་ཤེས་ཀྱི་ཉན་ཐོས་དེ། ད་དང་པོ་ལ་དབྱེ་ན་ཚོགས་ལམ་ལ་དབྱེ་བ་ཡིན་ན། ཆེ་གཅིག་འབྲིང་གཅིག་ཆུང་གཅིག་གསུམ་ཡོད་རེད་ཟེར་བ། ཚོགས་ལམ་དེ་ལ་ཆེ་འབྲིང་ཆུང་གསུམ་ཕྱེ་དགོས་རེད། མིང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་རོ། ཆེ་འབྲིང་ཆུང་གསུམ་ཕྱེ་རེད། ད་བསོད་ནམས་ཚོགས་གསོག་ཚུལ་སྐད་ཆ་བཤད་པ་རེད། གཉིས་པ་ལ་དབྱེ་ན་གཉིས་པ་དེ་ལ་ཡང་སྦྱོར་ལམ་རེད་རོ། སྦྱོར་ལམ་དེ་ལ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་བཞི་ཕྱེ་གི་རེད་རོ། ད་དེའི་ཐ་སྙད་དེ་མ་ཤེས་ན་འགྲིག་རེད། ད་ཞེ་པོ་ཅིག་དེ་རྦད་དེ་ཞིབ་ཕྲ་ཞེ་པོ་འཛུགས་ཡོད་རེད་རོ། ཚོགས་ལམ་དང་སྦྱོར་ལམ་ཉུང་ན་ཕལ་ཆེར་འགྲིག་ད་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ལབ་རེད་རོ། ལབ་ཡག་ཁོ་རང་ལ། ཨ་ནི་དེ་ལ་གསུམ་གསུམ་འདྲ་བོ་ཕྱེ་གི་རེད། དགུ་ཕྱེ་གི་རེད་རོ། ད་དེ་ཞེ་པོ་ཞེ་པོ་ཅིག་དེ་འདྲ་རེད་ཤག་ད་དེ་འོག་དེ་ན། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མས་གཞན་དོན་བྱེད་པའི་ཉན་ཐོས་འཕགས་པའི་མངོན་རྟོགས་དེ་ཉན་ཐོས་འཕགས་པའི་ས་ཡི་མཚན་ཉིད། གཅིག་པ་རེད་དོ། འཕགས་པའི་མངོན་རྟོགས་གཅིག་པ་སྦྱར་དོ་མ་གཏོགས་སྔོན་མ་དེ་དང་གཅིག་པ་གཅིག་རྐྱང་རེད་དོ། ལོགས་སུ་གང་མི་འདུག་རེད་བ་ཡ། དེ་ལ་དབྱེ་ན་ཉན་ཐོས་མཐོང་ལམ། སྒོམ་ལམ་མི་སློབ་ལམ་གསུམ་ཡོད་རོ། འཕགས་པའི་གི་ལམ་དེ་ལ་གསུམ་ཡོད་རོ། མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ། རང་གི་རྒྱུར་གྱུར་པའི་ཉན་ཐོས་ཀྱི་སྦྱོར་ལམ་རྫོགས་རྗེས་སུ་བྱུང་ཞེས། ད་རེད་བ། མཐོང་ལམ་དེ་ལ་ཉན་ཐོས་རྗེས་སུ་ཡོང་དགོས་རོ། རེད་བ་ཡ། སྦྱོར་ལམ་རྗེས་སུ་ཡོང་དགོས་རོ། དང་པོ་ཚོགས་ལམ་ཐོབ། དེ་ནས་སྦྱོར་ལམ་ཐོབ། དེ་ནས་མཐོང་ལམ་ཐོབ་རོ། མཐོང་ལམ་དེ་སྦྱོར་ལམ་གྱི་རྗེས་སུ་ཐོབ་དགོས་རོ། དེ་ལྟར་ཡིན་རོ། རེད་བ་ཡ། རྗེས་སུ་བྱུང་ཞེས། རང་གི་འབྲས་བུར་གྱུར་པའི་ཉན་ཐོས་ཀྱི་སྒོམ་ལམ་མ་སྐྱེས་གོང་གི་ལ། སྒོམ་ལམ་མ་སྐྱེས་ཀྱི་སྦྱོར་ལམ་རྗེས་སུ་སྐྱེས་དེ་ཅོག་དེ་མཐོང་ལམ་མ་གཏོགས་ཡོད་མ་རེད། ཁོ་བར་དེ་རེད་བ། རེད་བ་ཡ། ད་དེ་དེ་གི་འཕྲོག་འགྲོ་ཡ་གི་མི་འདུག་རེད་བ། དེའི་བར་དེ། ཨ་ནི་བདེན་པ་མངོན་རྟོགས་ལབ་དགོས་པའི་རྒྱུ་མཚན་དེ། བདེན་པ་བཞི་དེ་མངོན་སུམ་དུ་རྟོགས་ཡོད་རེད་ལབ། མཐོང་ལམ་གནས་སྐབས་སུ་གོ་བ་གཙོ་བོ་དེ་དེ་སྤྲད་ཀྱི་ཡོད་རེད། བདེན་པ་མངོན་རྟོགས་མཐོང་ལམ་མཚན་ཉིད་ལབ་རེད། ནམ་རྒྱུན་དུ་དེ་ལབ་བྱས་ན་འགྲིག་ཡོད་རེད། བདེན་པ་མངོན་རྟོགས་མཐོང་ལམ་མཚན་ཉིད་ལབ་རེད། རེད་བ། དེ་ལབ་ན་འགྲིག་གོ། ཉན་ཐོས་ཀྱི་མཐོང་ལམ་གྱི་མཚན་ཉིད། རེད་བ། དེ་ལ་དབྱེ་ན། ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད། ད་དེ་གཉིས་ཤེས་ན་ཡག་པོ་ཡོད་རེད། མཉམ་གཞག་ཡེ་ཤེས་ཟེར་བ་དེ་དང་རྗེས་ཐོབ་ཡེ་ཤེས་ཟེར་བ་དེ་གཉིས་དེ་ཤེས་ན་ཡག་པོ་ཡོད་རེད། དེའི་ཐ་སྙད་གཉིས་དེ་ཤེས་དགོས་རེད། ག་ས་ག་ལ་བྱ་ཡ་ཡོད་རེད། ད་དེ་རེད་བ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་བ། གོམས་བརྒྱབ་བསྡད་པའི་གནས་སྐབས་སུ། ཨ་ནི་ལམ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། ཨ་ནི་ལས་ཀ་ལས་ཨ་ནི་ཀྱི་སྦྱིན་པ་གཏོང་ཨ་ནི་བཟོད་པ་སྒོམ་དེ་འདྲ་བྱས་བསྡད་པའི་གི་གནས་སྐབས་ཀྱི་ལམ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། དེའི་རྗེས་སུ་ཐོབ་ཀྱོག་ལབ་རེད། མཉམ་གཞག་གི་རྗེས་སུ་ཐོབ་ཀྱོག་གི་ལམ་ལབ་རེད། འདི་ཅིག་ཤེས་ན་ཡག་པོ་ཡོད། འདི་ཐ་སྙད་ཡིན་ཏེ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ། ལམ་དེ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་གཙོ་བོ་བརྩི་བྱ་རེད། གཞུང་ཆེན་པོ་དེའི་ནང་ལ་གཞུང་ཆེན་པོ་དེ་ཚོ་ཡིན་ན་དེ་གཉིས་མ་གཏོགས་ཞེ་པོ་བརྩི་གི་མ་རེད། ད་ང་ཚོ་འདི་དཔེ་ཆ་དེའི་ནང་ལ་གསུམ་ལ་བརྩི་གི་རེད། ད་དོན་དག་རྡོག་རྡོག་དེ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས། མཉམ་གཞག་ཡེ་ཤེས་ཟེར་བ་དེ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་ཨ་ནི་ཤེས་པ་དེ་ལ་མཉམ་གཞག་ཡེ་ཤེས། སྒོམ་རྒྱག་མཁན་གྱི་ཤེས་པ་དེ་ལ་མཉམ་གཞག་ཡེ་ཤེས་ཟེར་བ། མཉམ་གཞག་ཟེར་དུས་འདི་རེད་རོ། སེམས་ཕྲང་གི་འཁྲུག་པ་སྐྱེ་མེད་ཀྱོག་ཕི་ལ། དེའི་ལྟེ་བ་དེ་ལ་མཉམ་པར་བཞག་ཟེར་ལབ་རོགས། ང་ཚོ་མཉམ་པར་བཞག་ཟེར་དུས་མཉམ་ཟེར་ལབ་འོང་དུས་ཨ་ནི་ཀྱི་ཟང་ངེ་ཟིང་ངེ་གི་ཁོ་མེད་ཀྱོག་སྒོམ་རྒྱག་དུས་པ་དེ་ལ་མཉམ་པར་བཞག་པའི་ཡེ་ཤེས་ཟེར་བ། རྗེས་ཐོབ་ཟེར་ལབ་འོང་དུས་མཉམ་གཞག་གི་རྗེས་སུ་ད་སེམས་ཅན་གྱི་དོན་དག་བཟོད་པ་སྒོམ་པ་དང་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་ལས་ཀ་བྱེད་དེ་ཡག་སུ་ཡོད་རོགས། འོ་ལ་དེ་ལ་རྗེས་ཐོབ་ཡེ་ཤེས་ཟེར་ལབ། དེ་ལ་མཉམ་གཞག་ནམ་མཁའ་ལྟ་བུ་དང་རྗེས་ཐོབ་སྒྱུ་མ་ལྟ་བུ་ལབ་དེ་ག་འདྲ་རེད། ཨ་རེད། ཨ་རེད། འོ་འདི་ལ་འགྲེལ་བཤད་ཏོག་ཙམ་རྒྱག་རོགས་ཟེར་བ་ཡང་དྲན་པ་བརྗེད་ཤག་མཉམ་གཞག་ཡེ་ཤེས་ཟེར་བ་དེ་ནམ་མཁའ་ལྟ་བུ་རེད་ཟེར་བ། ནམ་མཁའ་ལ་དཔེ་ཅིག་འདི་གི་ཡོད་མ་རེད་བ། ཐོགས་རེག་ཐོགས་རེག་ཐོགས་རེག་འདྲ་བོ་འདྲ་ད་ཅིག་འདི་ནས་མཐོ་བ་ཤག་འདི་ནས་དམའ་བ་ཤག་ཟེར་ཡ་རོ་ཁེ་ཁུ་མེད་བ། སྟོང་སང་རོ། སྟོང་སང་རོ། བདེན། ཆུ་མཉམ་གཞག་ཡེ་ཤེས་ཟེར་བ་དེ་ག་རེ་མཉམ་གཞག་ཡེ་ཤེས་ལབ་པ་རེད། བདེན་པར་མ་གྲུབ་པ་གོམས་པའི་གི་བློ་རེད་ཟེར་བ། ཆོས་ཐམས་ཅད་བུམ་པ་ཡིན་ན་བཟོ་ལྟ་ཁ་ཁ་ཡོད་རེད། ཀ་བ་ཡིན་ན་བཟོ་ལྟ་ཁ་ཁ་ཡོད། རྗེས་ཐོབ་ཡེ་ཤེས་ཟེར་བ་དེ་དེ་ཧ་གོ་གི་རེད། ཁ་ཤས་དཀར་པོ་ཧ་གོ་གི་རེད། ཁ་ཤས་སྔོན་པོ་ཧ་གོ་གི་རེད། ཁ་ཤས་སེར་པོ་ཡིན་པ་ཧ་གོ་གི་རེད། ཁ་ཤས་མི་ཡིན་པ། ཁ་ཤས་བ་ཕྱུགས་ཡིན་པ། ཁོ་བཟོ་ལྟ་འདྲ་མི་འདྲ་ཧ་གོ་མཁན་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། མཉམ་གཞག་ཡེ་ཤེས་ཟེར་བ་དེ་གང་ག་གཅིག་པ་གཅིག་རྐྱང་། བུམ་པ་ཡིན་ན་ཀ་བ་ཡིན་ན་ཆ་ཚང་བདེན་པར་མ་གྲུབ་པ་གཅིག་པ་གཅིག་རྐྱང་རོ། གང་ག་ད་ཧ་གོ་མཁན་བློ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། དེ་སྤྲོས་བྲལ་ལ་འདུག་ན་དགེ་བཤེས་ལགས། སྤྲོས་བྲལ་ཟེར་བ་དེ་སྟོང་ཉིད་མིན་རོ། སྤྲོས་བྲལ་ཟེར་བ་འོ་དེ་དུས་མཉམ་གཞག་ཡེ་ཤེས་སྐབས་ལ་སྤྲོས་པ་དང་བྲལ་ནས་རྟོགས་ཡོད་རེད། སྒོམ་རྒྱབ་བསྡད་རེད་ལབ་ན། ད་རེད། སྤྲོས་པ་བྲལ་ཟེར་ལབ་འོང་དུས་མཚམས་མཚམས་ལ་བདེན་པར་གྲུབ་པའི་གི་སྣང་བ་དེ་ལ་སྤྲོས་པ་ཟེར་ལབ་རོ། བདེན་གྲུབ་ཀྱི་སྤྲོས་པ་ཟེར་ལབ་རོ། ཨི་ལུ་ཤན་དུ་ཡོད། འོ་དེ་མེད་པ་ཟེར་ལབ་རོ། སྒོམ་རྒྱབ་བསྡད་པ་ཡིན་ཙང་། འདི་ལ་རྒན་ལགས་དེ་ལ་ཐ་སྙད་འདི་སྦྱར་ན་འགྲིག་གི་རེད་བ། ཨ་ནི་ཇི་ལྟ་བ་གཟིགས་པའི་གཟིགས་ངོ་དང་ཇི་སྙེད་པ་གཟིགས་པའི་གཟིགས་ངོ་ལ་དེ་ཐ་སྙད་འདི་ད་ག་རང་འགྲོ་འགྲིག་གི་རེད། གཅིག་པ་གཅིག་ཡང་། གཟིགས་ངོ་ཟེར་ལབ་འོང་དུས། སྟོང་ཉིད་གཟིགས་པའི་གཟིགས་ངོ་ལ་གི་ཡོད་རེད་ཟེར་བའི་སོང་ན། ཨ་ནི་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་གི་ཡོད་རེད་ཟེར་ཏེ་ཏོག་ཙམ་ཁག་ཁག་ཅིག་རེད། ད་ལྟ་ཏོག་ཙམ་ང་ཚོ་ད་ལྟ་སྟོང་ཉིད་གཟིགས་ཡོད་མ་རེད། སྟོང་ཉིད་མཐོང་ན་དེ་འགྲིག་གི་ཡོད་ཀྱི་རེད། སྟོང་ཉིད་མཐོང་ན་འགྲིག་གི་རེད་ད། མཉམ་གཞག་ཏོག་ཙམ་ཡིད་དཔྱོད་ཙམ་གྱི་གོ་བ་རག་བསྡད་ཡོད། ད་ང་ཚོ་སྟོང་ཉིད་ཟེར་བ་དེ་འོ་ད་དེ་འདྲ་གི་སྒོམ་མི་ཐུབ་ནས། རྟོགས་ཟེར་བ་ཡིན་ན་ཏོག་ཙམ་ག་འདྲ་འདྲ་ད་ཁག་པོ་རོགས་མ་གཏོགས་པ་ལ་ཡིད་དཔྱོད་ཙམ་གྱི་གོ་བ་རག་ཡོད་རེད། ང་ཚོ་འགྲེལ་བཤད་རྒྱོབ་ཟེར་ན་རྒྱག་ཐུབ་ཡོད་རེད། དེ་སྟོང་ཉིད་ཟེར་བ་ག་འདྲ་རེད་ཟེར་ན་ཐོགས་རེག་མེད་ཀྱོག་ཨ་ནི་ཁ་དོག་མེད་ཀྱོག་རྩ་ནས་རག་ཡག་མེད་ཀྱོག་ཨ་ནི་སྒོམ་རྒྱབ་བསྡད་པ་ཡིན་ན་ད་འདི་འདྲ་ཅིག་རེད་འདུག་བསམ་ས་ཅིག་ཡོད་རོགས་ང་ཚོ། ཡིད་དཔྱོད་ཙམ་གྱི་གོ་བ་རག་ཡོད་རེད། ཁོ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་གོ་བ་རག་ཡོད་རེད། ད་དེ་འོ་དེ་ཡིན་ད། མཉམ་གཞག་ཡེ་ཤེས་ཟེར་བ་དེ་ག་འདྲས་ཀྱི་གོ་རྟོགས་ག་འདྲས་འདུག་དེ་ལ་ཤེས་རེད། ད་མཉམ་གཞག་ཡེ་ཤེས་ཟེར་བ་དེ། རང་ཡུལ་དུ་གྱུར་པའི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས། རང་ཡུལ་ཟེར་བ་དེ་བློ་དེ་སོ་སོ་གི་ཡུལ་གང་ཡིན་པ་དེ་ཡུལ་དེ་བདག་མེད་བཞག་དགོས་རེད། དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཡེ་ཤེས་ཅིག་ལ་ཨ་ནི་མཉམ་གཞག་ཡེ་ཤེས་ལབ་རེད། རོ། བདེན་པ་མངོན་རྟོགས་ཟེར་ལབ་དགོས་པའི་རྒྱུ་མཚན་དེ་མཐོང་ལམ་ལ་ཁོ་བདེན་པ་མངོན་རྟོགས་ལབ་རེད། བདེན་པ་བཞི་མངོན་སུམ་རྟོགས་པའི་བདེན་པ་བཞི་མངོན་སུམ་དུ་གསར་དུ་རྟོགས་པའི་གནས་སྐབས་ཡིན་པ་ཡིན་ཙང་བདེན་པ་མངོན་རྟོགས་ཟེར་ལབ་རེད། ཁོ་རང་མིང་ལ། རོ། བདེན་པ་བཞི་མངོན་སུམ་གསར་དུ་རྟོགས་པའི་གནས་སྐབས་ཡིན་ཙང་བདེན་པ་མངོན་རྟོགས་ཟེར་ལབ་རེད། ཁོ་མིང་ལ། དེ་གཅིག་དེ་ལ་དབྱེ་ན་ཉན་ཐོས་ཀྱི་མཐོང་ལམ། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད། ད་བར་ཆད་མེད་ལམ་ཟེར་བ་དེ་ཐ་སྙད་དེ་མང་པོ་ཡོད་རེད། ད་དེ་རྗེས་ཐོབ་རྣམ་གྲོལ་ལམ་ཟེར་བ་དེ་དེ་དང་། ཨ་ནི་བར་ཆད་མེད་ལམ་ཟེར་བ་དེ་ཐ་སྙད་དེ་ཤེས་ན་ཡག་པོ་ཅིག་རེད། ད་དེ་ག་རེ་ཟེར་བ་ཡིན་ན་དེ་རེད། བར་ཆད་མེད་པའི་གི་ལམ་ཟེར་བ་དེ་དང་རྣམ་པར་གྲོལ་བའི་གི་ལམ་ཟེར་བ་དེ། ཉོན་མོངས་ཁ་གཏད་བཅག་མཁན་ཡོད་ན་མེད་ན་ད་བར་ཆད་མེད་པའི་ལམ་ཟེར་བ་དེ་རེད། ཉོན་མོངས་ལ་ཕར་དམག་འདྲ་བོ་བརྒྱབ་བསྡད་མཁན། དམག་འདྲ་བོ་བརྒྱབ་བསྡད་མཁན། ད་དངོས་གནས་ཀྱི་ཉོན་མོངས་ལ་དམག་བརྒྱབ་སྟེ། ང་ཚོ་སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་ཅིག་ད་སྒོམ་རྒྱག་སྟངས་དེ་འདྲ་རེད། ད་དཔེར་ན། བདག་མེད་པ་སྒོམ་ཟེར་ན་མ་ཟེར་ན། ང་ཚོ་ད་ཀྱི་སོ་སོ་དེ་རྩ་ནས་རག་ཡག་མི་འདུག་སུ་གཅིག་ལ་མ་ལྟོས་པའི་གང་ཟག་ཅིག་མི་འདུག་ཨ་ནི་ང་ཟེར་བ་རྩ་ཆེན་པོ་འཛིན་ན་མ་འཛིན་ན་རྩ་ཆེ་ཡག་གང་མི་འདུག་བསམ། དེ་བློ་དེ་ཤུགས་ཆེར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 ་སོང་། དེ་བསམ་བློ་གཏོང་མཁན་བློ་དེ། སྤ་རོ་གཅིག་ལ་དེ་ཁོ་ན་སྒོམ་བརྒྱབ་ནས་གཞན་དག་ག་གེ་གི་བློ་ལ་མ་ཤར་བ་ཅིག་གཞན་ག་གེ་གི་བསམ་བློ་མ་འཁོར། ད་ང་ཟེར་བ་དེ་རྩ་ནས་རྩ་བ་ཉིད་ནས་རག་ཡ་མི་འདུག་ག་འདྲ་རྩ་ནས་རག་ཡ་མི་འདུག་ཨ་ནི་ང་འཛིན་པའི་གི་བློ་དེ་གལ་ཆེན་པོ་གལ་རེད་མི་འདུག་བསམ། ང་འཛིན་པའི་གི་བློ་དེ་མ་ཤོར་ཤོར་ཤོར་དེ་གཏོང་ཡོད་ར། ང་འཛིན་པའི་གི་བློ་དེ་ཐ་མའི་ཐག་ཆོད་ལ་དཔེ་དེ་རྩ་མེད་བཟོ་བཞག་ཡོད་ར། ང་འཛིན་པའི་གི་ང་ཟེར་ཡ་དེ་རྩ་ཆེན་པོ་འཛིན་པའི་གི་བློ་དེ་བདག་འཛིན་ཟེར་བ་དེ་དང་གཅེས་འཛིན་ཟེར་བ་དེ་དཔེ་དེ་རྩ་མེད་བཟོ་བཞག་ཡོད་ར། དེ་གི་རོ། ད་དེ་རྩ་མེད་བཟོ་མཁན་གི་བློ་ཐ་མ་ཐ་མ་གཅིག་དེ་ལ་བར་ཆད་མེད་ལམ་ལ་བར་ཆད་མེད་པའི་ལམ། བར་ཆད་མེད་ཁོ་རྦད་དེ་ཁོ་རང་མེད་པ་བཟོ་བཞག་དེ་ནི་རྣམ་གྲོལ་ལམ་ཟེར་བ་དེ་ད་གཙང་མ་འདྲ་བོ་ད། ཁོ་ལྷུག་ལྷུག་འདྲ་བོ་ཆགས་སོང་། ཁོ་མེད་པ་བཟོ་ཚར་རོ། ད་ཚུར་སྐྱེ་བཅུག་ཡོད་མ་རེད་དེ། བདག་འཛིན་ཟེར་བ་ཚུར་སྐྱེ་བཅུག་ཡོད་མ་རེད། རྣམ་པར་གྲོལ་ཟེར་ལབ་སོང་དུས་བདག་འཛིན་ཤུགས་ཆེན་པོ་དེ་ལས་ལི་བ་རེ་ཤན་ཆགས་རེད་ཟེར་ལབ་པ་རེད་རོ། དེ་ནི་ཐར་རེད་ཟེར་ཡ། བདག་འཛིན་དེ་ལ་ཐར་རེད་ཟེར་ཡ། དེ་ཀྱང་ཧ་གོ་ན་ཡག་པོ་ཡོད་རེད། དེ་འོག་དེ་ནས་ལས་ཞིབ་ཞིབ་ཡོད་མ་རེད། ད་དེ་ནས་འགྲོ་ཐོག་གང་ག་གཅིག་པ་རེད། ད་འདི་འོག་དེ་ནས་ལ་མ་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཆོག་རེད། ད་དེ་ཡན་ཆད་དུ་འགོ་ཚུགས་ན་དེ་འོག་མགྱོགས་པོ་མགྱོགས་པོ་འགྲོ་ཆོག་རེད་ད། དགེ་བཤེས་ལགས། མངོན་རྟོགས་ལབ་ན་མངོན་སུམ་དུ་རྟོགས་པ་ལ་གོ་རེད། མངོན་རྟོགས་ཟེར་བ་དེ་མངོན་སུམ་དེ་ཧ་གོ་མཁན་རང་ཡིན་དགོས་མ་རེད། ཁོ་ལེ་འདུག་ཌེ་ཕི་ནེ་ཤན་འདྲ་བོ་ཅིག་ལབ་ཆ་ཆོག་རེད། ཁོ་ཅིག་ཡུལ་ཧ་གོ་མཁན་གྱི་ཟེར་བའི་བཟོ་འདྲ་བོ་ཅིག་རེད། མངོན་རྟོགས། ང་ཚོ་མངོན་རྟོགས་རྒྱན་ལ་ཅིག་ཡང་དཔེ་ཆ་ཅིག་འདུག་ཨ། གཞུང་ཅིག་དེ། འོ་དེ་ཚོ་འབྲེལ་བ་ཡོད་མ་རེད། མངོན་པར་རྟོགས་པའི་རྒྱན་ཟེར་ལབ་རོགས། མངོན་རྟོགས་ཟེར་བ་དེ་ག་རང་གཅིག་པ་གཅིག་རྐྱང་རེད། མངོན་རྟོགས་ཟེར་བ་དེ་དེ་རེད་བ། རྣམ་མཁྱེན་ཚོགས་ཡས་ཀྱི་དེ་ལབ་རེད། མངོན་རྟོགས་མངོན་པར་རྟོགས་པ་བརྒྱད་ཟེར་ལབ་རེད་རོ། མངོན་པར་རྟོགས་པ་བརྒྱད་ཟེར་བ་དེ་ཚོ་རེད། ད་ལྟ་བཤད་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེའི་གི་རྒྱན་ཡིན་ཟེར་ལབ་རེད། དཔེ་ཆ་དེའི་མིང་ལ། དེའི་རྒྱན་ག་ལབ་རེད། དེ་འགྲེལ་བཤད་རྒྱག་ཡིན་ལབ་རེད། ཨ་ལེ་ལགས་སོ་ལགས་སོ། རྒྱན་ལབ་ན་རྒྱན་ལབ་ན་རྒྱན་ཆ་ལབ་དགོས་ར། ད་འདི་རྒྱ་ཤེས་སོང་ན་ཨ་ནི་འདི་རྒྱན་ཆ་ནང་བཞིན་ཡིན་གསུང་གི་ཡོད་ད་ངོ་མས། འོ་དེ་ཁོ་ཁ་དཔེ་ཆ་དེ་གི་དེ་འགྲེལ་བཤད་རྒྱག་འོ་ལབ་ད་ལྟ་དེ་ཚོ། དེ་རྒྱག་འོང་དུས་ཁོ་ཨ་ལེ་ལགས་སོ། རྒྱན་ཆ་ལྟ་བུ་ཡིན་ལབ་འགྲེལ་བཤད་རྒྱག་གི། ཨ་ལེ། ཨ་ལེ་ལགས་སོ་ལགས་སོ། ཁོ་ཤེས་འོ་ར་ཁྱེད་མ་གཏོགས་པ་ལ་ཚོགས་ལམ་དང་སྦྱོར་ལམ་རྩ་ཆེན་པོ་ཡིན་ན་ཡང་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན། རྩ་ཆེན་པོ་ཡིན་པ་འགྲེལ་བཤད་རྒྱག་མཁན་ཅིག་དགོས་རོ། འགྲེལ་བཤད་རྒྱག་མཁན་མེད་ན་ཁོ་རྩ་ཆེན་པོ་ཡིན་པ་ཧ་གོ་མ་རོ། ལའོ། ད་འགྲེལ་བཤད་རྒྱག་མཁན་དེ་རྒྱན་ཆ་ལྟ་བུ་ཆགས་འདུག་ལབ་རོ། ཁོ་འགྲེལ་བཤད་རྒྱག་ཡོད་རོ། ད་དེ་ལ་རྩ་ཆེན་པོ་རེད། འདི་གཅིག་གཅིག་རེད། འདི་གཉིས་གཉིས་རེད། འདི་གལ་ཆེན་པོ་རེད་ཟེར་ནས་ཁོ་འགྲེལ་བཤད་རྒྱག་ཡོད་རོ། མངོན་སུམ་དུ་རྟོགས་པ་གི་རྒྱན་ཆ། མངོན་པར་རྟོགས་པའི་རྒྱན་ཟེར་ལབ། ལགས། མངོན་རྟོགས་ཟེར་བ་དེ་དེ་ལས་བ་རོ། ཁོ་རང་མངོན་རྟོགས་ཟེར་ལབ་རེད། ཁོ་ཚོ་མེད་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་གང་ག་འདི་མི་ལོག་ལ་ཆ་ཚང་ལ་མངོན་རྟོགས་ལབ་རེད། ཁོ་ཚོ་ལམ་ལབ་རེད། མངོན་རྟོགས་ལབ་རེད། ས་ལབ་རེད། གསུམ་ཀ་གཅིག་པ་རེད། ཁྱད་པར། མངོན་རྟོགས་ལམ་གྱི་མཚན་ཉིད་གསུངས་དང་དགེ་བཤེས་ལགས། ཡོད་དེ། ལམ་གྱི་མཚན་ཉིད། མངོན་རྟོགས་ལམ་གྱི་མཚན་ཉིད། མངོན་རྟོགས་ལམ་གྱི་མཚན་ཉིད་ལས་ཅི་འདུག་ཡ། མངོན་རྟོགས་ལམ་མཚན་ཉིད་ཟེར་གྱི་མ་རེད་ད། ལམ་མཚན་ཉིད་ཁ་སང་ག་རེ་བཞག་སོང་ད། མ་རེད། ཁ་སང་དེ་ལ་ད་མ་སྤྱི་བཏང་ནས་ཡང་ནམ་རྒྱུན་ལབ་ཀྱི་འདུག་མངོན་རྟོགས་ལམ་གྱི་མཚན་ཉིད་དེ་དེ་ལ་ད་མི་འདུག་ཨོ། ཨོ་དེ་དེ་གཅིག་པ་ཡིན་གྱི་རེད་ཧ་ལམ། མངོན་པར་མཚན་ཉིད་ལབ་ན་འགྲིག་འོ་ཀྱི་རེད། དེ་སྤྱི་ཚོགས་ཀྱི་རྒྱ་གར་གྱི་གཞུང་གི་དཔེ་ཆ་དེ་ཚོ་ནང་ལ་ཨེ་འདྲ་མང་པོ་རྒྱག་གི་མ་རེད། ཨེ་འདྲ་རྟགས་གསལ་སྐྱེས་ཀྱི་ཞུ་གཏོང་མ་རེད། བོད་པའི་དཔེ་ཆ་དེ་ཚོ་གཉིས་ལོ་ཨ་ནི་རིང་པོ་ཞུ་སོང་བཞག་ཡོད་རེད། མངོན་རྟོགས་ལམ་གྱི་རྒྱན་ཆ། དགེ་བཤེས་ལགས་ང་འདི་ཀོན་ཕོམ་བྱས་ཤིག་ད། ཆོས་མངོན་རྟོགས་དེ་ཚོགས་ལམ་གྱི་མཚན་ཉིད་དང་། དོན་མངོན་རྟོགས་དེ་སྦྱོར་ལམ་གྱི་མཚན་ཉིད་དང་། བདེན་པ་མངོན་རྟོགས་དེ་མཐོང་ལམ་གྱི་མཚན་ཉིད་ལབ་ན་འགྲིག་ར་དགེ་བཤེས་ལགས། ད་རང་འགྲིག་གཞུང་ཆེན་པོ་དེ་ཚོ་ད་རང་རེད། ད་རང་རེད། གཞུང་ཆེན་པོ་ནང་ལ་མཚན་ཉིད་ད་རང་རེད། དེ་མ་གཏོགས་གོ་མ་རེད། དེ་ཙར་ཙར་མང་པོ་ཅིག་འདུག་འདི་ཆོས་རའི་ནང་ལ་རྩོད་པ་ཞུ་རྒྱག་མཁན་དེ་ཚོ་འདི་ཚོ་རེ་རེ་རེ་མ་ཀློག་ན་ལྟ་ས་གཏོང་རེད། ལ་ལན་ལ། ད་ལྟ་དེ་གོ་མ་རེད། དེ་འདྲས་ཀྱི་དེའི་ཀློག་བྱས་ན་ཏག་ཏག་འགྲིག་རེད། ང་ཚོ་གོ་བ་ཡག་པོ་ཅིག་རག་ས་ན་འགྲིག་ཡོད་རེད། ཨ་ནི་ཁྱེད་ཚོ་ལ་དྲི་བ་འདྲ་བོ་འདུག་དྲི་བ་ག་རེ་འདུག་ན་བཏང་། ཕར་བཤད་ཚུར་བཤད་བྱས་ན། ཨ་ཅག་དཀོན་མཆོག་ག་འདི་ལ་རྒྱུ་དེ་ག་ལ་ཡང་སྐྱོན་ཞིག་ལ་ད་བྱུང་འགྲོ། ཆོས་མངོན་རྟོགས། ཚོགས་ལམ་གྱི་མཚན་ཉིད། དོན་མངོན་རྟོགས་སྦྱོར་ལམ་གྱི་མཚན་ཉིད། བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད། ཆོས་དོན་བདེན་པ། འོ་དེ་འདྲའི་བྱས་ནས་སྟབས་བདེ་བོ་དེ་རེད། ཨ་ཅག་དཀོན་མཆོག་ལ་ཡ་ད་སྟབས་བདེ་བོ་གོ་རྟོགས་ཏག་ཏག་ཡོད་དེ་ཆོ། ཆོས་མངོན་པར་རྟོགས་པ་ཟེར་ལབ་དུས་ག་རེ་གོ་རྒྱུ་ཡོད་རེད་ཟེར་བ་ཡིན་ན། དང་པོ་ད་མིང་ཙམ་ཟེར་དགོས་ན་ཞི་གནས་གསར་དུ་ཐོབ་པའི་གི་གནས་སྐབས་སུ། མིང་གཙོ་བོ་ཧ་གོ་བའི་གི་གནས་སྐབས་སུ་ ཨ་ནི་རེད། ཆུ་བོ་ཟེར་བ་ལབ་དགོས་པའི་རྒྱུ་མཚན། དོན་ཟེར་བ་དེ་ཞི་གནས་ཐོབ་ནས་དོན་དག་དེ་སྐྱེས་པ་ཅིག་ལྷག་མཐོང་ཐོབ་ཡོད་པ་ཡིན་ཙང་ཨ་ནི་དོན་མངོན་པར་རྟོགས་པ། དོན་ཧ་གོ་བ་ལབ་པ་རེད། མངོན་པར་རྟོགས་ཟེར་དེ་ཧ་གོ་ལབ་པ་རེད། དང་པོ་གི་གནས་སྐབས་སུ་མིང་ཧ་གོ་བ། གཉིས་པའི་གནས་སྐབས་སུ་དོན་ཧ་གོ་བ། དོན་ཧ་གོ། གསུམ་པའི་གནས་སྐབས་སུ་བདེན་པ་མངོན་སུམ་དུ་མཐོང་བ་རོ། བདེན་པ་བཞི་དེ་མངོན་སུམ་དུ་མཐོང་བ་ལབ་ཡོད་རེད། ཨ་ནི་རྟོག་གཟིགས་གོམས་པར་བྱེད་པ་དང་སྒོམ་ལམ་གནས་སྐབས་སུ་ཧ་ལམ་དེ་འདྲའི་འདྲ་བོ་ཡིན་ན་སྒོམ་ལམ་གནས་སྐབས་སུ་ཡང་ཏོག་ཙམ་དེ་ཡོད་རེད། ལགས་སོ། ལགས་སོ། ཨ་ནི་གལ་འདོད། དྲི་བ་འདྲ་བོ་འདོད། ཕར་ཚུར་བཤད་ཡག་འདྲ་བོ་འདུག་ན་བཤད། ཤེས་དགོས་ཡག་གི་རེད་དེ། ང་ཚོ་ག་རེ་ཧ་གོ་གི་འདུག་ཟེར་ན། ལམ་ལྔ་དེ་ཧ་གོ་དགོས་འདུག་རོ། ལམ་ལྔ་དེ་ཏན་ཏན་ཧ་གོ་འདུག་ག་འདྲའི་ཅིག་ལ་ཚོགས་ལམ་ལབ་འདུག་ག་འདྲའི་ཅིག་ལ་སྦྱོར་ལམ་ལབ་འདུག་ག་འདྲའི་ཅིག་ལ་མཐོང་ལམ་ལབ་འདུག་ག་འདྲའི་ཅིག་ལ་སྒོམ་ལམ་ལབ། ག་འདྲའི་ཅིག་ལ་མི་སློབ་ལམ་ལབ་འདུག་དེ་ཕར་བགོ་བཤའ་རྒྱག་འོང་དུས། ཐེག་པ་གསུམ་ལ་བགོ་བཤའ་རྒྱག་རོ། ཐེག་པ་གསུམ་ལ་བགོ་བཤའ་རྒྱག་འོང་དུས། ཁོ་ཕི་ལ། ཉན་ཐོས་གནས་སྐབས་སུ་ག་འདྲའི་ཅིག་ལ་ཚོགས་ལམ་ལབ་དགོས་འདུག་ཉན་ཐོས་གནས་སྐབས་སུ་ཐོབ་ཡ་ག་འདྲའི་ཅིག་ཐོབ་ཡ་འདུག་རང་རྒྱལ་སྐབས་སུ་ག་རེ་ཐོབ། ཁོ་རང་བཟུང་དུ་ཁྱད་པར་ག་རེ་བསྟན་ནས་ཁྱད་དགོས་འདུག་ཁོ་རང་བཟུང་དུ་ཁྱད་པར་ག་རེ་བསྟན་ནས་ཁྱད་དགོས་འདུག་དེ་ཅིག་ཧ་གོ་འདུག་རོ། ཨ་ནི། ལམ་ལ་ཞུགས་པའི་གང་ཟག་དང་ལམ་མ་ཞུགས་ཀྱི་གང་ཟག་གཉིས་དེ་ཁྱད་པར་ག་ནས་ཁྱད་དགོས་འདུག་དེ་སྐྱེ་མཚམས་ཀྱི་ངེས་པ་ཤེས་དགོས་འདུག་རོ། ཨ་ནི་འཕགས་པ་དང་སོ་སོ་སྐྱེ་བོ་ཟེར་བ་དེ་སྐྱེ་མཚམས་ག་རེ་རེད་འདུག་ངེས་པར་དུ་སྐྱེ་ཧ་གོ་དགོས་འདུག་རོ། ཨ་ནི་ཐེག་ཆེན་དང་ཐེག་དམན་ཟེར་བ་དེ་ངེས་པར་དུ་དབྱེ་བ་ཅིག་ཕྱེ་དགོས་འདུག་རོ། ཁོ་ཚོ་ཐེག་ཆེན་དང་ཐེག་དམན་ཟེར་བ་ཐ་སྙད་དཔེ་མང་པོ་རོ། ཐེག་ཆེན་ཟེར་བ་དེ་གཞན་སྟོང་དུ་ཆོས་གྲུབ་པར་བྱེད་མཁན་གྱི་གང་ཟག་ཅིག་ལ་ཐེག་ཆེན་ལབ་འདུག་རང་སྟོང་གཅིག་པུ་གྲུབ་བསྡད་མཁན་དེ་ལ་ཐེག་དམན་ལབ། ཐེག་དམན་དེ་ལ་རང་རྒྱལ་དང་ཉན་ཐོས་གཉིས་འདུག་ཁོ་རང་གཉིས་ཁྱད་པར་ག་རེ་འདུག་ཟེར་ན། བློ་རྒྱ་ཆེ་ཆུང་གི་སྟེང་ནས་ཁྱད་པར་ཕྱེ་ཡོང་འདུག་གཅིག་གིས་བསྐལ་ཆེན་100ལ་སོགས་པ་ཚོགས་བསགས་དགོས་ཚར་འདུག་གཅིག་དེ་ཚེ་གསུམ་ལ་སོགས་པ་མ་གཏོགས་འཇོག་ས་མ་རེད་བསམ་མཁན་གང་ཟག་ཅིག་རེད་ཤག་འབྲས་བུ་ཐོབ་འོང་དུས་མི་འདྲ་བ་འདུག་ཁོ་ཚོ་ལ། ད་སོ་སོ་གི་ཚོགས་བསགས་པ་ནང་བཞིན་མ་འདྲ་བ་སླེབས་འོང་། དེ་ངེས་པར་ཧ་གོ་དགོས་འདུག་ད། ད་གཙོ་ཤོས་གཙོ་ཤོས་དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་བ་དེ་འཇོག་དགོས་རེད་རོ། ཨ་ནི་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། དེ་བས་སྦྱོར་བར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད། སེམས་བསྐྱེད་ཟེར་ལབ་འོང་དུས་ཐེག་པ་ཆེ་ཆུང་གི་དབྱེ་བ་དེ་ནས་ཕྱེ་བ་རེད། ངེས་འབྱུང་དེ་ཨ་ནི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ། ངེས་འབྱུང་སྐྱེ་བ་ལགས། ཐེག་པ་གསུམ་ཀ་ལ་ཡོད་རེད་ཟེར་བ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ཐེག་པ་གསུམ་ཀ་ཡོད་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི། ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། ཁྱོད་རང་གི་ཚོགས་བསགས་བྱ་རྒྱུ་དེ་ཕུན་སུམ་ཚོགས་པའི་གི་བདེ་བ་ཐོབ་པའི་གི་རྒྱུ་འགྲོ་གི་མ་རེད་ད་ཁྱོད་རང་། ག་རེ་ཟེར་ན་ཁྱོད་རང་བྱང་ཆུབ་སེམས་ཀྱིས་ཟིན་མི་འདུག་བ། བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་མི་འདུག་བ་ཁྱོད་རང་། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། ཁྱོད་རང་གི་ཚོགས་བསགས་བྱ་རྒྱུ་དེ་བླ་ན་མེད་པའི་གི་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་གི་རྒྱུ་རུ་འགྱུར་གི་མ་རེད་ད། འོ་འདི་ལ་ཤེས་སྒྲིབ་དེ་ད་མེད་པ་ཆགས་འགྲོ་ར་གི་ལ། ད་ཕུན་ཚོགས་བདེ་བའི་རྒྱུ་རུ་འགྱུར་བ་ལ་ཤེས་སྒྲིབ་སྤོང་ཡག་ལ་འབད་རྩོལ་བྱེད་དགོས་རེད་ད། རོ། འོ་འདི་ཤེས་སྒྲིབ་དེ་བཤད། འདི་བ་དེ་ལ་ཡང་ད་ང་ཚོ་གང་དེ་ད་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ། ཡང་འདི་གནས་ལུགས་དེ་མ་རྟོགས་སོང་ན། ད་དེ་རེད། ཡང་ཤེས་སྒྲིབ་མེད་པ་དེ། བྱང་ཆུབ་སེམས་དཔའ་དེ་ཚོ་གནས་ལུགས་རྟོགས་པའི་ཁྱོད་རང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གཅིག་པུ་སྒོམ་བསྡད་པ་ཡིན་ན་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད་ད་ཁྱོད་རང་། ཨ་ནི་ཤེས་སྒྲིབ་སྤོང་བ་ལ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས་ལབ་རེད། ཨ་ནི་ཁྱོད་རང་ངེས་འབྱུང་བྱང་ཆུབ་སེམས་དང་གཉིས་གཅིག་པུ་གོམས་པ་བསྟེན་བསྡད་བསྡད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་སེམས་གཉིས་གཅིག་པུ་གོམས་པ་བསྟེན་བསྡད་བསྡད་པ་ཡིན་ན། གནས་ལུགས་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་ལ་གོམས་འདྲིས་ཁྱོན་ནས་མ་ཐེབས་ན། ཨ་ནི། སྲིད་པའི་རྩ་བ་གཅོད་སྲིད་པའི་རྩ་བ་གཅོད་པར་མི་ནུས། བདག་འཛིན་དེ་སྤོང་ཐུབ་མ་རེད་ད། བདག་འཛིན་དེ་ཁ་གཏད་བཅག་ནས་སྤོང་དགོས་རེད་མ་གཏོགས། བདག་འཛིན་ཞེན་ཡུལ་མེད་པ། བདག་འཛིན་ཡུལ་མེད་པ་མཐོང་བའི་སྒོ་ནས་བདག་འཛིན་སྤོང་དགོས་རེད་མ་གཏོགས་པ་ལ། ཁྱོད་རང་སྙིང་རྗེ་སྒོམ། བྱང་ཆུབ་སེམས་སྒོམ། ངེས་འབྱུང་སྐྱེས་བསྡད་བསྡད་པ་ཡིན་ན། བདག་འཛིན་སྤོང་ཐུབ་ཡ་ཡོད་མ་རེད་ད། ཨ་ནི་དེ་འདི་རོ་ངེད་ཚོ་ད་ལྟ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་བ་དེ། ད་དོན་དག་རྡོག་རྡོག་གཙོ་བོ་གསུམ་དེ་དེ་བསྟན་ཡོད་རོ། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་བ་དེ། འདི་ད་གསུམ་ཀ་ཚང་བ་ཡིན་ན་སངས་རྒྱས་ཐོབ་རེད་ཟེར་ཡ་ཅིག་རོ། དང་པོ་ངེས་འབྱུང་དགོས་རེད། ངེས་འབྱུང་ཡོད་པ་ཙམ་གྱིས་གི་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད། ཉན་ཐོས་རང་རྒྱལ་གཉིས་དེ་ ཁོ་རང་ཚོ་བསོད་ནམས་ཚོགས་ཡེ་ཤེས་ཚོགས་བསགས་རྒྱུ་དེ་ཕུན་ཚོགས་བདེ་བའི་རྒྱུ་རུ་འགྱུར་གྱི་མ་རེད། ཁོ་རང་ཕུན་སུམ་ཚོགས་པ་དེ་ཕུན་སུམ་ཚོགས་པའི་གི་བདེ་བ་ཐོབ་པའི་རྒྱུ་རུ་འགྲོ་གི་མ་རེད། བླ་མེད་བྱང་ཆུབ་ཐོབ་པའི་རྒྱུ་རུ་འགྲོ་གི་མ་རེད། ད་དེ་གཉིས་ངེས་འབྱུང་གི་དང་བྱང་ཆུབ་སེམས་གཉིས་གཅིག་པུ་ཡོད་ན་འགྲིག་གི་རེད། དེ་ཡང་འགྲིག་མ་རེད། ཨ་ནི་ཁྱོད་རང་བདག་མེད་རྟོགས་པའི་ཤེས་རབ་དེ་མེད་ན་སྲིད་པའི་གི་རྩ་བ་འཇིག་ལྟ་ངར་འཛིན་བདག་འཛིན་དེ་སྤོང་ཐུབ་མ་རེད། ད་དེ་སྤོང་བ་ལ་ཁ་གཏད་རང་བཅག་ནས་གཅིག་གི་ཞེན་ཡུལ་མེད་པ་ཧ་གོ་བའི་སྒོ་ནས་སྤོང་དགོས་རེད་མ་གཏོགས་བྱང་ཆུབ་སེམས་སྒོམ་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད། བདག་འཁྲིར་གྱི་བློ་དེ། ཨོ་བདག་འཛིན་དང་བདག་འཛིན་ལབ་རེད། འཇིག་ལྟ་ལབ་རེད། མ་རིག་པ་ལབ་རེད། ད་ག་ལབ་ན། རྒྱལ་བ་རིན་པོ་ཆེ་གི་མཐོ་སློབ་ནང་ལ་བདག་འཁྲིར་ལ་བདག་འཁྲིར་གྱི་བློ་ལ་ད་བདག་འཁྲིར་ལ། བདག་དང་བདག་གིར། བདག་གིར་ལབ་ན་ང་འཛིན་པ་རེད། ང་དང་ང་ཡི་བ། དེ་ང་དང་ང་ཡི་བ་ཟེར་བ་དེ། ང་ཡི་བར་འཛིན་པ་ལ་བདག་འཁྲིར་ཟེར། སྲིད་པའི་རྩ་བ་གཅོད་པར་ང་ཡི་བ་ཟེར་བ་དེ་གཅིག་པ་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་བརྟེན། ང་དེ་འཛིན་པ་ཡོད་རེད་དེ་ནང་ལ། ད་ཐམས་ཅད་མཁྱེན་པ་དེ་ཐམས་ཅད་མཁྱེན་པའི་གི་ལམ་ལ་ཐེག་ཆེན་གྱི་ལམ་ལ་ཞུགས་ན་ཨ་ནི་འདི་ར་གི་ལ་ད་ང་ཚོ་འདི་ལ་ད་ཡང་དེ་ཁ་ས་ཚིག་འདི་ཡང་བསམ་བློ་ཐོག་ཅང་བཏང་ར་འགྲོ་གི་མ་རེད། ད་ཁྱོད་ཚོ་འདི། ད་དེ་ད་ན་ལམ་ལྔ་དང་ཚོགས་ལམ་ལྔ་གི་ཁྱད་པར་དང་ཐེག་པ་གསུམ་གྱི་ཁྱད་པར་དང་སོ་སྐྱེ་དང་ཨ་ནི་ས་བཅུ་དང་། ཕྱོགས་ཀྱི་གང་ཟག་ལམ་མ་ཞུགས་ཀྱི་གང་ཟག་དང་འཕགས་པ་དང་སོ་སྐྱེ་གི་ཁྱད་པར་དེ་དེ་རིང་ཁྱོད་ཚོ་ཏོག་ཙམ་བསམ་བློ་གཏོང་རོགས། དེ་རིང་དུས་འདི་ལ་ཨ་ནི་གཞུག་ལ་དེ་ལ་དྲི་བ་འདུག་པ་ཡིན་ན། ཡང་བསྐྱར་གྱི་དྲི་བ་གཏོང་བ་ཡིན་ན། དཔེ་ཆེ་ཤོས་ཀྱི་ད་ལམ་གྱི་འགྲོ་སྟངས་དེ་མང་ཆེ་ཤོས་ཀྱི་འདིའི་ནང་ལ་བསྡུས་ཏེ་ཡོད་ད། གཞུང་ཆེ་ཡ་དེ་ཚོ་ལྟ་བ་ཡིན་ན་ཐ་སྙད་འདི་ཚོ་མ་གཏོགས་ཞེ་པོ་ཞེ་པོ་མང་འདི་ཚོ་འཛུལ་གྱི་མ་རེད། འོ་དེ་ཚོ་ཞེ་པོ་ཞེ་པོ་འཛུལ་གྱི་མ་རེད། ང་ཚོ་ཤེས་དགོས་ཡ་རེད་ཀྱི་རོ། དེ་ཤེས་དགོས་རེད་ད་ནི། ཐེག་པ་གསུམ་ཤེས་དགོས་རེད། སོ་སྐྱེ་འཕགས་པའི་ཁྱད་པར་ཤེས་དགོས་རེད། ལམ་ཞུགས་གང་ཟག་དང་ལམ་མ་ཞུགས་གང་ཟག་ཤེས་དགོས་རེད། དེ་ཚོ་ངེས་པར་ཤེས་དགོས། ད་དེ་ནས་མར་སླེབས་དུས་ས་བཅུ་དེ་སླེབས་རེད་བ། ས་བཅུ་དེ་ངེས་པར་སྦྱོང་དགོས་རེད་ང་ཚོ། ད་ཁོ་རང་ཚོ་ཆེ་ཆུང་ཤེས་ཡོད་རེད། ག་རེ་ཟེར། ཨ་ལེ་དགེ་བཤེས་ལགས་རེད། དགེ་བཤེས་ལགས་ཁ་སང་ངེད་ཀྱིས་ད་དེ་ལ་ད་ང་ཚོ་གི་འདི་ཞིག་ཏུ་མོག་ད་ལྟ་ག་ཟེར་དེ། འཕགས་པ་ཐར་པ་ཆེན་པོའི་གི་མདོ་ཞིག་ཏུ་རོགས་གི་ལ། འོ་དེ་ནང་ལ་ཨེ་འདྲས་ད་ལྟ་ང་ཚོ་ཡིན་ན་སྤུ་གུ་ཆུང་ངུ་གི་ཚད་གཅིག་དང་།